དེ་རིང་ད་ལྟ་རྟགས་འཇུག་གི་ནང་གསེས་དཀའ་གནད་སྡེ་ཚན་མར་ཞུ་ཡག་གི་ཉིན་གསུམ་པ་དེ་རེད། དེ་དང་ཆབས་ཅིག་ད་དེ་རིང་ད་ལྟ་རྟགས་འཇུག་གི་ནང་གསེས་དཀའ་གནད་ག་རེ་ཟེར་སྐད་ཚུགས་ཞུ་ཡག་གི་ཉིན་གསུམ་པ་དེ་རེད། སྐད་ཚུགས་ལོག་མི་འདུག་ག་འདྲ་རེད། དེ་གའི་སྐད་ཡག་པོ་གོ་གི་འདུག་གས། གོ་གི་འདུག་བྱས་ཙང་ད་ལྟ་ངས་བཤད་བཤད་པའི་སྐད་དེ་ཡང་ཕ་གིའི་ལྡབ་བྱས་ཚུར་སླེབས་མི་འདུག་བ། དེ་ག་རེ་སྐྱོན་ཡོད། ཨོ་ཡ་ད་འགྲིག་ཤག་གོ་གོ་ཁྱེད་ལ་སྐྱོན་མི་འདུག་སྐྱོན་མི་འདུག་ཡ་ཡ། གོ་གི་འདུག་གོ་གི་འདུག་ཡ་ད་འགྲིག་ཤག་ད་ང་རང་ཚོ་དེ་རིང་དེ་ཁ་སང་ཁེ་ཉིན་ཉི་མ་གཉིས་རིང་ལ་ཡ། ད་བདག་གཞན་གཉིས་དང་བྱ་བྱེད་ལས་གསུམ་སྐོར། ཨ་ནི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ཡ་རྣམ་གཞག་འདིའི་སྐོར་མར་ཅིག་ཧྲག་བསྡུས་སུ་མར་ཞུས་ཟིན་པ་རེད། ད་དེ་ནས་དེ་རིང་ནས་བྱས་བྱས་ཨ་ལས་བྱས་དུས་གསུམ་རྣམ་གཞག་དེ་མར་ཅིག་འགོ་ཞིག་བཙུགས་ན་བསམ་བྱས་ད་ཁ་སང་མར་ཅིག་ཞུས་རེད། དེ་ཡང་ད་རྟགས་འཇུག་རྩ་བའི་ནང་ལ་ཡང་སྤྱི་སྤྱོད་འཇུག་གཞུང་དོན་ནང་ལ་ཡང་ད་དུས་གསུམ་ཅིག་གསུངས་ཡོད་རེད། ཕོ་ནི་འདས་དང་གཞན་དུ་ཕྱི་རོལ་གསུངས་པའི་ཁ་ཐུག་དུས་འདས་པ་གཅིག་དང་། མ་ནིང་གཉིས་ཀ་ད་ལྟ་བྱེད་ཅེས་གསུངས་པའི་ཁ་ཐུག་དུས་ད་ལྟ་བ་གསུངས་ཡ་གཅིག་དང་། མོ་ནི་བདག་དང་མ་འོངས་ཕྱི་རོལ་ཅེས་གསུངས་པའི་ཁ་ཐུག་དུས་མ་འོངས་པ་བྱས་བྱས། ད་ལྟ་རྟགས་འཇུག་རྩ་བའི་གཞུང་ཁོ་རའི་ནང་ལ་ཡང་ཅིག་དུས་གསུམ་ཟེར་ཡག་གི་ཐ་སྙད་ཟེར་ནས་མི་འདུག་རྣམ་གཞག་དེ་མར་ཅིག་གསལ་བ་གསལ་གནང་ཡོད། ད་ད་ནང་བཞིན་ང་རང་ཚོ་དུས་གསུམ་འདི་ད་རྟགས་འཇུག་གཞུང་ནང་ནས་ད་དཀའ་གནད་ནང་ཚོ་དཀའ་གནད་ཆེ་ཤོས་རེ་ཞིག་ད་དུས་གསུམ་རྣམ་གཞག་དེ་ཆགས་ཡོད་པ་རེད་བ། དུས་གསུམ་རྣམ་གཞག་དེ་ཡང་ད་སྤྱིར་བཏང་ང་རང་ཚོ་ཡི་གེ་གཅིག་མ་བྲིས་ན་མ་གཏོགས་གཅིག་གིས་ཚོགས་གསུམ་ཚང་བའི་ཐོག་ནས་བརྗོད་པ་ཅིག་མར་གྲུབ་པར་བྱེད་ཡོང་དུས། ཨ་ནི་བྱ་བའི་ཚོགས་ཅིག་སླེབས་ཡོང་དུས། ཨ་བྱ་བའི་ཚོགས་དེ་ལ་ཡང་ད་ཁོ་བྱ་བའི་རང་བཞིན་སོང་ཙང་དུས་གསུམ་གྱི་རྣམ་གཞག་འཐད་པ་རེད། དུས་གསུམ་རྣམ་གཞག་འཐད་ཡོང་དུས་ཁོ་ནས་དུས་གསུམ་གྱི་དག་ཆ་བྲི་ཚུལ་དེ་ལ་ད་ཅིག་ཡོད། དུས་གསུམ་དག་ཆ་བྲི་ཚུལ་དེ་རྣམ་འགྱུར་འགྱུར་བ་གཏང་དགོས་ཡ་དང་རྣམ་འགྱུར་འགྱུར་བ་གཏང་མ་དགོས་ཡ་རིགས་གཉིས་ཡོད་པའི་ནང་ནས། ད་དུས་གསུམ་གྱི་ཕ་གིའི་རྣམ་འགྱུར་དུ་མ་སོང་དག་ཆ་འགྱུར་བ་གཏང་མ་དགོས་པ་འདི་ད་ང་རང་ཚོ་ལས་སླ་པོ་ཞིག་རེད། དེ་དཀའ་གནད་ཟེར་མཁན་མ་རེད་མ་རེད་བ། ད་བྱ་བའི་རང་བཞིན་རིགས་གཅིག་ལ་ཡ་ཁོ་རང་གི་དུས་གསུམ་འདི་ད་ཁོ་ཅིག་དག་ཆ་དུ་མ་སོང་འགྱུར་བ་གཏང་དགོས་ཡ་ཞིག་བྱེད་དགོས་པ་རེད། ད་དེའི་ཐོག་ནས་ང་ཚོས་སྐུ་ངལ་འཕྲད་བྱས། བརྗོད་པ་དུས་འདས་པ་ཅིག་མར་ངག་ནས་བརྗོད་པའི་གནས་ལས། མར་བྲིས་ཡོང་དུས་སྒོ་ནས་འདས་པའི་དག་ཆ་བྲིས་མ་ཤེས་པ་བྱས། ཨ་ནི་ཁོ་སོ་སོས་གང་ཤེས་པའི་གི་དག་ཆ་དུས་ད་ལྟ་བ་གཅིག་པོ་མ་གཏོགས་ཤེས་ཀྱི་མེད་ན་འདི་རང་བྲིས་བྱས་འགྲོ་བསྡད་ཡ་ཆགས་འགྲོ་བ། བྱས་ཙང་ང་རང་ཚོ་བརྗོད་པ་འདས་པ། ཁོ་རང་དུས་འདས་པའི་གི་བྱ་བ་སྤྲད་ཐུབ་ཡ་ཅིག་དང་། བརྗོད་པ་ད་ལྟ་བའི་གི་བརྗོད་པ་ཅིག་མར་ལབ་ཐུབ་ན་དེ་ལས་དུས་ད་ལྟ་བའི་དག་ཆ་ཅིག་ཕ་གིར་སྤྲད་ཐུབ་ཡ་ཅིག་དང་། མ་འོངས་པའི་གི་བརྗོད་པ་ཅིག་མར་ལབ་ཐུབ་ན་དེ་ལས་དུས་མ་འོངས་པའི་དག་ཆ་སྤྲད་ཐུབ་ཡ། ད་ང་རང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་གནད་འགག་དེའི་ཐུག་དེ། ང་ཚོ་ད་ལྟ་འདི་བྲིས་མ་ཐུབ་སྐུ་ངལ་དེ་ཆགས། གཞན་མེད། ང་རང་ཚོ་སྐད་ཡིག་ཕྱི་རྒྱལ་ནང་བསམ་བློ་བཏང་བས་ན། བྱ་བའི་རང་བཞིན་ག་འདྲས་ཅིག་མར་ངག་ནས་བརྗོད་པའི་ནས། བྱ་བ་དེ་ལ་དུས་གསུམ་གྱི་སྒྲ་མི་འདྲ་བ་ལོགས་ཀ་ཅིག་ཡོད་པའི་ནས་ལས། སྐད་ཕྱི་རྒྱལ་ན་སྒྲ་གཅིག་མ་གཏོགས་ཐོན་གྱི་ཡོད་མ་རེད། སྐད་ཕྱི་རྒྱལ་ན་སྒྲ་གཅིག་མ་གཏོགས་ཐོན་གྱི་མེད་ཙང་། དེ་ལ་ཡང་དག་ཆ་བྲིས་ཚུལ་མི་འདྲ་བ་ཡོད་པ་ཅིག་ད་བསམ་བློ་འཁོར་ཐུབ་ཀྱི་མ་རེད་བ། བསམ་བློ་འཁོར་ཐུབ་ཀྱི་མ་རེད། དེ་དུས་ང་རང་ཚོ་ད་རྐང་ད་སྐད་ཡིག་གི་གཤིས་ཀ་དེ་ཉམས་རྒུད་ཕྱིན་པའི་གི་ད་རྒྱུ་མཚན་དུ་མ་སོགས་གནད་དོན་འདི་འདྲ་ཅིག་ལས་ད་ཏན་ཏན་ཐུག་གི་རེད། སྔར་སྐད་དར་བའི་སྐབས་ལ་ཡང་མི་རབས་སྔ་མའི་དུས་ཚོད་ལ་ཡང་གཅིག་ཁོ་སྐད་དར་བའི་གི་ཨ་ནི་ཁོ་བྱ་བའི་དུས་གསུམ་སྒྲ་སོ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 ས་ཕལ་ཆེར་ཤུགས་ཆེ་ཅིག་བེད་སྤྱོད་གནང་གི་ཡོད་མདོག་ཁ་པོ་རེད་བསམ་གི། མཐའ་གཅིག་ཏུ་ད་གོ་ས་དུས་རབས་ཀྱི་ལྔ་པའི་ ལྔ་པ་དྲུག་པ་བདུན་པ་དུ་བ་ལ་ཡར་ཕྱིན་བསྙབ་དགོས་དུས་ཀ་ནས་ཁོ་ཚོའི་སྐད་དེ་ག་འདྲས་སྐད་པ་ང་ཚོས་ད་ཞུ་ཚོད་ཐིག་མ་རེད་དེ། ཡིན་ནའི་འདིའི་སྐད་སྐབས་འདིའི་ཨ་ནི་སྐད་ཀྱི་གཤིས་ཀ་དེ་ཚོ་གང་མིན་ཚད་ཀྱི་འདི་ཡ་ཅི་ཚད་དུ་ཕྱིན་ན་སྒྲ་ཟུར་ཕྱིན་པ་ཅིག་ཞེ་པོ་འདོན་གནང་དགོས། དེ་འདྲའི་རྒྱུན་རིང་རྒྱུན་གནས་བྱས་བྱས་ཨ་ནི་པ་ང་རང་ཚོ་དུས་གསུམ་གྱི་དག་ཆ་བྲི་སྲོལ་གྱི་རྣམ་གཞག་མང་པོ་ཅིག་ཆགས་ཡོང་གི་ཡོད་རེད། ཁོ་སྐད་གཤིས་ཀའི་ནང་ཅིག་ལྷན་སྐྱེས་ཀྱི་དུས་གསུམ་གྱི་དག་ཆ་དེ་ཚོ་ཏན་ཏན་ཡོད་དགོས་ཀྱི་རེད་པ། དུས་གསུམ་དག་ཆ་བྲི་ཚུལ་མི་འདྲ་བ་ཅིག་ཡོད་བསྡད་པ་དེ། མི་མང་སྤྱི་བྱིངས་ཀྱི་སྐད་གཤིས་ཀའི་ནང་ད་ལྟ་མེད་པའི་རྒྱུ་མཚན་གྱིས་མ་རེད། ད་ལྟ་མེད་པའི་རྒྱུ་མཚན་སྔར་མེད་པ་འགྲོ་ཐུབ་པ་མ་རེད། སྔར་དངོས་གནས་སྐད་གཤིས་ཀའི་ནང་ལ་ཡང་དུས་གསུམ་གྱི་དག་ཆ་མི་འདྲ་བ་ཡོད་པ་ནང་བཞིན་ཅིག་ཕ་གིར་བཀོལ་སྤྱོད་ཏན་ཏན་གཏང་གི་ཡོད་ཀྱི་རེད། དེ་འདྲའི་ཅིག་གི་མང་ཅིག་བརྒྱུད་རིམ་ཐོག་ནས་མང་ཅིག་ཨ་ནི་དུས་གསུམ་གྱི་དག་ཆ་བྲི་ཚུལ་མི་འདྲ་བ་ཡོད་པ་ཅིག་དང་དུས་གསུམ་དག་ཆ་བྲི་ཚུལ་མི་འདྲ་བ་མེད་པ་གཟུགས་གཅིག་པ་འོ་དེ་འདྲའི་རྣམ་གཞག་ཅིག་གླེང་དགོས་པ། འདུག་ཟེར་གི་ད་ང་རང་ཚོ་གང་གི་དེ། སྐུ་བརྙན་བྲིས་ཟེར་དེ་དུས་གསུམ་གྱི་དག་ཆ་དེ་ག་རེ་སྐད་ཆ་དེ་མ་སོགས་དུས་འདས་པའི་གི་དབྱིན་ཇི་དེ་མ་སོགས་སེན་ཊེན་སི་དུས་འདས་པའི་གི་སྐད་ཆ་བཤད་ཚར་དུས་ནས་དེ་ལ་དུས་འདས་པའི་དག་ཆ་ཅིག་བྲིས་ཐུབ་ཡ་ཅིག་དང་། དུས་མ་འོངས་པའི་སྐད་ཆ་ཅིག་བཤད་ཡོང་དུས་དེ་ལ་ཡང་དུས་མ་འོངས་པའི་གི་བརྗོད་པ་ཆགས་ཡོང་དུས་དུས་མ་འོངས་པའི་དག་ཆ་དེ་སླེབས་ཐུབ་ཡ་ཅིག་དང་། དུས་ད་ལྟ་བའི་གི་བྱ་བ་དང་མ་སོགས་སྒྲུབ་བཞིན་པའི་གནས་སྐབས་ཀྱི་སྐད་ཆ་བཤད་ཀྱི་ཡོད་ན། གནས་སྐབས་དེ་དུས་ད་ལྟ་བ་སོང་ཙང་བྱ་བའི་ངོ་བོ་དེ་དུས་ད་ལྟ་བ་དེ་ནང་ཅིག་བྲིས་ཐུབ་ཡ་ཅིག་ད་ང་ཚོ་སློབ་སྦྱོང་གནང་དེ་དེ་རེད། སློབ་སྦྱོང་འདི་གནང་དགོས། དེ་དུས་ད་དེ་སློབ་སྦྱོང་གནང་ལ། ད་རྐང་ཐང་སློབ་ཁྲིད་བྱེད་མཁན་ངོས་ནས་ཐབས་ལམ་བཟང་ཤོས་རེད། མུ་ཏོ་ཧ་རེ་ཡ་ནི་ཁ་ཆུ། ཁྱེད་རང་གི་སྐད་དེ་སད་དགོས་རེད། དེ་སྐད་དེ་སད་དགོས་རེད། སློབ་ཁྲིད་བྱེད་མཁན་ངོས་ནས་ཐབས་ལམ་བཟང་ཤོས་ཀྱི་ཐོག་ནས་ཨ་ནི་ཕ་གི་ཅིག་གི་སློབ་མའི་རྒྱུད་ལ་ཡ་ད་དུས་གསུམ་གྱི་དག་ཆ་དེ་ཤིང་ལས་ལྷག་མི་ལྷག་ཟེར་ན་ཤིང་འདེམས་མི་འདེམས་ཀྱི་ཁྱད་པར་ཏན་ཏན་འགྲོ་གི་རེད། ཁྱད་པར་ཏན་ཏན་འགྲོ་གི་རེད། སྔར་དུས་གསུམ་རྣམ་གཞག་ཟེར་ཡ་དེ་ཚོ་ད་སྔོན་མ་མི་དེ་ཚོ་དངོས་གནས་ཆེས་རིག་སྟོབས་ཆེན་པོ། གོ་བ་ཆེན་པོ། མཐོང་རྒྱ་ཆེན་པོ། སློབ་སྦྱོང་ལ་རྩེ་གཅིག་ཏུ་གཞོལ་བསྡད་མཁན་སོང་ཙང་གཅིག་དུས་གསུམ་གྱི་རྣམ་གཞག་དེ་ཚོ་སྟབས་བདེ་པོ་རེ་ཅིག་ཕར་ཅིག་ཞུས་བྱས་འདུག་ནས་གོ་བ་ཞིག་ལེན་ཅིག་གང་ག་ཅིག་ར་རུ་འཕྲོད་འདུག་གི་འཕྲོད་འདུག་གི། སྔོན་མ་དུས་གསུམ་རྣམ་གཞག་གང་ངོ་སྤྲོད་གནང་ཡོང་དུས་སྒོ་ནས། དུས་གསུམ་གྱི་དག་ཆ་བྲི་ཚུལ་དེ་མར་ངོ་སྤྲོད་གནང་ཡོང་དུས་སྒོ་ནས་དུས་ད་ལྟ་བ་དེ་གཙོ་བོ་གཞི་བཞག་པའི་ཐོག་ནས་མར་ངོ་སྤྲོད་ཞིག་གནང་ཞུ་འདུག་བ། དུས་ད་ལྟ་བ་དེ་གཞི་བཞག་པའི་ཐོག་ནས་འདི་མ་འོངས་པ་དེ་དང་དུས་འདི་འདས་པ་དེ་དང་བྱས་བྱས་ཨ་ནི། དུས་ད་ལྟ་བ་གཞི་བཅོལ་བའི་ཐོག་ནས་དུས་གསུམ་གྱི་དག་ཆ་བྲི་ཚུལ་དེ་མར་ཅིག་ངོ་སྤྲོད་གནང་བསྡད་ཡ་ཅིག་སྐབས་དེའི་གནས་སྟངས་འདུག་ཟེར་གོ་ཆོད་འགྲོ་གི་རེད། འདི་གོ་བ་སྤྲད་ཐུབ་པ་རེད། གོ་བ་ལེན་ཐུབ་པ་རེད། ད་ལྟའི་གནས་སྟངས་ལ་ཡང་དུས་གསུམ་དག་ཆ་བྲི་ཚུལ་དེ་དག་ཆ་མི་འདྲ་བ་ཐོབ་ཐང་ཡོད་བསྡད་པ་དེ་དུས་ད་ལྟ་བ་གཞི་བཅོལ་བྱས་མར་ངོ་སྤྲོད་བྱས་པས་ན་ངོ་སྤྲོད་བྱེད་ཐབས་ཁྱོན་ནས་མེད་མཁན་ཆགས་ཚར་རེད། ལས་སླ་པོ་ཅིག་ར་རུ་འཕྲོད་མ་རེད། ཡུ་གཅིག་ཕ་གིར་ཅིག་རྒྱུན་རིང་བསྲིངས་བྱས། ཅིག་ག་ལེ་ག་ལེ་བར་ཅིག་ར་ཞིག་འཕྲོད་ཀྱི་ཡོད་ན་མ་གཏོགས་ཅིག་གི་ཁ་ཐུག་ཐད་ཀར་ཅིག་གི་དུས་ད་ལྟ་བའི་དག་ཆ་གཞི་བཅོལ་བའི་ཐོག་ནས་འདིའི་དུས་འདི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 ར་དག་ཟེར་ར་འཕྲོད་དགོས་ཟེར་ན་ལས་སླ་པོ་ཅིག་ཤེས་ཐུབ་ཡ་ཁག་པོ་རེད། ལྷག་པར་དུ་དེ་ཤ་ཁ་ཤས་ཅིག་གིས་ཡང་དུས་མ་འོངས་པའི་དག་ཆ། དུས་མ་འོངས་པའི་དག་ཆ་ལ་གཞི་བཅོལ་བྱས། འདིའི་འདས་པ་དང་ད་ལྟ་བའི་དག་ཆ་འདི་འདྲ་རེད་ཅེས་ངོ་སྤྲོད་བྱེད་ཀྱི་ཡོད་ཅེས་དང་། ཏག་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 བསྡད་ཀྱི་ཨ་ཡོད་མེད་ཡོད་ཅེས་རེད། ཏག་ཏག་བསྡད་ཀྱི་ཨ་ཡོད་མེད་ཡོད་རེད། ཏག་ཏག་མ་བསྡད་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན། དུས་ད་ལྟ་བའི་དག་ཆ་དང་དུས་མ་འོངས་པའི་དག་ཆ་ལ་གཞི་བཅོལ་བྱས་སློབ་མ་ལ་ཡང་། འདིའི་དུས་གསུམ་དག་ཆ་འདི་རེད་ད་ཞེས་ར་ཞིག་སྤྲོད་དགོས་བྱུང་ན། ལྕགས་སྲིན་པོར་འགྱུར་བ་རེད། ག་རེ་ཡིན་ཟེར་ན། ཕ་རོལ་པོས་དུས་ད་ལྟ་བའི་དག་ཆ་ཤེས་ཀྱི་ཡོད་མ་རེད། དུས་མ་འོངས་པའི་དག་ཆ་ཤེས་ཀྱི་ཡོད་མ་རེད། གཞི་བཞག་ས་དེ་དེ་གཉིས་ནས་གཞི་བཞག་དགོས་རེད། གཞི་བཞག་ས་ཁོ་རང་གི་སྐོར་སྐོར་ཚུད་དགོས་རེད། གཞི་བཞག་ས་དེ་སྐད་གཤིས་ཀའི་ནང་ཡོད་བསྡད་པའི་སྐད་བྱ་བའི་རྣམ་གཞག་ག་རེ་འདུག་དེ་འདྲས་ཅིག་ལ་ཡང་གཞི་ཅིག་བཅོལ་བས་ན་དེ་རྒྱུན་ལྡན་ནས་སྐད་ཆའི་ནང་བེད་སྤྱོད་བཏང་བསྡད་ཡོད་རེད། བཀོལ་སྤྱོད་བྱེད་བསྡད་ཡོད་རེད། དག་ཆ་ཤེས་ཀྱི་ཡོད་རེད། བྱ་བའི་ངོ་བོ་རྣམ་འགྱུར་ག་རེ་མིན་དེ་ཤེས་ཀྱི་ཡོད་རེད། བྱས་ཙང་སྐད་ཤེས་མཁན་ན་བཀོལ་སྤྱོད་མ་བྱེད་བསྡད་པའི་གི་བྱ་བའི་དུས་མ་འོངས་པ་དང་ད་ལྟ་བ་དེ་འདྲའི་ཅིག་གཞི་བཅོལ་བའི་ཐོག་ནས་འདི་མ་འོངས་འདས་པ་འདི་བྲི་དགོས་རེད་དང་ད་ལྟ་བ་འདི་བྲི་དགོས་རེད་དང་ཟེར་དུས་སྒོ་ནས་ཕ་གིའི་བསམ་བློ་བཏང་མཁན་ནི་ལྕགས་སྲིན་པོར་ཞུ་ཅིག་བུ་བཙོག་པོ་ཞེ་པོ་ཆགས་ཚར། བྱས་ཙང་ངས་འདི་འདྲའི་ཐོག་ནས་ཡང་ད་ཅིག་ཞིབ་འཇུག་མང་པོ་ཞིག་བྱས་པའི་ཐོག་ནས་དུས་གསུམ་རྣམ་གཞག་དེ་དཀའ་གནད་ཅིག་རེད། ཨ་ནི་ང་རང་ཚོ་གཞོན་སྐྱེས་ཚོར་ད་ཅིག་དུས་ཚོད་ལ་དཔག་པའི་ད་དེང་སང་ཅིག་སྟབས་བདེ་པོ་རེ་ཤེས་དགོས་ཀྱི་ཡོད་རེད། ལས་སླ་པོའི་ཐོག་ནས་ཅིག་ཤེས་ཡག་ཐབས་ཤེས་ཅིག་དགོས་ཀྱི་ཡོད་རེད། དཀའ་ངལ་ཞིག་གི་རག་མི་དགོས་པ་ཞིག་རེ་ཤེས་དགོས་ཀྱི་ཡོད། དགའ་དགའ་དེ་རུ་དུས་ཚོད་ཡོད་མ་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་ཐབས་ལམ་རེ་བྱས་ད་སོ་སོའི་ངོས་ནས་བཙལ་བྱས། ངས་རྐང་ཚོགས་དུས་གསུམ་ཕར་ངོ་སྤྲོད་བྱེད་པའི་སྐབས་དུ་ལ། དུས་དེ་འདས་པ་དེ་གཞི་དེ་བཅོལ་བྱས་འདི་རྐང་རེ་བྱས་ཟིན་བྱས། དུས་འདས་པའི་གི་དག་ཆ་འདི་གཞི་བཟུང་ས་དེ་ལ་ཡང་གཞི་བཟུང་བྱས་ཨ་ནི་དུས་གསུམ་གྱི་དག་ཆའི་རྣམ་གཞག་དེ་མར་ངོ་སྤྲོད་ཞུ་དུས། ངས་ད་གཅིག་བྱས་ན་ཅིག་འདི་དུས་འདས་པ་གཞི་བཅོལ་བའི་ཐོག་ནས་དུས་གསུམ་ངོ་སྤྲོད་བྱེད་ཡ་དེ་གཅིག་བྱས་ན་ཐོག་མར་ང་ཡིན་མདོག་ཁ་པོ་རེད། ང་ཡིན་ཟེར་ནས་མ་འགྲིག་མཁན་མི་འདུག་ལོ་བདུན་བརྒྱད་ཙམ་སྔོན་ནས་ཡ་ད་ངས་ད་ལྟ་དེ་བརྙན་འཕྲིན་བརྒྱུད་ནས་ཅིག་རིག་གནས་བཤད་ཁྲིད་བྱས་པ་རེད། འདིའི་ཐོག་ལ་མར་ཅིག་དུས་གསུམ་ངོ་སྤྲོད་བྱེད་པའི་སྐབས་དུ་དུས་འདས་པ་གཞི་བཅོལ་བའི་ཐོག་གཞི་བཟུང་བའི་ཐོག་ནས་དུས་གསུམ་རྣམ་གཞག་ཏུ་ངོ་སྤྲོད་ཞུ་དུས། དེ་ལ་དགེ་མཚན་འདུག་ཕྱིས་ཀྱི་དེ་གའི་དུས་གསུམ་བཤད་ཁྲིད་བྱེད་མཁན་གཞོན་སྐྱེས་ཁ་ཤས་ཅིག་གིས་འདི་ལེགས་ཆ་ཞིག་མཐོང་བ་བྱས། ཁོ་རང་ཚོ་བས་ཡང་དུས་འདས་པ་དེ་གཞི་བཅོལ་བྱས་ཨ་ནི་དེ་གི་དུས་གསུམ་རྣམ་གཞག་ག་འདྲ་ག་འདྲ་ཡིན་མིན་ཅིག་མར་ཅིག་སློབ་ཁྲིད་བྱས་དེ་ཅིག་ཡོང་བསྡད་འདུག་དེ་ཁོ་ལ་ཡང་ཁྱད་ཆོས་ཅིག་ཡོད་རེད། ཁོ་ལ་ཡོན་ཏན་ཅིག་མཐོང་འདུག་དཔེར་ན་ཆ་བཞག་ན་དུས་འདས་པའི་གི་དག་ཆ་དེ་ང་རང་ཚོ་སྐད་ཤེས་མཁན་ནང་ཡོད་རེད། ང་རང་ཚོ་སྐད་ཤེས་མཁན་ནང་བྱ་ཚིག་ཕལ་ཆེར་བྱ་བའི་རང་བཞིན་ཕལ་ཆེར་དུས་འདས་པ་རང་ལབ་བསྡད་པ་མ་གཏོགས་འདི་དུས་མ་འོངས་པ་དང་དུས་ད་ལྟ་ཕལ་ཆེར་ལབ་ཀྱི་མ་རེད། འགའ་རེ་འགའ་རེ་རེ་ཟུང་རེ་ཟུང་ད་དུས་ད་ལྟ་བ་དང་དེ་འདྲའི་ཅིག་དམིགས་བསལ་ལབ་དགོས་ཡ་དེ་འདྲའི་ཆགས་པ་མ་གཏོགས་ཅིག་གི་སྐད་ཤེས་མཁན་ནང་ལ་ཡང་བྱ་བའི་ཚོགས་ཅིག་བེད་སྤྱོད་བཏང་ཕྱིན་ཆད་ན་ཕལ་ཆེར་དུས་འདས་པ་རང་བེད་སྤྱོད་བཏང་བསྡད་ཀྱི་རེད། དུས་འདས་པ་བེད་སྤྱོད་བཏང་པ་ཙམ་དུ་མ་ཟད། འདིའི་གི་དག་ཆ་དེ་ཡང་བྲིས་ཤེས་ཀྱི་རེད། འདིའི་དག་ཆ་དེ་ཡང་ཕལ་ཆེར་གང་གས་བྲིས་ཤེས་ཀྱི་རེད། འདིའི་དག་ཆ་དེ་བྲིས་ཤེས་པ་ཅིག་དང་དེ་དུས་འདས་པ་ཅིག་པ་ཧ་གོ་ཚར་ན་ཨ་ལས། ད་བྱས་ན། འདིའི་མ་འོངས་པ་དེ་ག་རེ་རེད། འདིའི་ད་ལྟ་བ་ག་རེ་རེད་ཞེས་ནས་ཕར་རྩད་བཅད་འགྲོ་བ་རེད། ཕར་རྩད་བཅད་འགྲོ་བ་རེད། དེ་གཉིས་གཉིས་རྩད་བཅད་འགྲོ། ད་ལྟ་དུས་མ་འོངས་པ་དང་དུས་ད་ལྟ་བ་ཁྱོད་དག་ཆ་ཁོ་རང་ཧ་གོ་གི་མ་རེད། དག་ཆ་ཁྱོད་ནས་ཧ་མ་གོ་དུས་ཨ་ལས་ཁོ་རང་གཞི་ནས་དག་ཆ་སྦྱང་དགོས་རེད། དེ་ནས་གཞི་ནས་དུས་མ་འོངས་པའི་གཞི་ནས་དུས་ད་ལྟ་བ་འདས་པའི་དག་ཆ་རེད་རྩད་འདི་བཅད་དགོས། ད་དེ་འདྲས་ཅིག་སྐུ་ཉིད་དྲན་པ་རེད། བྱས་ཙང་ངས་ད་ལྟ་འདི། ད་མར་གང་ཟེར་བ་རེད། ཁྱེད་རང་ཚོ་ལས་དེ་ཟང་ངེ་ཟིང་ངེ་རེ་ཏོག་ཙམ་འདུག་ཟང་ངེ་ཟིང་ངེ་རེ་ཏོག་ཙམ་འདུག་དུ་བ་དུ་བ་གཅིག་སྐད་གསལ་མི་འདུག་ཟང་ངེ་ཟིང་ངེ་རེ་ཅིག་འདུག་ག་རེ་དང་། ཁྱི་དང་ཕྲུ་གུ་ཆུང་ཆུང་དེ་འདྲས་ཡོད་སའི་ས་ཁུལ་ཅིག་ལ་སླེབས་བསྡད་ཤག་ཁྱི་སྐད་རྒྱབ་ཀྱི་ཕྲུ་གུ་ཆུང་ཆུང་གི་སྐད་རྒྱབ་བསྡད་ཀྱི་འདུག་འོ་ཡ་འདི་སོང་ཙང་ད་ད་ལྟ་དེ་ངས་དུས་གསུམ་སློབ་ཁྲིད་བྱེད་ཡ་དེ་རྐང་དུས་འདས་པ་ལ་ཡ་གཞི་བཅོལ་བའི་ཐོག་ནས་ང་རང་ཚོ་ད་དུས་གསུམ་དག་ཆ་དེ་མར་བྲིས་སྟངས་དེ་ངོ་སྤྲོད་བྱེད་ཡ་རེད། ད་ངོ་སྤྲོད་བྱེད་ཡ་རེད། དེ་དུས་དང་པོ་སྔོན་ལ་ཡ་ཁྱེད་རང་ཚོ་ད་ངས་མར་དུས་གསུམ་དག་ཆ་དེ་རེད་ཟེར་ཁྱོན་ནས་བསྟན་གྱི་མེད། ད་ཁྱེད་རང་ཚོ་ལ། གང་ཡིན་ཟེར་ན་ཁྱེད་རང་ཚོ་རང་འགུལ་གྱི་ནུས་པ་བཏོན་བྱས་ལམ་རྐྱང་ཅིག་བྲིས་ཐུབ་ཡ་ཅིག་དང་། བྲིས་པའི་རྗེས་ལ་ཨ་ལས། དེ་འདྲའི་ལས་སླ་པོ་ཅིག་ཡིན་པས་ན་ངས་མ་སྦྱངས་པ་དེ་ནོར་འཁྲུལ་རེད་ཤག་ཟེར་ཡ་ཅིག་ངོ་འཕྲོད་ཡ་ཅིག་བཟོ་དགོས་པ་རེད། ངས་མར་དེ་བྲིས་ཅིག་ཁྱེད་རང་ཚོར་བསྟན་པས་ན་དེ་ག་བ་ཡིན་ནའི་ཡོད་རྒྱུ་རེད་པ། ག་བ་ཡིན་ནའི་ག་བ་བལྟས་པས་ནའི་ཅིག་དེབ་ག་རེ་བསྔོགས་པས་ནའི་སྔོག་རྒྱུ་རེད་ཅོག་རེད། དེ་མི་དགོས་ཅིག་ཨ་ནི་ང་ཚོས་དེ་སྦྱོང་བརྡར་དང་མཉམ་དུ་དེ་རིགས་ལམ་སོར་བྱས་འགྲོ་གི་ཡིན་ད། ད་དང་པོ་སྔོན་ལ་ཡང་ཁྱེད་ཞུས་པ་ནང་བཞིན་བྱས་ཁྱེད་རང་ཚོ་ཚང་མས་ཤོག་གུ་ཅིག་དང་སྨྱུ་གུ་ཅིག་བསྣམས་ཡོད་རྒྱུ་རེད། རེད་བ། ཡིན་དུས་དེ་ཤོག་གུ་སྒང་ལ་རེའུ་མིག་བཞི་ཅིག་མར་བྲིས་དང་ཐིག་བཞི་ཅིག་བྲིས་བྱས། ཐིག་བཞི་བྲིས། གཅིག་གཉིས་གསུམ་བཞི་བྱས། བར་སྟོང་བཞི་ཅིག་མར་བྲིས་ནས་ད་མགྱོགས་མགྱོགས་མར་ཧྲག་སེ་མར་བྲིས་ཤོག་ཁོ་ཐིག་ཤིང་རྒྱབ་དགོས་ཡ་གང་ཡང་མ་རེད། ཧྲག་སེ་མར་ད་བྲིས་ཤོག་དང་། ད་དེ་ནི་ངའི་རྐང་ ད་ཅི་སྐད་དེ་ཚོ་གོ་བྱུང་ངས། ངས་དེ་བསད་བཞག་མི་འདུག་ཨ། བསད་མི་འདུག་ལ། གོ་སོང་གོ་སོང་། གོ་འདུག་གོ་གི་འདུག་འོ་ད་ཚང་མ་གོ་སོང་ལོ། ཡ་ཁྱེད་རང་ཚོ་དེ་ཐིག་བཞི་ཐིག་རེའུ་མིག་ཐིག་བཞི་ཅིག་མར་བྲིས་གནང་གྲུབ་པས། འོ་ད་གྲུབ་ཀྱིན་འདུག་བྲིས་ཚར་ཡིན། བྲིས་ཚར་ཡིན། བྲིས་བཞག་ད་བྲིས་བཞག་ད་གང་དེ་ལ་ཡ་དང་པོ་དེ་ལ་ཡ་བྱ་བའི་ཡུལ་ཟེར་ནས་རེད། མ་འོངས་པ་ཟེར་གཅིག་བྲིས་དང་གང་གང་དེ། རེའུ་མིག་དང་པོ་དེ་ནི་བྱ་བའི་ཡུལ་དང་བྱ་བའི་ཡུལ་ཟེར་བྲིས། བ་དང་མ་འོངས་པ་ཞེས་བྲིས། རེའུ་མིག་གཉིས་པའི་གང་དེ་ལ་ཡ་བྱེད་པ་པོ་ཟེར་ཡ་གཅིག་དང་དུས་ད་ལྟ་བ་ཟེར་ཡ་ཞིག་བྲིས་དང་། རེའུ་མིག་གསུམ་པ་དེ་ལ་ཡ་ཁྱེད་རང་ཚོ་དུས་འདས་པ་འདས་པ་ཟེར་ཡ་ཞིག་བྲིས། རེའུ་མིག་བཞི་པ་དེ་ལ་ཡ་ཁྱེད་རང་ཚོ་སྐུལ་ཚིག་ཞེས་ས་ག་ཏ་ཀ་ཞུ་སྐུལ་ལ་སྐུལ་སྐུལ་ཚིག་ཞེས་མར་བྲིས་དང་། འོ་འདུག་བྱས་དུས་མཚུངས་རེའུ་མིག་ཅིག་ཁྱེད་རང་ཚོ་བཟོས་ཤིག་སྔོན་མ། རེའུ་མིག་སྟོང་པ་ཞིག་གྲ་སྒྲིག་གནང་། ད་རེའུ་མིག་སྟོང་པ་གྲ་སྒྲིག་གནང་གྲུབ་རེད། དེ་ལ་ཡ་ཞེ་དྲག་གོ་ཡ་གང་ཡང་ཡོད་མ་རེད། འོ་ན། ད་ངས་ད་ལྟ་དུས་གསུམ་ཁོ་རང་གི་དག་ཆ་དེ་མར་བྲིས་སྟངས་ཅིག་ཁྱེད་རང་ཚོ་ངོ་སྤྲོད་བྱས། ཨ་ནི་མཐའ་མ་དེ་ལ་ཡ་ཁྱེད་རང་ཚོ་བྲིས་བཞག་པའི་གི་དུས་གསུམ་སྡེ་ཚན་འདི་ག་རེ་ཁུངས་ཡིན་མེད། ད་ང་རང་ཚོ་གཅིག་གིས་ད་ལྟ་དེ་དུས་གསུམ་ན་དུས་གསུམ་སྤྱི་བྱེ་བྲག་ཐོར་བུ་རྣམ་གཞག་གཅིག་མང་པོ་བཤད་དེ་ཡ་བྱས་པ་དུས་གསུམ་ག་རེ་ཆགས་ཀྱི་ཡོད་མེད་དེ་ཨ་ནི་གཞི་ནས་ངོ་སྤྲོད་དེ་ཞུ་དགོས་ཞུ་བ་བྱས། སྦྱོང་བརྡར་དེ་སྔོན་ནས་བྱས་པ་བྱས། དེ་རིང་ངས་གཅིག་བྱེད་དུས་ཁོ་གཅིག་གིས་ཐབས་ལམ་དུ་མ་སོང་ལོགས་ཀ་རེ་ཞིག་ཡིན། གཞི་དངོས་གནས་བྱས་ན་ངོ་སྤྲོད་སྔོན་ནས་བྱས། ཨ་ནི་སྦྱོང་བརྡར་ཞུ་དགོས་བྱས་ཡ་བྱས་པ། ད་དེ་རིང་ད་ཨ་ལས་སྦྱོང་བརྡར་དེ་སྔོན་ནས་བྱས། བྱས་བཞག་པའི་ལས་ཀ་དེ་ཁྱེད་རང་ཚོ་གིས་འདི་བཏོན་པ་རེད་ད། འདི་གྲུབ་འབྲས་བཏོན་པ་རེད་ད་ཅེས་བྱས་ཞུ་ཡ་ཅིག་རེད། བྲིས་ན་གྲུབ་པས། ལགས་འོང་གི། ད་བྲིས་ཙང་དེ་ན་གང་བྲིས་ཀྱི་ཨང་ཀི་བྲིས་དང་། ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་གྱི་15་ཟེར་བ་དེ་བྲིས་དང་། ཨང་ཀི་15་ཟེར་བ་བྲིས་དང་། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ཁོ་བྱ་ཚིག་15་ཟེར་བ་ཞིག་ཨ་ལས་བྲིས་ཡག་གི་འདུག་གྲ་སྒྲིག་གནང་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་བཅུ་གཅིག་བཅུ་གཉིས་བཅུ་གསུམ་བཅུ་བཞི་བཅུ་ལྔ་ཟེར་བ་བང་སྒྲིག་གི་བྲིས་དང་། ཚར་སོང་། དེ་ཚར་ཡོད་རེད། ཚར་ཡོད་རེད། ད་དེ་ལས་སྒུག་དེ་ཡང་བྱེད། དེ་ནས་ཕར་ཁོ་ཅིག་བཅད་བྱས་ཐིག་རྒྱབ་དེ་ནས་ཐིག་རྒྱབ། ཡང་ཁ་ཤས་ཀྱིས་ལག་པ་འདྲོང་པོ་མེད་ན་ཁྱོང་པའི་ཀྱོག་ཀྱོག་ཞུ་དེ་རེ་བྲིས་བྱས། བ་བྲིས་ས་ཆ་མ་ར་དེ་རྐང་པ་མ་ནུ་རྐྱང་མི་སྐྱེ་མི་འདུག་བྱས་ཙང་ཕར་ཐིག་རེ་ཞིག་ཕར། ཁོ་ཨང་ཀི་རེ་རེའི་ས་ནས་གྲངས་མི་རེ་རེ་བཟོས་བྱས་ཐིག་རེ་འཐེན་གྱིན་ནས་ཐིག་རེ་འཐེན་ཧྲོབ་ཧྲོབ་ཧྲོབ་ཕར་འཐེན། རེའུ་མིག་ཞིག་བཟོས་གྲུབ་སོང་ངས། ལགས། ལགས། ཕལ་ཆེར་རེའུ་མིག་བཟོས་ཐུབ་ཡོད་རེད། ད་དེ་བཟོ་ཡག་ལ་ཞིབ་དགོས་ཡག་གང་ཡང་ཡོད་མ་རེད། ལགས། ད་འོ་ན། ཚར་སོང་རྒན། ཨའོ། ཚར་སོང་རྒན། འོ་ཡ། ད་དེ་ནས་ད་དུས་གསུམ་ནང་ནས་དག་ཆ་བྲིས་ཡག་དེ་མགོ་རྙོག་ཆེ་ཤོས་ཟེར་ནས་མི་འདུག་དཀའ་གནད་ཆེ་ཤོས་ཟེར་ནས་མི་འདུག་འགྱུར་བ་གཏང་དགོས་པའི་གི་འཁྲུག་ཆ་ཆེ་ཤོས་ཟེར་ནས་མི་འདུག་འདི་སྔོན་ལ་ཡང་ང་ཚོས་ཀྱི་སྦྱོང་བརྡར་བྱས། འདི་བྱས་ཚར་དུས་དཀའ་ལས་ཁག་ཤོས་དེ་ལ་ཡང་ང་ཚོས་བོད་སྐད་སྔོན་ལ་སོར་མ་སོར་བརྒྱབ་ཚར་དུས་སྒོ་ནས་གཞན་དག་ཚོ་ག་ལེ་ག་ལེ་ཕར་འཇག་འཇག་བཏང་རྒྱུ་འགྲོ་བསྡད་ཡ་ཞིག་རེད། འོ་བྱུང་ང་། དེ་དུས་སྔོན་ལ་ཡང་ཨ་ལས་ང་རང་ཚོ་བོད་སྐད་སྔོན་འཇུག་གསུམ་འགྱུར་གྱི་ལས་ཚིག་མིང་གཞི་གསུམ་འགྱུར་གྱི་ལས་ཚིག་ཟེར་ཡ་སོགས་ཆགས་དགོས། དཔེར་ན་མིང་གཞི་གསུམ་འགྱུར་བ་བཏང་དགོས་པ་བྱེད་དང་སྔོན་འཇུག་གསུམ་འགྱུར་བ་བཏང་དགོས་པ་ད་དེ་ལས་འཁྲུག་ཆ་ཆེ་ཅིག་བྱ་ཚིག་ཁྱོན་ཡོད་མ་རེད། ཡང་ཡོད་དེ་བས་གཅིག་མིང་གཞི་བཞི་འགྱུར་ཡ་ཞིག་དགོས་པ། དུས་ད་ལྟ་དེ་རེའུ་མིག་བཞི་ཞིག་བཟོས་འདུག་ཨ། རེའུ་མིག་བཞི་ལ་ཡང་མིང་གཞི་བཞི་བཞག་ནས་མིང་གཞི་བཞི་ཀར་འགྱུར་བ་བཏང་དགོས་ཡ་བྱས་ཙང་། དུས་གསུམ་གྱི་སྔོན་འཇུག་གསུམ་ཀར་འགྱུར་བ་བཏང་དགོས་ཡ་རྣམ་གཞག་ཅིག་གནས་དུས་ད་དེ་འཁྲུག་ཆ་དོད་ཤོས་ཅིག་རེད་བ། འགྱུར་ལྡོག་རྣམ་པ་ཤུགས་ཆེ་ཤོས་ཅིག་རེད་བ། བྱས་ཙང་གང་ལྟར་འཕུལ་ཡོད་གསུམ་འགྱུར་གྱི་ལས་ཚིག་ཟེར་ཡག་ཆགས་འདུག་ད། དུས་གསུམ་སྔོན་འཇུག་མི་འདྲ་བ་ཐོབ་པའི་གི་བྱ་ཚིག་འདིའི་སྐོར་ལ་ང་ཚོ་ད་ད་ལྟ་དེ་མིང་བཏགས་ནས་ཁྱད་མི་འདུག་ད་དུས་གསུམ་སྤྱི་བཏང་བའི་གི་སྡེ་ཚན་བཟོ་གི་རེད། དུས་གསུམ་སྤྱི་བཏང་བའི་སྡེ་ཚན་ནང་ན། དུས་གསུམ་འཕུལ་ཡོད་འགྱུར་བ། དུས་གསུམ་ཀ་སྔོན་འཇུག་འགྱུར་བ་བཏང་དགོས་པའི་གི་སྡེ་ཚན་འདི་བྱ་ཚིག་ད་དཀའ་གནད་ཆེ་ཤོས་ཅིག་རེད། དཀའ་གནད་ཆེ་ཤོས་རེད། འདིའི་ཐོག་ནས་ང་ཚོ་མར་ཅིག་སྔོན་ལ་ད་འགྲོ་ཡ་རེད། ད་དེ་ཡང་མིང་གཞི་ག་ནས་ཐོན་དགོས་རེད་ཟེར་ན། བྱ་བའི་ཚིག་འདི་མིང་གཞི་ག་ནས་ཐོན་དགོས་རེད་ཟེར་ན། ཀའམ། མིང་གཞི་ཀ་སྡེ་དང་ཏ་སྡེ་གཉིས་ནང་ནས་ཐོན་ཡ་དེ་ལ་ཁོ་ཁོ་རང་གིས་སྒྲིག་འཛུགས་བྱས་རེ་སྒྲིག་བཏང་བྱས་ད་ཅིག་གཅིག་གྱུར་བྱས་མར་བྲིས་ཐུབ་ཡ་ཅིག་ཁོ་རང་ཁོ་རང་ལམ་ལུགས་ཅིག་ཡོད་རེད། དེ་སོང་ཙང་སྔོན་ལ་ཡང་ང་ཚོ་མིང་གཞི་ཀ་སྡེ་དང་ཏ་སྡེ་གཉིས་ནས་ཐོན་པའི་གི་འཕུལ་ཡོད་གསུམ་འགྱུར་གྱི་ལས་ཚིག་འདིའི་ཐོག་ལ་མར་ཞིག་འགྲོ་གི་ཡིན། ད་འཕུལ་ཡོད་གསུམ་འགྱུར་ཟེར་དུས་དུས་གསུམ་ཀ་ལ་སྔོན་འཇུག་འགྱུར་བ་བཏང་དགོས་རེད་ཟེར་དུས་ང་ཡ་ད་དུས་གསུམ་ཀ་སྔོན་འཇུག་མི་འདྲ་བ་ཞིག་བྲིས་དགོས་རེད་ཤག་བསམ་ཙང་བསམ་བློ་འདི་འཁོར་བྱས། ཡ་ད་མིང་གཞི་ཀ་སྡེ་ནས་ཐོན་པའི་གི་ད་ལྟ་འཕུལ་ཡོད་གསུམ་འགྱུར་གྱི་ལས་ཚིག་འདི་ད་ལྟ་དེ་ཁྱེད་རང་ཚོ་ཨང་གྲངས་15་ཙམ་བྲིས་པ་15་ཙམ་མ་གཏོགས་ཡོད་མ་རེད། མིང་གཞི་ཀ་སྡེ་ནས་ཐོན་པའི་འཕུལ་ཡོད་གསུམ་འགྱུར་གྱི་ལས་ཚིག་ཁ་གྲངས་དེ་ང་ཚོ་15་མ་གཏོགས་ཡོད་མ་རེད། ད་15་མ་གཏོགས་མེད་ཚེ་འདི་གི་རིགས་ལམ་དང་མ་སུ་གཅིག་གི་འགྲོས་དང་མ་སུ་གཅིག་ཤེས་ཚར་ན་ཁོ་ཡིན་ཤག་ཤག་ཨ་ཅང་ཅང་བྱས་བྱས་པ་བྲིས་བཞག་གི་རེད། ཡ་ད་འོ་ན་འདུག་སེ་བྲིས་ཡ་ད་མིང་གཞི་འགྱུར་ཚུལ་དེ་ལ་ཡང་། མིང་གཞི་འགྱུར་ཚུལ་རྣམ་པ་མི་འདྲ་བ་ཆགས་འདུག་དེ་ནི་ངས་ད་ཁྱེད་རང་ཚོ་ལབ་བྱས་ད་ལྟ་དེ། དུས་འདས་པ་ད་ལྟ་དེ་དྲི་མེད་ལྔ་དྲི་མེད་15་15་དེ་ལ་ཡང་ཀ་ཤ་ཅིག་མར་བྲིས་དང་། ཡིན་ནའི་སྔོན་འཇུག་དང་རྗེས་འཇུག་བྲིས་ཡ་ས་སྟོང་ཅིག་བཞག་ཨ། སྔོན་འཇུག་དང་རྗེས་འཇུག་བྲིས་ཡ་ས་ཆ་བཞག་བྱས་མིང་གཞི་ཀ་དེ་ནི་མར་ཀ་15་བྲིས་དང་ཤ་རྐྱང་མར་ཀ་15་བྲིས། དུས་འདས་པར་དེ་ནི་མར་ཀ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 ་15་བྲིས། རྒན་ལགས་དུས་འདས་པ་ནང་ལ་ཀ་ཀ་ཀ་བྲིས་ལབ་པས། ཨོ་དུས་འདས་པ་ཁོ་རང་ནང་ལ་ཡ་ཀ་ཀ་ཀ་ཟེར་བྲིས་བྱས། ལགས་སེ་ཐུགས་རྗེ་གནང་། ཨོ་དེ་བྲིས་ཚར་ཡིན་པ། བྲིས་པས། ཚར་སོང་རྒན་ལགས། ད་དེ་ཚར་དུས་ག་ནས་དུས་མ་འོངས་པ་དང་ད་ལྟ་བ་གཉིས་ཀ་ལ་ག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 ་ཟེར་མར་བྲིས་དང་ག་ཅི། མིང་གཞི་ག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 ་ཟེར་མར་ཤ་རྐྱང་བྲིས། མ་འོངས་པ་ད་ལྟ་བ་ར། ད་ལྟ་བ་གཉིས་ཀ་ལ་ག་རང་བྲིས། ཀ་ག་ག་ཟེར་ཡི་གེ་གསུམ་པ་ཡོད་པ། ཡི་གེ་གསུམ་པ་དེ་མར་ཤ་རྐྱང་བྲིས། སྐར་མ་གཅིག་དུས་གསུམ་དེ་མ་འོངས། མ་འོངས་པ་དང་ད་ལྟ་བ་གཉིས་ཀ་ལ་མིང་གཞི་ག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 ་ཟེར་མར་ཤ་རྐྱང་མར་བྲིས། ཚར་སོང་རྒན་ལགས། དེ་ནས་སྐུལ་ཚིག་དེ་མིང་གཞི་དེ་ཁ་བྲིས་དང་ཁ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 ་ཟེར་མར་བྲིས་བྱས། ཁོ་ན་སྐུལ་ཚིག་ལ། ཁ་བྲིས། ཁ། ཀ་ཁ་ཟེར་གཉིས་པ་དེ། ལགས་སོ། སྐུལ་ཚིག་ལ་ཁ་ར། ཨོ་སྐུལ་ཚིག་ལ་ཁ་རེད། ལགས་སོ། ལགས་སོ་རྒན། ལགས་སོ། འོ་འདུག་སེ་བྱས་ད་ད་ལྟ་དེ། དུས་གསུམ་སྤྱི་བཏང་འཕུལ་ཡོད་གསུམ་འགྱུར་གྱི་མིང་གཞི་ཀ་སྡེ་ནས་ཐོན་པའི་གི་ལས་ཚིག་འདི་གི་མིང་གཞི་གི་སྒྲོམ་གཞི་བྲིས་པ་རེད། ད་མིང་གཞི་ལས་སླ་པོ་རེད་པ། ལྟོས་དང་མིང་གཞི་འདུག་རིག་རིག་དང་རེད་ཤག་མ་འོངས་པ་གང་ག་ག་བྲིས་ཤག་ད་ལྟ་བ་གང་ག་ཁ་བྲིས་ཤག་འདས་པ་གང་ག་ཀ་བྲིས་ཤག་སྐུལ་ཚིག་གང་ག་ཁ་བྲིས་ཤག་ད་འགྱུར་བ་བཏང་པས་འདི་མ་གཏོགས་དེ་མི་འདུག་ཨ། མིང་གཞི་རྩིས་གཞི་འདུག་འདུག་ཟེར་ཨ་ལས་གཏན་འཁེལ་ཚར། གཏན་འཁེལ་ཚར། ད་སྔོན་འཇུག་དེ་ང་རང་ཚོ་དུས་གསུམ་སྤྱི་བཏང་འགྲོ་དགོས་ཀྱི་ཡོད་ཙང་ད་ད་ལྟ་དེ་སྔོན་འཇུག་དེ་མ་འོངས་པ་ལ་ཁྱེད་རང་ཚོ་གང་ག་ད་ད་ད་ཅིག་བྲིས། སྔོན་འཇུག་གང་ག་ད་བྲིས། མ་འོངས་པ་ལ། ད་ད་ཅི་ག་གི་སྔོན་ལ་ད་བྲིས་ཡ་རེད་ད། འོ་ཡིན། མིང་གཞི་ག་བྲིས། འདི་གོང་ལ་མ་འོངས་པ་ལ་ག་བྲིས་ཡིན་པ། ད་ལྟ་ཡང་བསྐྱར་ག་བྲིས་དགོས་རེད། ད་མ་རེད། ད་ད་དེ་སྔོན་འཇུག་རེད། ད་ད་ཅི་མིང་གཞི་རེད་བ། ད་ཅི་ག་དེ་མིང་གཞི་རེད། ད་དེ་སྔོན་འཇུག་རེད། ད་ཁོ་ཚོས་སྔོན་འཇུག་ད་དེ་མར་བྲིས་ཨ། མ་འོངས་པ་གང་ག་ལ་སྔོན་འཇུག་ད་ད་བྲིས་བྱས། ཨ་ནི་ད་ལྟ་རེ་བྱས་ན་ད་དང་ག་ཅིག་སླེབས། ད་དང་ག་སླེབས། རྒན་ལགས་ད་ལྟ་བ་སླེབས་མི་འདུག་མ་ད་ད་ལྟ་མ་འོངས་པ་གང་ག་ད་ད་ད་ཤ་རྐྱང་བྲིས་ཚར་བས། བྲིས་ཚར་ཡོད། འདི་བྲིས་ཚར་ན་ད་ད་ལྟ་བ་ལ་འ་ཞབས་ཀྱུ་བྲིས་དང་། ད་ལྟ་བ་གང་ག་ལ་ཡང་འ་སྔོན་འཇུག་འདྲེས་ཀྱི་འ་དང་ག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 ་ཟེར་སླེབས་ཏེ། འ་ར། རྗེས་འཇུག་འ། ཞ་ཟ་འ་ཡ་འ། ཚར་སོང་རྒན། ཐུགས་རྗེ་ཆེ། ཨོ་ཚར་སོང་ཚར་སོང་། དེ་ནས་དུས་འདས་པ་ལ་སྔོན་འཇུག་བ་བྲིས་ན་བ། སྔོན་འཇུག་བ་ར། བའོ་ཀ། བའོ་ཀ་ཟེར་བའོ་ཀ་ཟེར་ཆགས། ཨོ་ཁེ། སྔོན་འཇུག་བ་བྲིས་ན་སྔོན་འཇུག་བ། ད་གང་ག་གཅིག་གྱུར་ཆགས་སོང་། གཅིག་པ་གཅིག་རྐྱང་ཆགས་སོང་ངས། ཆགས་སོང་རྒན་ལགས། ཆགས་སོང་རྒན། འོ་ད་སྐུལ་ཚིག་འཕུལ་མེད་རེད། ད་སྐུལ་ཚིག་ལ་སྔོན་འཇུག་མེད་པ་བྱས། སྐུལ་ཚིག་འཕུལ་མེད་ཡན་ཆད། སྐུལ་ཚིག་ལ་སྔོན་འཇུག་མེད་པ་བྱས། ད་མ་འོངས་པ་ལ་སྔོན་འཇུག་མ་འོངས་པ་ལ་སྔོན་འཇུག་ད་མི་གཞི་ག་ད་ལྟ་བ་ལ་སྔོན་འཇུག་འ་མི་གཞི་ག་འདས་པ་ལ་སྔོན་འཇུག་བ་མི་གཞི་ཀ་སྐུལ་ཚིག་ལ་སྔོན་འཇུག་མེད་པ་མི་གཞི་ཁ་ཟེར་བྱས་བྱས་གང་ག་གཅིག་གྱུར་ཆགས་སོང་ངས། ཆགས་སོང་། གཅིག་གྱུར་ཆགས་སོང་ཨ། ཡ། ཆགས་སོང་ལགས། ད་གཅིག་གྱུར་ཆགས་རེད། ཡ། གཅིག་པུ་ག་ཟེར་བ་རེད། ད་ང་རང་ཚོ་གཞུང་ནས་རྗེས་འཇུག་བཤད་བསྡད་ཡོད་པ། རྗེས་འཇུག་མེད་མི་རུང་བ་བསྟན་པ་ཨ་ཟེར་ཡ། རྗེས་འཇུག་མེད་ན། ཨ་ནི་སྔོན་འཇུག་དང་མི་གཞི་དང་དབྱངས་དང་ག་རེ་ཡོད་པ་ཡིན་ནའི་དེ་དོན་མཚོན་ཐུབ་མ་རེད། བོད་མིང་ཚིག་ཐ་སྙད་གང་ལ་ཡང་འཇུག་མ་རེད་ཅེས་གསུང་གི་ཡོད་པ། ད་ལྟ་འདི་རྗེས་འཇུག་མེད་ཙང་གོ་ཡ་ཚོར་ཡ་གང་ཡོད་པ་རེད། རྗེས་འཇུག་མེད་ཙང་གོ་རྒྱུ་ཚོར་རྒྱུ་ཁྱོན་ནས་མི་འདུག་ཨ། ཡ་ད་བྱེད་དུས་འོ་ན། ཡ། རྗེས་འཇུག་ག་བྱེད་པ་གསུམ་གྱིས་མ་བཞི་གྱིས་མ་བྲིས་དང་། དུས་འདས་པ་ལ་རྗེས་འཇུག་ག་ཅིག་བྲིས། རྗེས་འཇུག་ག་བྱེད་པ་བཞི་ཅིག་བྲིས་དང་། ག་ལ་བྲིས་པ་རེད། ད་དུས་འདས་པ་ལ་དེ་དུས་འདས་པ་ལ་མ་དང་པོ་ང་ཚོ་དུས་འདས་པ། དུས་འདས་པ་བཞི་བཅོས་ཀྱི་འགྲོ་བ་དང་། དུས་འདས་པ་ལ་བོ་ཀ་ག་ཀ་ད་ལྟའི་བ་དེ་ལ་ཡང་བོ་ཀ་ག་ཀ་ད་ལྟའི་དེའི་བ་དང་བོ་ཀ་ད་ལྟའི་དེའི་བ་དང་བོ་ཀ་ག་ཀ་ཞེས་བྱས་ཀ། བཞི། བོ་ཀ་ག་ཀ་བྱས་པ་བཞི་ཅིག་བྲིས། བྲིས་བྲིས་པས། ག་ར་རྒན། རྗེས་འཇུག་དུས་འདས་པ་ག་ར། ད་སོང་རྒན། རེད་ས། ད་སོང་། ལོང་། འོ་ད་བྲིས་ཤག་ད་ག་ད་བོ་ཀ་ག་ཀ་བྱས་པ་བཞི་ཅིག་བྲིས་ཚར་བས། ལོང་། འོ་ད་བྲིས་ཤག་ད་ད་ལྟ་དེ་དུས་འདས་པ་ལ་ག་བྲིས་པ་ནང་བཞིན་གྱི་མ་འོངས་པ་དང་ད་ལྟ་བ་དང་སྐུལ་ཚིག་ཚང་མ་ལ་ག་ག་ག་རེ་རེ་སྦྱར་ཤག་བཞི་བཞི་ག་ལ། རྗེས་འཇུག་ག་ར་རྒན། གང་ག་རྗེས་འཇུག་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 བ་སྦྱར་ཤག་ཆ་ཚང་ལ་རེད་ད། ཆ་ཚང་ལ་རེད་ད། ད་ད་ལྟ་བཞི། ད་ལྟ་བོ་ཀ་ག་ཀ་ཟེར་བཞི་བྲིས་ཞེས་པའི་སྡེ་ཚན་བཞི་དེ་མ་འོངས་པ་དང་འདས་པ། མ་འོངས་པ་དང་ད་ལྟ་བ་སྐུལ་ཚིག་དང་བཅས་པ་གང་ག་ལ་ག་རེ་རེ་སྦྱར་ཤག་ལགས་སོ་རྒན། ལགས་སོ་ཚར་སོང་རྒན། ག་རེ་རེ་སྦྱར་ཚར་བས། ཚར་སོང་རྒན། ཚང་མ་ཚར་ཡ་ཚར། ད་ཚོ་ཚར་ཡོད་མ་རེད། ད་ད་དུང་བྱེད་ཚིག་ཆ་ཚང་གྲུབ་ཐུབ་ཡོད་མ་རེད། བྱེད་ཚིག་ཆ་ཚང་གྲུབ་ཐུབ་ཡོད་མ་རེད། རྗེས་འཇུག་ཚང་མ་ག་ར་ག་ཅི་ཡང་ཅི་སྐད་དཀར་ཞིག་འདུག་སྐད། ཨའོ། བཞི་བ་ཅིག་བར་དུ་རོ་ག་ཨ་ལས་ག་རེ་ཟ་རང་གཅིག་ཟ་རེ་ངས་གོ་མ། རྗེས་འཇུག་ཚང་མ་ག་ར་བ། རེད་བཞི་དེ་ལ་རེད་བཞི་དེ། བཞི་གཅིག་པོ་རོ་རྒན། རེད་རྗེས་འཇུག་གཅིག་གྱུར་གྱི་ག་རང་བྲིས་ཡ་རེད། བཞི་བ་བར་དུ་རོ་རྒན། གང་ཟག་མ་རེད་ད། ད་ལྟ་བཞི་རེད་ད། དང་པོ་གཉིས་པ་གསུམ་པ་བཞི་པ་དེ་རེད། ལགས་སོ་རྒན། ད་ཨ་ལས་ཐོབ་ཐོག་ལྟ་དུས་ཁྱེད་རང་ག་རེ་ཡིན་ཚབ་ཚར་ཞེས་ཅིག་ད་བློ་ཡུལ་ལ་མ་ཤོང་དུས་གནས་ཚུལ་ཆེ་གི་རེད། གལ་ཡོད་མ་རེད། གལ་ཡོད་མ་རེད། ཡ་ད་བྱེད་དུས། ད་ད་ལྟ་འདི། བྱ་ཚིག་ངོ་ཆ་ཚང་གྲུབ་ཐུབ་ཡོད་མ་རེད། ད་ལྟ་འདི་ཕ་གིའི་སྒྲོམ་གཞི་དུ་མ་ཚོ་ཆགས་རེད། མ་འོངས་ད་ག་ས་སྔོན་འཇུག་མིང་གཞི་རྗེས་འཇུག་བྱས་བྱས་སྦྱར་བ་ཙམ་མ་གཏོགས་ཅིག་གི་བྱ་ཚིག་གི་ཕ་གིའི་རྣམ་འགྱུར་དུ་མ་ཚོ་ཆ་ཚང་དེ་ནང་གྲུབ་ཐུབ་ཡོད་མ་རེད། བྱ་ཚིག་རེ་ཟུང་རེ་ཟུང་ཅིག་བྱ་ཚིག་ཁོ་རའི་གི་རྣམ་འགྱུར་ཟེར་ནས་དག་ཆ་དུ་མ་ཚོ་ཆ་ཚང་གྲུབ་ཚར་རེད། ཆ་ཚང་གྲུབ་ཐུབ་ཡོད་མ་རེད། ད་དཔེར་ན་ཆ་བཞག་ན་དང་པོ་འདི་ང་ཚོ་འདི་ཡིན་པའི་ཁུལ་བྱ་བྱས། སྡེ་ཚན་དང་པོ་དེ་དུས་དེབ་ལ་བོ་ཀ་ག་ཀ་ཟེར་བ། ལའོ། བོ་ཀ་ག་ཀ་ཟེར་ཡ་དེ་ང་ཚོ་སྐད་ཤེས་ཁོ་རའི་ནང་རེད་ཡ། ལ་ཀ་ཀ་ཆུ་ཀ་བྱས་བྱས་ཀ་ཀ་རང་བེད་སྤྱོད་གཏོང་གི་རེད་དམ་མ་རེད། རེད། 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 ཀ་ཀ་རང་བེད་སྤྱོད་གཏོང་གི་རེད་བ། རེད། རེད་རེད། མ་ཚོ་སྐད་ཀ་དེ་ཨོ་ཀི་མི་འདུག་རྒན་ལགས་སྐད། ཁོ་རེ་ངའི་སྐད་གོ་འདུག་པས། གོ་འདུག་གོ་འདུག་གོ་འདུག། ང་རང་ཚོ་སྐད་ཤེས་མཁན། ང་ཚོ་སྐད་ཤེས་མཁན་ནང་ལ་ཡང་དུས་འདས་པ་ལས་ལ་ཀ་ཀ་ཟེར་བོ་ཀ་ཀ་ཀ་ཕལ་ཆེར་དག་ཆ་བྲིས་ཤེས་ཀྱི་རེད། ཁྱེད་རང་ཚོ་འདི་ཁྱེད་རང་ཚོ་དག་ཆ་བྲིས་ཤེས་ཀྱི་ཡོད་རེད། བོ་ཀ་ཀ་ཀ་ཟེར་ཁ་ནས་མར་ལབ་དགོས་ལབ་པ་ནང་བཞིན་དག་ཆ་འདི། ཁ་ལས་མར་སྐྱོར་བ་ནང་བཞིན་དག་ཆ་ཕལ་ཆེར་བྲིས་ཐུབ་ཀྱི་འདུག་ལགས་འོང་གི། བྲིས་ཐུབ་ཀྱི་རེད། བྱས་ཙང་བྲིས་ཐུབ་ཀྱི་རེད། ད་འོ་ན། ད་ད་ལྟ་དེ་དུས་འདས་པ་སྡེ་ཚན་དང་པོ་དེ་ལས། སྡེ་ཚན་དང་པོ་དེ་ལ་ཡང་དབྱངས་ལྡན་ལས་ཚིག་རེད་དོ། དབྱངས་མེད་ལས་ཚིག་རེད་དོ། དབྱངས་མེད། དབྱངས་མེད། དབྱངས་འདུག་དང་མི་འདུག་ཟེར་སྐད་ཆ་དྲིས་པ། དབྱངས་མེད་རེད་རྒན་ལགས། བྱས་ཙང་ད། འོ། ད་དུས་འདས་པ་དབྱངས་མེད་ལས་ཚིག་ཡིན་ན། དུས་འདས་པ་དབྱངས་མེད་ལས་ཚིག་ཁྱོད་ཀྱི་སྐུལ་ཚིག་དབྱངས་ཡོད་པས་ཁྱབ། ཕལ་ཆེར་རེད་ཟེར་ད། ད་དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་ཁྱོད་སྐུལ་ཚིག་ལ་ཡང་དབྱངས་ཕལ་ཆེར་བྲིས་དགོས་རེད། དེ་ཡང་དབྱངས་ཕལ་ཆེར་ན་རོ་ཆགས་དགོས་རེད་བྱས་བྱས་ད་དབྱངས་ན་རོ་བྲིས་ཡ་རེད། ལགས་སོ། འདིའི་སྐུལ་ཚིག་ལ་ཡང་དབྱངས་ན་རོ་བྲིས་ཡ་རེད་ད། དབྱངས་ལ་ན་རོ། ཨོ་ཁེ་ཨོ་ཁེ། ག་ས་དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་ཁྱོད་ཀྱི་སྐུལ་ཚིག་དབྱངས་ད་ཅིག་སྤྱི་ཁྱབ་བཟོ་བསམ་བློ་བཏང་བས་ན་སྤྱི་ཁྱབ་ཁྱབ་འགྲོ་གི་རེད། ད་དེ་མ་ཁྱབ་པའི་གི་ཆོས་ཅན་རེ་ཟུང་རེ་ཟུང་ཅིག་ལེན་དགོས་རེད། འདི་གི་བྱ་ཚིག་གཏོང་སྟངས་འདི་མགོ་བཀག་དེ་ནས་འགྲིག་གི་མ་རེད་པ། ཟེར་ད་དུས་འདས་པ་དབྱངས་མེད་ལས་ཚིག་ནི་ཁྱོད་ཀྱི་སྐུལ་ཚིག་དབྱངས་ཐོབ་པས་ཁྱབ། དེ་ཡང་ཕལ་ཆེར་ན་རོ་ཡིན་པས་ཁྱབ་ཟེར་བསམ་བློ་བཏང་བ། ཁོག་ཁོག་ཁོག་ལགས་སོ། ད་ཡང་ཁ་ནང་ཁོག་ཁ་ཁོག་ཆགས་སོང་ཨ། ལགས་ཡིན་ལགས། སྐུལ་ཚིག་འདི་ཆགས་སོང་ཨ། ད་དེ་ཡང་དུས་འདས་པ་དབྱངས་མེད་ལས་ཚིག་ཡིན་ན། དུས་ད་ལྟ་བ་ལ་ཕལ་ཆེར་དབྱངས་ཐོབ། ད་སྤྱི་ཁྱབ་ཚུལ་དུ་སྤྱིའི་འགྲོ་སྟངས་ཟེར་ན། ད་ག་རེ་ཚོར་ཚོར་ཚོར་ཞིབ་ལབ་བསྡད་ཡོད། གཞན་པ་དེ་ཚོ་སྐད་བཀག་འདུག་དྲི་བ་བཏང་ཚར་ན་ཡིན་མ་བཀག་ཤག་རེད་ཞེས་རང་རྒྱ་དཔེ་གོ་དཀའ་ལས་ཁག་བཟོ་འདུག་རྒན་ལགས་སྐད། ཚོར་ཚོར་ཚོར་ག་ནས་ལབ་ཡོད་རེད་དེ། བྱས་ཙང་ད་དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་ཁྱོད་སྐུལ་ཚིག་དབྱངས་ཐོབ་པས་ཁྱབ། དེ་ཡང་ཕལ་ཆེར་དབྱངས་ན་རོ་ཡིན་པས་ཁྱབ་ཅེས་བསམ་བློ་བཏང་། ད་དུས་ད་ལྟ་བ་ལ་ཡང་ཕལ་ཆེར་དབྱངས་ཐོབ་པས་ཁྱབ་པ་ཡོད། ཕལ་ཆེར་རེད་ད། དེ་ལ་ཡང་ཅིག་ཁྱབ་པ་ངེས་ཟེར་ཡ་སྐད་ཆ་མ་རེད་དེ། ཕལ་ཆེར་ལ་ཡང་དབྱངས་བྲི་ཡག་གི་ལམ་ལུགས་སྲོལ་ཅིག་ཡོད་རེད། དུས་འདས་པ་དབྱངས་མེད་ལས་ཚིག་ཡིན་ན་ཨ་ནི་དུས་ད་ལྟ་བ་ལ་དབྱངས་ཅིག་བྲིས། སྐུལ་ཚིག་ལ་དབྱངས་ཅིག་བྲིས་བྱས་དབྱངས་ཡོད་མེད་རྩ་བརྒྱབ་ཡག་ཅིག་རེད། དབྱངས་ཡོད་མེད་རྩ་བརྒྱབ་ཡག་ཅིག་གོ་སོང་ཨ། ད་དབྱངས་ཡོད་མེད་རྩ་བརྒྱབ་དགོས་དུས་ངོ་ནས། གོ་གི་འདུག་ཨེ། གོ་འདུག་གོ་འདུག་རྒན་ལགས་གོ་འདུག་རྩ་བརྒྱབ་དུས་སྐུལ་ཚིག་ལ་ན་རོ་བྲིས་ཤག་ད་ད་ལྟ་བ་ལ་ག་རེ་བྲིས་དགོས་ན། དབྱངས་ཅིག་བྲིས་དགོས་ཟེར་གྱི་འདུག་འགྲེང་བུ་དང་ན་རོ་ག་རེ་བྲིས་དགོས་ན་བསམ་ན་ད་དེ་གཉིས་འདང་མ་རེད། དེ་གཉིས་མ་གཏོགས་ཡོང་ས་ཡོད་མ་རེད། དུས་འདས་པ་དབྱངས་མེད་ལས་ཚིག་ཁྱོད་ཀྱིས་ད་ལྟ་བ་ལ་དབྱངས་བྲིས་དགོས་ཟེར་ཡ་དེ་དབྱངས་འགྲེང་བུ་དང་ན་རོ་མ་གཏོགས་ཅིག་གིས་གི་གུ་དང་ཞབས་ཀྱུ་སོགས་དེ་འདྲ་ཡོང་ས་ཡོད་མ་རེད། འགྲེང་བུ་དང་ན་རོ་འདང་མ་རེད། དེ་ཡིན་དུས་ཀ་ནས་ད་ལྟ་དེ་འགྲེང་བུ་དང་ན་རོ་གཉིས་ནས་ག་རེ་ངེས་པ་རེད་ཟེར་ན། ན་རོ་ཐོབ་དགོས་རེད། གང་ཟེར་ན་རོ་བྲིས་དགོས་རེད། ན་རོ་བྲིས་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། རྗེས་འཇུག་ག་ཡིག་ལས་གྲུབ་པའི་གི་བྱ་ཚིག་རེད་པ། ད་ལྟ་དུས་འདས་པ་དབྱངས་མེད་ལས་ཚིག་དེ་རྗེས་འཇུག་ག་སོང་ཙང་། ཁོ་རའི་དུས་ད་ལྟ་བ་ལ་དབྱངས་ཐོབ་བསྡད་པ་དེ་ཡང་དབྱངས་ན་རོ་ཆགས་ཀྱི་ཡིན་ཟེར། ད་སྤྱི་ཡོངས་ཀྱི་ཁྱབ་བརྡལ་གྱི་སྐད་ཆ་རེད་ད། ད་ལྟ་དུས་ད་ལྟ་བ་ལ་ག་རེ་བྲིས་ས། ན་རོ། ན་རོ་བྲིས། ད་དུས་ད་ལྟ་བ་ན་རོ་བྲིས། ན་རོ། དུས་ད་ལྟ་བ་ན་རོ་བྲིས། བྲིས་ཚར་ཡིན་གྱི་ལ། ད་དུས་ད་ལྟ་བ་ན་རོ་བྲིས་ཟེར། ད་ཁོ་རང་བྱ་ཚིག་འདི་གི་དག་ཆ་ཆ་ཚང་དེ་གྲུབ་ཚར་རེད། ག་གོ་ཀ་ཁོ། ཡེས། ཆགས་སོང་ངས། ཆགས་སོང་། དག་ཆ་འདི་ཆགས་སོང་ངས། ཆགས་སོང་། དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་ཨ་ནི་ཁོ་རང་དབྱངས་ཡོད་དང་མེད་ཀྱི་རྩ་བརྒྱབ་ཆགས་འདུག་མི་འདུག་འདུག་འདུག་རྩ་བརྒྱབ་ཆགས་འདུག་བ། རྩ་བརྒྱབ་ཆགས་ཀྱི་ཡོད་པའི་ནང་ནས། རྩ་བརྒྱབ་ཆགས་ཀྱི་ཡོད་པའི་ནང་ནས་དུས་ད་ལྟ་བ་ལ་དབྱངས་ན་རོ་ག་རེ་བྱས་བྲིས་པ་རེད་ཟེར་ན། ཨོ་ཡེ། གོ་འདུག་གས། མི་གོ་ཤེས་འདུག་དེ་གོ་འདུག་ལག་པ་འཆང་། ཨོ། དུས་ད་ལྟ་བ་ལ་དབྱངས་ན་རོ་ག་རེ་བྱས་བྲིས་པ་རེད་ཟེར་ན། རྗེས་འཇུག་འདས་པ་ལ་དུས་འདས་པ་ལ་རྗེས་འཇུག་ག་རེད་འདུག་བྱས་ཙང་རྒྱུ་མཚན། ཨོ་འདས་ཚིག་གི་རྗེས་འཇུག་ག་ཡིག་ལས་གྲུབ་པའི་གི་བྱ་བ་ཆགས་ཡོད་དུས་ཀ་ནས་ད་ཁྱབ་པ་ངེས་པའི་སྐད་ཆ་མ་རེད། ད་སྤྱི་ཡོངས་འགྲོ་སྟངས་རེད་འདུག་ཟེར། ལགས་སོ། སྐུལ་ཚིག་ལ་ཡང་དབྱངས་ཐོབ་པའི་ཕལ་ཆེར་ཁྱབ་པ་ངེས་ཟེར་ནས་འགྲིག་རེད། རེ་ཟུང་རེ་ཟུང་ཅིག་མ་གཏོགས་ཡོད་མ་རེད། དེ་ཡང་དབྱངས་ན་རོ་མ་གཏོགས་འགྲེང་བུ་བྲིས་པ་དང་རེ་ཞིག་ཡོད་མདོག་ཁ་པོ་རེད་མ་གཏོགས་ཕལ་ཆེར་ཡོད་མ་རེད། ན་རོ་ངེས་པ་རེད། བྱས་ཙང་ཨ་ལས་དུས་འདས་པ་དབྱངས་མེད་ལས་ཚིག་ཡིན་ན་ཁོ་རང་གི་དབྱངས་ཐོབ་སྟངས་སྒྲིག་འཛུགས་འདི་སོ་སོ་གི་རིགས་ལམ་གྱིས་བསམ་བློ་བཏང་། ད་རྗེས་འཇུག་མི་འགྱུར་བ་རེད། མིང་གཞི་ག་རེ་ཡིན་ནའི་ཕ་གིའི་ཐོབ་ཐང་ཁྱེད་རང་ཚོ་ཕ་གིའི་སྒྲིག་འཛུགས་བཀོད་ཚར་རེད། རྗེས་འཇུག་མི་འགྱུར་བ་རེད། ར་རྗེས་འཇུག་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 སུ་བྲིས་ཤིག་དང་། ཡ། ད་བྱེད་དུས་གཉིས་པ་དེ་ནས་མར་ཕབ་དང་། ད་གཉིས་པ་དེ་ལ་ད་ལྟ་བོ་ཀ་ཀ་ཀག་ཅིག་ཡོད་རེད་བ། བོ་ཀ་ཀ་ཀག་བོ་ཀ་ཀ་ཀག་ཟེར་ཡ་དེ་ན་རོ་ཅིག་བྲིས་དང་ད། ལགས་སོ། ན་རོ་བྲིས་ན་ག་རེ་ཆགས་འདུག་པ། ལྐོག་ཆགས་འདུག་པ། དེ་གའི་སྡོད་མ་ཚུགས་བྱས་ཤོག་གུ་དེ་ཚོ་བཀོག་ག་ཚོད་རྩིག་པ་བཀོག་ཞལ་ལག་བཀོག་ཟེར་ཡ་ཅིག་ཡོད་ཨ། ལྐོག་ཨ་ལ་ལ། བྱས་ཙང་ང་ཚོ་སྐད་ཤེས་ཀ་ཤེས་ཁོ་རེ་ན་ལྐོག་ལྐོག་ལབ་ཀྱི་རེད་བ། ཡིན་ནའི་དེ་ང་ཚོ་དུས་གསུམ་ཀ་ལ་ལྐོག་ལྐོག་ལབ་མ་འདོད་བྱེད་ཀྱི་མ་འོངས་པའི་དག་ཆ་དང་འདས་ ག་རེ་ཆགས་སོང་། དབྱངས་ལྡན་ལས་ཚིག་རེད་ད། དབྱངས་ལྡན་ལས་ཚིག་དབྱངས་ལྡན་ལས་ཚིག་ཆགས་སོང་ཆགས་མ་སོང་། ཆགས་སོང་། དབྱངས་ཡོད་མཁན་ཆགས་སོང་ཨ། ད་ཁྱོད་དུས་འདས་པ་དབྱངས་ལྡན་ལས་ཚིག་ཡིན་ན་དུས་གསུམ་སྐུལ་ཚིག་དང་བཅས་པ་དབྱངས་གཅིག་གྱུར་བྲིས་བཞག་རེད། གང་ག་ལ་དབྱངས་གཅིག་པ་གཅིག་རྐྱང་བྲིས་བཞག་རེད། ད་ག་རེ་བྲིས་གས། ན་རོ། ད་མ་འོངས་པ་དང་ད་ལྟ་བ་དང་སྐུལ་ཚིག་གང་ག་ན་རོ་རེ་རེ་བྱས་ན་ཁོ་རང་གི་དག་ཆ་ཆགས་ཚར། འགོག་འགོག་ཨོ་འགོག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 ་ད་ཡིན་ལ། ཨོ་ཤོག་གུ་འགོག་རྒྱུ་ཡིན། དོ་ག་ན་རོ་དོ་ག་འགོག་ཤོག་གུ་འགོག་གི་ཡོད། འོ་ག་ན་རོ་འོ་ག་འགོག་ཤོག་གུ་བཀོག་པ་ཡིན། བོ་ཀ་ན་རོ་བཀོ་ག་བཀོག་ཤོག་གུ་ཁོག་ཅིག་བྱས་ཁ་ན་རོ་ཁོ་ག་ཁོག་བྱས་བྱས་ཁོ་དག་ཆ་གཅིག་པ་ཆགས་འདུག་ཨ། དུས་དེ་ལ་ང་ཚོས་ཤིན་ཏུ་རེད་དང་། ཡ། དེ་ནས་ད་ཡང་འདུག་བྱས་དང་། ཨ་ཡ། ཞབས་ཀྱུ་ཅིག་བྲིས་དང་། ད་དུས་འདས་པ་ད་ལྟ་བོ་ཀ་ཀ་བཀག་རེད། ཞབས་ཀྱུ། ཞབས་ཀྱུ་ཅིག་བྲིས་དང་། ཞབས་ཀྱུ་བྲིས་ན་ག་རེ་ཆགས་ཀྱི་འདུག་བའོ་ཀ་ཞབས་ཀྱུ་ཀུ་ག་བཀུག་བཀུག་ག་བཀུག་དེ་ལྕགས་བཀུག་བྱས་བཀུག་ཆགས་འདུག་ཨ་ལས་འགུག་པ་ཅིག་དེ་བཀུག་བཀུག་དག་ཆ་དང་། ཁོ་དུས་འདས་པ་ཁོ་རང་ང་ཚོ་སྐད་ཤེས་ཁོ་རང་ནས་ར་རེ་བཀུག་པ་ཡིན། བཀུག་ཐུབ་ཀྱི་ཡོད་པས། ཁྱེད་རང་ཤུགས་ཡོད་ན་འདི་ཅིག་བཀུག་དང་ས་བྱས་བྱས་བཀུག་ཟེར་ཡ་དག་ཆ་ང་ཚོས་ཁ་ནས་ལབ་པ་ནང་བཞིན་ཕལ་ཆེར་བྲིས་འགྲོ་གི་རེད། ད་འདི་གི་དུས་གསུམ་གྱི་དག་ཆ་ཁོ་ན་ད་གང་ག་ཞབས་ཀྱུ་རེ་རེ་སྦྱར་ཤེས་རྒྱུ་རེད། དབྱངས་ལྡན་ལས་ཚིག་རེད་འདུག་ཨ། ཨ་ལ་བཀུག་པ་ཅ་ལ་བཀུག་པ། ཨོ་ཁེ། དབྱངས་འདུག་དབྱངས་ཞབས་ཀྱུ་སྦྱར་ཡང་འདུག་ན་གང་ག་དཔེ་ཞབས་ཀྱུ་གཅིག་གྱུར་གྱི་བ་ཆགས། ཚར་སོང་། འདི་སྦྱར་ཚར་རེད། ཚར་སོང་ལགས། ཡ་ཡ། འོ་ད་འདི་བཞི་མེད་པ་འདྲ། བཞི་ཡོད་ས་མ་རེད་ད། མི་ཤིགས་ཀ་ལས་གྲུབ་པའི་གི། ཀ། ཀོ། ཀུག་ཟེར་ཡ་ད་བྱ་ཚིག་འདི་གསུམ། ད་བྱ་བའི་རྣམ་འགྱུར་ག་རེ་ཡིན་པ་ཁྱེད་རང་ཚོ་ཤེས་ཀྱི་རེད་ད། འདི་བྱ་ཚིག་གི་དུས་འདས་པ་དེ་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད། དུས་འདས་པའི་དག་ཆ་ཤེས་ཀྱི་ཡོད་རེད། འདིའི་སྒྲིག་འཛུགས་ག་རེ་ཡིན་མིན་ད་ད་ལྟ་འདི་ནས་ར་སྤྲོད་ཡོང་དུས་སྒོ་ནས་འདི་མ་འོངས་པ་འདི་ཉན་ཤག་འདིའི་ད་ལྟ་འདི་ཉན་ཤག་ཟེར། ད་ཁོ་ཕ་གི་ཅིག་རི་སྒྲ་སྟངས་ཀྱི་ཐད་ཡ་རེད། རི་སྒྲ་སྟངས་ཀྱི་ཐད་ཡ་རེད་ད། ད་ད་ལྟ་འདི་དུས་ད་ལྟ་བ་ལ་ཕལ་ཆེར་འགུག་ཟེར་ཡ་དེ་དུས་ད་ལྟ་བ་ལ་ཡང་འཇུག་ཅིག་བྲིས་དང་། ཕལ་ཆེར་ཡང་འཇུག་བྲིས་འགྲོ་བ། དུས་ད་ལྟ་བ་ཡང་འཇུག་ས་ཐོབ་པའི་གི་ལས་ཚིག་ཡིན་ན་ཕལ་ཆེར་ཡང་འཇུག་ས་ཞིག་བྲིས་འགྲོ། དུས་ད་ལྟ་བ་ལ། དུས་ད་ལྟ་བ་ལ་ཡང་འཇུག་ས་ཐོབ་མཁན་གྱི་བྱ་ཚིག་རེད་མ་རེད། ག་ད་རེད། ས་ནི་ག་ང་བ་མ་ཐོབ་ཟེར་རྗེས་འཇུག་ག་རེད། རྗེས་འཇུག་ག་སོང་ཙང་ཡང་འཇུག་ས་ཐོབ་མཁན་གྱི་རྗེས་འཇུག་སོང་ཙང་ཁོ་དུས་ད་ལྟ་བ་ལ་ཕལ་ཆེར་ད་ཡང་འཇུག་ས་ཞིག་བྲིས་འགྲོ། མ་འོངས་པ་ལ་བྲིས་ས་ཡོད་མ་རེད་ད། མ་འོངས་པ་བྲིས་ས་ཡོད་མ་རེད། ད་གིན་ལ་རྒན་ནམ་པ་བཞི་པ་འདི་རེད་པས། ད་ད་ལྟ་དེ་བཀུག་ཟེར་ཡ་དེ་མ་རེད། ད་ད་ལྟ་དེ་གསུམ་པ་དེ་རེད། ཡང་འཇུག་བྲིས་ལབ་པ་གི། ཨོ་ཡང་འཇུག་བྲིས་ལ། དུས་ད་ལྟ་བ་ལ་ཡང་འཇུག་ནི་འགུག་བྱ་འགུག་བྱེད་བཀུག་ཁུག་བྱེད་ཟེར། རྩ་བའི་ད་ཡང་འཇུག་མེད། ཡང་འཇུག་མེད་པས་ན་ནོར་ཚབས་ཆེན་པོ་གང་ཡང་མ་རེད། ད་སྔོན་འཇུག་དང་། ཅིག་འདི་གའི་ཅིག་དབྱངས་ཡོད་མེད་ཀྱི་ཅིག་དེ་ཚོ་ནོར་བས་ན་ནོར་ཚབས་ཆེན་པོ་རེད་བ། དེ་མ་ཡང་འཇུག་ཟེར་ཡ་དེ་ཡོད་དང་མེད་ཟེར་ཡ་གི་མཁས་པའི་འདོད་ཚུལ་གཉིས་རེད། མཐའ་གཅིག་ཏུ་ཡང་འཇུག་མ་བྲིས་ན་ནོར་བ་རེད་ཟེར་ཞེ་དྲག་ཞེ་དྲག་དེ་ཅིག་བཀག་ས་གང་ཡང་ཡོད་མ་རེད། ཁོ་ཡང་འཇུག་ཁྱོན་ནས་མ་འདོན་མཁན་རིགས་ཅིག་ཡོད་རེད། ཡང་འཇུག་ཁྱོན་ནས་ཁས་མ་ལེན་མཁན་རིགས་ཅིག་ཡོད་རེད། དེ་དུས་ཡང་འཇུག་ཁྱོན་ནས་མ་འདོན་མཁན་གྱིས་ཡང་འཇུག་ཁོ་རང་འགྲིག་མ་རེད་པ། བྲིས་མ་རོགས། ཨ་ནི་དག་ཡིག་ཁ་ཤས་ན་ཡང་ཁོ་ཡང་འཇུག་མ་བྲིས་བསྡད་པ་དེ་འདྲས་འདུག་ཡིན་ནའི་ང་རང་ཚོ་གཅིག་གྱུར་བྱས་ཡང་འཇུག་བྲིས་ཤེ་ན་གང་ག་གཅིག་གྱུར་བྱས་བྲིས་ཡོང་དུས་སྒོ་ནས་ཡང་འཇུག་བྲིས་པའི་གི་བྲིས་ཚུལ་ཅིག་ཡོད་རེད། དེ་དུས་ང་ཚོ་ལམ་ཁ་དེ་ང་ཚོ་གཅིག་འགྲོ་ཤེ་ན་བྲིས་དགོས་དང་བྲིས་མི་དགོས་གཉིས་བྱས་བསམ་བློ་བཏང་ནས་ཡང་ལྕགས་ཟིན་རོགས་བྱེད་ཀྱི་རེད། ད་བྲིས་དགོས་པ་རང་བསམ་བློ་བཏང་ཅིག་བྲིས་ཤེ་ན་ཡང་ལས་ལྷོད་འགྲོ་ཨ། ཡ་ད་བྲིས་ཤག་ད་ད་ལྟ་དེ་ངས་བཞི་ཟེར་ཡ་དེ་ནོར་ཤག་ད་རྗེས་འཇུག་གསུམ་པ་དེ་ག་དེ་ཕྱི་རྟགས་བཏང་བྱས། གསུམ་པ་ག་དེ་ཕྱི་རྟགས་བཏང་བྱས། ད་ང་ཟེར་བྲིས་ཏེ་རྗེས་འཇུག་ང་བྲིས། བཞི་པ་དེ་རེད། ད་བཞི་པ་དེ་རྗེས་འཇུག་ང་བཟོས་ད། བཞི་པ་དེ་ག་རྗེས་འཇུག་ག་བྱས་པ་གསུམ་མ་གཏོགས་ཕལ་ཆེར་མི་འདུག་བཞི་པ་དེ་རྗེས་འཇུག་ང་བཟོས་པས། གང་ག་ལ་རྗེས་འཇུག་ང་ང་ང་བཟོས་པས། རྗེས་འཇུག་ང་ཆགས་སོང་ངས། ཆགས་སོང་། རྗེས་འཇུག་ང་བཟོས་ཚར་བ། ད་རྗེས་འཇུག་ང་བཟོས་ཚར་བ་དང་དུས་འདས་པའི་བྱ་ཚིག་ག་རེ་ཆགས་སོང་། བ་གོ་ཀ་ང་བཀང་། གོ་ཀ་ང་བཀང་། གོ་ཀ་ང་བཀང་ཟེར་སྣོད་ཆས་བཀང་བ། ཆུ་བཀང་བ། ཆུ་བཀང་བ། ཁྱེད་ཤེས་ན་ཡོད་པ་དེ། ཆུ་བཀང་བ། ཆུ་ཏག་ཏག་བཀང་གིས། བཀང་ཟེར་ཡ་བི་གའི་ཆེ་ཡི་སྣོད་ཆས་མ་གང་བ་གང་བར་བྱེད་པ་ལ་ཡང་བཀང་ཟེར་གི་བ། དེ་ང་ཚོ་སྐད་ཤེས་མཁན་ན་ཡོད་རེད། དུས་འདས་པའི་ལས་ཚིག་རེད། དུས་འདས་པ་དེ་ང་ཚོ་དག་ཆས་ཤིག་རེད་བ། ད་དེ་དབྱངས་ལྡན་ལས་ཚིག་རེད་དོ་དབྱངས་མེད་ལས་ཚིག་རེད་དོ། དབྱངས་མེད་ལས་ཚིག་དབྱངས་མེད་རེད་ཤག་དབྱངས་མེད་ལས་ཚིག་དེ་ཁྱོད་སྐུལ་ཚིག་སྐུལ་ཚིག་ན་རོ་ཡོད་པས་ཁྱབ། འོ་ད་ན་རོ་བྲིས། ཁྱོད་སྐུལ་ཚིག་དབྱངས་ན་རོ་བྲིས། དབྱངས་ན་རོ། ཁྱོད་སྐུལ་ཚིག་དབྱངས་ན་རོ་ཡིན་པས་ཁྱབ། ད་ལྟ་སྡེ་ཚན་དེ་ལ་ཁྱོད་སྐུལ་ཚིག་དབྱངས་ན་རོ་ཡིན་པས་ཁྱབ། དབྱངས་ན་རོ་ཡིན་པས་ཁྱབ། ཨོ་ཡ། ད་དུས་ད་ལྟ་བ་ལ་དབྱངས་ཅིག་བྲིས་དགོས་རེད་དེ། དབྱངས་དེ་ག་རེ་བྲིས་གས་ཟེར་ན། ན་རོ། རྗེས་འཇུག་ག་ཡིག་ལས་གཞན་པའི་གི། རྗེས་འཇུག་ག་ཡིག་ལས་གཞན་པའི་གི་བྱ་ཚིག་ཅིག་རེད་མ་རེད། རེད་རེད། རྗེས་འཇུག་ག་ཡིག་ལས་གཞན་པའི་བྱ་ཚིག་རེད་དོ་མིན་དོ། རེད་འདུག་དེ་དུས་ལ་ན་རོ། བྱས་ཙང་རྗེས་འཇུག་ག་ཡིག་ལས་གཞན་པའི་གི་བྱ་ཚིག་སོང་ཙང་དུས་ད་ལྟ་བ་འགྲེང་བུ་བྲིས་ཡ་རེད། ཆའོ། ད་ལྟ་ང་རང་ཚོ་བཀག་ཟེར་ཡ་དེ་རྗེས་འཇུག་ག་ཡིན་པ། རེད་ལ། རྗེས་འཇུག་ག་ཡིག་ལས་གྲུབ་པའི་བྱ་ཚིག་གི་དུས་འདས་པ་དབྱངས་མེད་ལས་ཚིག་ཁྱོད་ད་ལྟ་བ་ན་རོ་བྲིས་དགོས་རེད་ཟེར་ལ་ཡིན་པ། ད་ད་ལྟ་དེ་རྗེས་འཇུག་ག་ཡིག་ལས་གཞན་པའི་གི་ལས་ཚིག་དུས་འདས་པའི་གི་ལས་ཚིག་དུས་འདས་པ་འདི་ད་ལྟ་བ་ད་འགྲེང་བུ་ཆགས་རེད། རྗེས་འཇུག་ག་རེད་མི་འདུག་འགྲེང་བུ་བྲིས་ག་ག་འགྲེང་འགྲེང་། འགྲེང་། གང་ཅི་འགེང་ཅི་བཀང་ཁོང་། གང་འགེང་བཀང་ཁོང་། ག་རེ་ཆགས་སོང་ད། ཨོ། དེ་ལ་རྗེས་འཇུག་ང་གསུངས་སོ། རྗེས་འཇུག་ང་ཡིག་བྱས་རེད། ད་ད་ཅི་རྗེས་འཇུག་ང་ཡིག་ཁོ་ར་སྡེ་ཚན་འགྲོ་བ་རེད། ད་ད་བཀང་ཟེར་ཁོ་རའི་ནང་དུ་ར། ཨ་ནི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 ། ད་བཀང་གི་དུས་གསུམ་བྲིས་ཡོང་། བཀང་གི་དུས་གསུམ། བཀང་གི་དུས་གསུམ་བྲིས་ཡོང་གི་ཡོད་ཙང་ད་མ་འོངས་པ་ག་རེ་ཆགས་སོང་། འགྲེང་། མ་འོངས་པ་ག་རེ་ཆགས་སོང་། ཁོ། ཁ། ཀ་ན་རོ་ཁོ་ང་ཁོང་། དབྱངས་ཡོད་མ་རེད། ད་དབྱངས་ཡོད་མ་རེད། བཀང་། དུས་འདས་པ་དབྱངས་མེད་ཡིན། བ་འོག་ག་ང་བགང་རེད། བ་འོག་ག་ང་བགང་། ད་ལྟ་བ། འགེང་། བ་འོག་ག་འགྲེང་བུ་འགེང་ང་འགེངས། བ་འོག་ག་འགྲེང་བུ་འགེང་ང་། ཡང་འཇུག་ས་ཐོབ་པའི་བྱ་ཚིག་ཡང་འཇུག་ས་ཐོབ་པའི་རྗེས་འཇུག་རེད་མ་རེད། རེད་རེད། རེད་བ། ས་ནི་ག་ང་བ་མ་གཏོགས་འགེངས། ད་ད་ཅི་དེ་ལ་ཡང་ང་ཚོས་དཔེ་གང་དེ་བྲིས་ས་ཡིན། ཡང་འཇུག་ས་ཡོད་རོགས་ཀྱི། ཇི་ལྟར་ཡང་འཇུག་ས་ཐོབ། ཡང་འཇུག་ས་ཐོབ་པའི་གི་བྱ་ཚིག་ཅིག་རེད་མ་རེད། དུས་ད་ལྟ་བ་དེ་འགེངས། འ་འོག་ག་འགྲེང་བུ་འགེང་ང་ས་འགེངས། ད་ལྟ་བ། འདས་པ་ལ། འདས་པ་ལ་བ་འོག་ཀ་ང་བཀང་། སྐུལ་ཚིག་ལ་ཁ་ན་རོ་ཁོ་ང་ཁོངས་ཟེར། དུ་བ་ཙེ་ཙེ་འུ་འུ་ཞིག་ལ་ལབ་ཀྱི་ཡིན། དེ་ཟང་ངེ་ཟིང་ངེ་མང་པོ་འདུག་སྐལ་བཟང་དོན་གྲུབ་ལགས། སྐད་དུ་ཕར་བཀག་ཤར་ཅི་དང་རྒན་རང་ཡ་བཀའ་འདྲི་ཞུ་ཚར་རྗེས་ལ་དེ་ནས་འགྲིག་གོ་ར་སྐད་མ་བཀག་ག་ནས་ལབ་དགོས་རེད། ཙེ་ཙེ་འུ་འུ་ཞེ་པོ་ཅིག་ལབ་བསྡད་ཀྱི་འདུག་སྐལ་བཟང་དོན་གྲུབ་ལགས་དང་བ་དེ་རེད། སྐད་ཚང་མ་མཉམ་དུ་བཀག་རོགས་བྱེད། དེ་རྒན་ལགས་སྐད་གོ་གི་འདུག་མ་འདུག་ཤེས་གོ་གི་མི་འདུག་སྐད་དེ་སིང་སིང་རེད། རྒན་སྐད་གོ། བེད་སྤྱོད་བཏང་ཤེས་གོ་མ་རེད། ཁ་ཡ་མ་རེད། རྒན་ལགས་སྐད་བཀག་སོང་། རྒན་ལགས་སྐད་གོ་མི་འདུག་རྒན་ལགས་ཀྱི་སྐད་བཀག་སོང་། རྒན་ལགས་སྐད་བཀག་ཤག་རྒན་ལགས་གསུང་སྐད་གོ་གི་མི་འདུག་རྒན་རང་གི་སྐད་བཀག་ཚར་ཤག་ཨོ་ད་ཆད་སོང་། ད་ཆད་སོང་། ཨོ་ཡ་དེ་རེད། ད་དེ་ག་འདྲས་སེ་ལག་པ་ཁྱོང་ཆག་ཡོད་མ་རེད། ཕ་གིར་འགག་བསྡད་འདུག་པ། ད་ ཁྱེད་རང་ཚོ་བྱེད་ཚིག་དེ་དགང་བྱ་འགེང་བྱེད་བཀང་ཁོང་ཆགས་སོང་ངས། ཆགས་སོང་། དེ་ཁྱེད་རང་ཚོ་བྲིས་ཤེས་པ་རེད། ཁྱེད་རང་ཚོ་བྲིས་ཤེས་པ་རེད། ངས་ལབ་དགོས་མ་རེད། ད་རིགས་ལམ་ཁོ་ནའི་ཐོག་ནས་འགྲོ་ཡ་རེད། རིགས་ལམ་ཁོ་ནའི་ཐོག་ནས་འགྲོ་ཡ་རེད། ད་བྱེད་དུས་འདི་བ་དེ་མར་བབས་བྱས། ད་ད་ལྟ་བཞི་པ་ཅིག་ལྔ་པ་ནས་མར་བབས་དགོས་རེད་བ། ད་ལྔ་པའི་ནང་དུས་འདས་པའི་དོ་ཀ་ཟེར་ཡ་དེ་ལས་རྗེས་འཇུག་བ་ཅིག་བྲིས། རྗེས་འཇུག་བ་ཅིག་བྲིས་ན་ག་རེ་ཆགས་ཀྱི་འདུག་བྱེད་ཚིག་ག་རེ་ཆགས་ཀྱི་འདུག་བཀབ། བའོ་ཀ་བ་བཀབ། བའོ་ཀ་བ་བཀབ་ཞེས་ཆགས་སོང་ང་། བའོ་ཀ་བ་བཀབ། བའོ་ཀ་བ་བཀབ། ཁ་བཀབ། ཉེས་བྱས་བཀབ། རས་བཀབ་ཟེར་ཡ་ཅིག་དེ་ཆགས་སོང་ཆགས་མ་སོང་། ཆགས་སོང་། ཆགས་སོང་ཡིན་ལ། འོ་དེ་ཁྱེད་རང་ཚོ་གང་གས་དེ་ཁྱེད་མ་ནོར་བར་ད་དུས་འདས་པའི་ལས་ཚིག་དེ་བཀབ་རེད། བཀབ་ཟེར་ཡ་དེ་ང་རང་ཚོ་སྐད་ཤེས་མཁན་ནང་ཡོད་རེད། དེ་ང་ཚོས་དག་ཆ་བྱེད་ཀྱི་རེད། བེད་སྤྱོད་གཏང་གི་རེད། ག་རེ་བཀབ་ཀྱི་ཡོད། ག་རེ་བཀབ་པས་ཅིག་བཀབ་སོང་ད་ངས་མཐོང་བྱུང་ད་ཟེར་ཡ་ཅིག་བཀབ་བཀབ་ཟེར་བ། ལའོ་ལའོ། ཡ། ད་དེ་དབྱངས་ལྡན་དབྱངས་མེད་ག་རེ་རེད་དོ། དབྱངས་མེད། དབྱངས་མེད་རེད། དབྱངས་མེད་དབྱངས་མེད་ཡིན་ན་འདིའི་གང་དེ་བོ་ཀ་ང་བཀང་དེ་དེ་གཅིག་པ་རེད་མ་རེད། གཅིག་པ་གཅིག་རྐྱང་། རེད། གཅིག་པ་གཅིག་རྐྱང་པ་བྲིས། རྗེས་འཇུག་མི་འདྲ་མ་གཏོགས་གཅིག་པ་གཅིག་རྐྱང་བྲིས། ཀོང་། ད་དེ་མ་འོངས་པ་ག་རེ་བྲིས་ག་ད་ལྟ་བ་ག་རེ་བྲིས་ག་དབྱངས་མེད་ལས་ཚིག་རེད་ལབ་ཚར་རེད། རྗེས་འཇུག་ག་ཡིག་ལས་གཞན་པའི་གི་བྱ་ཚིག་རེད་ཤག་ད་རིགས་འགྲེ་དང་གཅིག་པ་འགྲོ་ཡ་རེད། ད་བོ་ཀ་ང་བཀང་ཁྱེད་རང་ཚོ་ག་རེ་བྲིས་ཡོད། རྗེས་འཇུག་མི་འདྲ་བ་ཆགས་མ་གཏོགས་གཞན་དག་གཅིག་པ་རེད། རྗེས་འཇུག་བ་ཞིག་བྱ་ཅིག་བཀབ་ཆགས་རེད། ད་ཅིག་སྔས་མ་དེ་རྗེས་འཇུག་ང་ཞིག་བྱ་ཅིག་བཀང་ཆགས། ཡ་ད་ག་རེ་དོ། དའོ་ག་བ་གབ་མ་འོངས་པ་རེད་གི་ལ། མ་འོངས་པ་ག་རེ་ཆགས་སོང་། དའོ་ག་བ་གབ། ད་སྔས་མ་མཇུག་སྒྲིལ་ཤག་ད་ལྟ་བ་ག་རེ་ཆགས་སོང་། འའོ་ག་འགྲེང་བུ་གེ་བ་ས་འགེབས། འོ་འོ་ག་འགྲེང་བུ་གེ་བ་ས་འགེབས་ཟེར་ཡང་འཇུག་ས་ཐོབ་མཁན་གྱི་བྱ་ཚིག་རེད་བ། ཡང་འཇུག་ས་ཐོབ་པའི་རྗེས་འཇུག་རེད་བ། འོ་ག་འགྲེང་བུ་གེ་བ་ས་འགེབས། དེ་ནས་འདས་པ། བའོ་ཀ་བ་བཀབ། སྐུལ་ཚིག་ལ་ཡང་། ཁ་ན་རོ་ཁོ་བ་ས་ཁོབས། ཁ་ན་རོ་ཁོ་བ་ཁོབས། ད་ལྟ་དེ་འགྲེང་བུ་ལ་ཡ་དེ་ནོར་བ་རེད་ད་ཕོ། ཨོ་ན་རོ་རེད་ད། དེ་ན་རོ་རེད། ཨོ་ཡ་ཆོ་དེ་གྲ་མ་ནོར་སོང་། གྲ་མ་ནོར་སོང་། གབ་དེ་གལ་ཆེ་ཀ་སྐུལ་ཚིག་ལ་ཡང་འཇུག་ཡོད་རོ། སྐུལ་ཚིག་ལ་ཡང་འཇུག་ཡོད་རོ། ག་རེ་ཟ། སྐུལ་ཚིག་ལ་ཡང་འཇུག་ཡོད་རོ། ད་ལྟ་ང་ཚོ་སྐུལ་ཚིག་ལ་ཡང་འཇུག་མེད་པ་ཞིག་བྲིས་བཞག་ན་ཡག་གི་རེད། ཤུགས་ཆེ་སྐུལ་ཚིག་ལ་ཡང་འཇུག་ཡོད་མ་རེད་དེ། དེ་ཡང་འཇུག་ངེས་པ་འདིའི་ཁ་ཐུག་དེ་ཡང་འཇུག་ངེས་པར་དུ་བྲིས་དགོས་པ་གཅིག་ཡོད་རེད། གང་ཟེར་ཡང་འཇུག་ཅིག་མ་བྲིས་པས་ན་དོན་དག་གཞན་དག་དང་ནོར་འགྲོ་ཡག་གི་ནོར་སོ་ཡོད་ཚད་ཐོག་ནས་ཡང་ཡང་འཇུག་བྲིས་དགོས་པ་ཅིག་ངེས་པར་བྱེད་དགོས་རེད། དེ་མ་གཏོགས་འདི་ཚོ་ཡང་འཇུག་མེད་པ་ཅིག་བྲིས་ཀྱི་རེད། དག་ཡིག་འདི་ཚོ་ནང་བལྟས་པས་ན་ཕལ་ཆེར་ཡང་འཇུག་མེད་པ་རང་བྲིས་ཡག་ཤུགས་ཆེ། ལགས་སོ། རྒན་ལགས། ཨོ་ཨོ་ལགས་ལགས། དེ་མ་འོངས་པ་དེ་གསུང་རོགས་བྱེད་དང་། མ་འོངས་པ། མ་འོངས་པ་ངས་གསུང་དགོས་མ་རེད། ད་གཞི་དེ་ལས་རྗེས་འཇུག་བ་ཅིག་བྱ་རེད། ཨ་ལ། རྗེས་འཇུག་བ་ཅིག་བྱ། ལྔ་པ་དེ་གི་མ་འོངས་པ་དེ་ལས་རྗེས་འཇུག་བ་ཅིག་བྱ། ཨ་ལས། ཁོས་མ་འོངས་པ་ཆགས་ཚར། མ་འོངས་པ་ཆགས་ཚར། འགབ། ཨོ་འགབ་འགབ། ད་ལྟ་བ་ལ་འ་སྔོན་འཇུག་ཡོད་རེད། མིང་གཞི་ག་ཡོད་རེད། ད་རྗེས་འཇུག་བ་རེད། ད་དབྱངས་འབྲི་དགོས་རེད་ཟེར། དབྱངས་འགྲེང་བུ་འགྲེང་བུ་འབྲི་དགོས་རྒྱུ་མཚན་ག་ཟེར་ན་རྗེས་འཇུག་ག་ཡིག་ལས་གཞན་པའི་གི་ལས་ཚིག་རེད་འདུག་ཨ། ཨ་ནི་ཡང་འཇུག་ཅིག་འབྲི་དགོས་ཡ་དེ་ཁོ་ཡང་འཇུག་ས་ཐོབ་པའི་གི་རྗེས་འཇུག་སོང་ཙང་ཡང་འཇུག་འདྲ། འོ་ག་ནི་འགེབས་ཐག་ས་འགེབས་བྱས། ད་ངས་ཉེས་ཆད་འགབ་རྒྱུ་ཡིན། ངས་ཉེས་ཆད་འགེབས་ཀྱི་ཡོད། ཉེས་ཆད་བཀབ་པ་ཡིན། ཉེས་ཆད་ཁོབ་ཅིག་ཟེར། འོ་ད་ངས་མ་འཇོག་ཡག་པོ་ལོས་སོང་། ཡག་པོ་ལོས་སོང་། ཡ་ད་དེ་ནས་མར་བབས་བྱས་འདི་བ་དེ་ད་ཨང་གྲངས་ག་རེ་ཆགས་སོང་། དྲུག་པ་རེད་ག་རེ། དྲུག་པ་ཡིན་ལ། དྲུག་པ་རེད་བ། ཡ་ད་དུས་འདས་པ། དུས་འདས་པ་དོ་ཀ་ལ་ཡ་རྗེས་འཇུག་ལ་ཅིག་སྦྱོར། རྗེས་འཇུག་ལ་ཅིག་སྦྱར་བྱས་ལ་དེ་གཅིག་གྱུར་བྱས། ད་གང་ག་ལ་ལ་ལ་ཟེར་བྲིས་འགྲོ་ཡ་རེད། ད་དུས་གསུམ་སྐུལ་ཚིག་འདི་བྱས་པ་གང་ག་ལ་ལ་ལ་ཟེར་བྲིས་འགྲོ་ཡ་རེད། དེ་ཚོ་འགྱུར་བ་ཡོད་མ་རེད་ད། ལས་སླ་པོ་རེད་ད། ད་ལ་ལ་ལ་ཟེར་བྲིས་ད། ཨ་ནི། གཅིག་གཉིས་གཅིག་གི་དག་ཆ་ཆ་ཚང་གྲུབ་ཚར་རེད། གཅིག་གཉིས་གཅིག་ལས་ད་ལྟ་བི་ཀའི་དབྱངས་རྒྱན་མ་བརྒྱན་ཐོག་ནས་ཡང་འཇུག་བྲིས་མ་བྲིས་ཐོག་ནས་བྱེད་ཚིག་གཞི་ནས་ཚུར་གྲུབ་རྒྱུ་བསྡད་བསྡད་པ། ཡ་ད་དུས་འདས་པ་དེ་དབྱངས་ལྡན་དབྱངས་མེད་ག་རེ་ཆགས་སོང་། དབྱངས་མེད། དབྱངས་མེད་ཆགས་སོང་ཨ། ཀེ་ལི་བོ་ཀ་ལ་ཀེ་ལི་སི་ཁའི་སྐད་པ་དང་ལྡོག་འདྲི་སྐད་པ་དང་དེ་དོ་པོ་དེ་ངའི་སྒལ་པའི་སྒང་ལ་བཀལ་ད་ཟེར་ཡ་བྱོས་བ་ཡ། སྒལ་པའི་སྒང་ལ་ཁུར་པོ་ཡར་དཔུང་པའི་སྒང་ལ་ཡར་བཀལ་བ། སྒལ་པའི་སྒང་ལ་བཀལ། བོང་གུའི་སྒང་ལ་ཡར་རྡོག་ཁྲེས་བཀལ། ཁུར་པོ་བཀལ་ཟེར་ཡག་འདི་རེད་ད། དེ་ང་ཚོ་སྐད་གཤིས་ཀ་ཁོ་རའི་ནང་བཀལ་བཀལ་ལབ་གི་ཡོད་པ། བཀལ་བཀལ་ལབ་གི་ཡོད་པ། ཡ། ད་དུས་འདས་པ་དབྱངས་མེད་ལས་ཚིག་ད་དེ་སྐུལ་ཚིག་ག་རེ་བྲིས་གས། ན་རོ། ན་རོ་ཅིག་བྲིས། འཁོལ། དེ་སྐུལ་ཚིག་དེ་ན་རོ་ཅིག་བྲིས་ལ་བྲིས་ཚར་བ། ད་དེ་དུས་ད་ལྟ་བ་ལ་དབྱངས་བྲིས་ཀྱི་ཡིན་ད་བྲིས་ཀྱི་མེད། ད་ལྟ་འགེལ། བྲིས་ཀྱི་ཡིན་ཞེས་དབྱངས་བྲིས་ཀྱི་ཡིན་ན་ག་རེ་བྲིས་གས། འགྲེང་བུ། འོ་ལྟ་ཉན་མ་ཆོག་ཁོ་རྗེས་འཇུག་ག་ཡིག་ལ་ཞེན་པ་ཆགས་སོང་། འགྲེང་བུ་བྲིས། ད་འོ་ག་འགྲེང་བུ་འགེལ་ལ་འགེལ་ཆགས་སོང་ང་། ད་མ་འོངས་པ་ལ་དབྱངས་ཡོད་རེད་དང་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། མེད་པ་ཡོད་པ་མེད་པ་ཡོད་པ་རྩ་རྒྱག་ཆགས་ལ། མེད་པ་ཡོད་པ་མེད་པ་ཡོད་པ་ཟེར། དབྱངས་མེད་པ་དང་ཡོད་པ་མེད་པ་དང་ཡོད་པ་རྩ་རྒྱག་བྱས་ཏེ། འགེལ་བྱ་འགེལ་བྱེད་བཀལ་ཁོལ་ཅིག་ཞེས། ད་དེ་ལ་ཡང་འཇུག་འབྲི་ཡག་གི་ད་ལམ་ལུགས་སྲོལ་ཟེར་མཁན་མེད་པ་ཆགས་ན་ད་སྤྱིར་བཏང་དུས་འདས་པ་དེ་ཚོ་ལ་ཡང་འཇུག་ཐོབ་དགོས་རེད། ད་ཁོ་ད་ལྟ་སོང་ཙང་ཡང་འཇུག་འབྲི་སྲོལ་གྱི་ཡོད་མ་རེད་བ། དེ་ཡང་ལས་སླ་རེད། ཡ། ཡ། ཨོ། འདི་ཡག་པོ་བྲིས་ཤག་དོན་སྟོད་འདུག་སེ་བསྟན་བྱོས་དང་ཡག་པོ་བྲིས་ཤག་ཨོ་འདུག་སེ་རེད། ཨང་ཀི་གཉིས་པའི་མ་འོངས་པ་ལ་ཡང་མ་འོངས་པའི་མིང་གཞི་ཀ་བྲིས་འདུག་དེ་འདྲ་ག་འདྲ་རེད། དེ་མིང་གཞི་ཀ་དེ་ག་འདྲ་རེད། ཨོ་མིང་གཞི་ག་རེད་ད། འོ་འདུག་སེ། འགོག་བྱ་འགོག་བྱེད་བཀོག་ཁོག་བྱེད། འགུག་བྱ་འགུག་བྱེད་བཀུག་ཁུག་བྱེད། ཁུག་བྱེད། དགང་བྱ་འགེང་བྱེད་བཀང་ཁོང་། དགབ་བྱ་འགེབ་བྱེད་བཀབ་ཁོབ། འགེལ་བྱ་འགེལ་བྱེད་བཀལ་ཁོལ། འོ་ད་གྲ་མ་བྱུང་ཤག་གྲ་མ་བྱུང་ཤག་འོ་དེ་རེད་ཤག་ཡ་ཡ། ད་དེ་ནས་འོ་ན། འོ་ཡ། ད་དེ་ནས་དུས་འདས་པ་ལ་ཡང་ད་དབྱངས་ཞབས་ཀྱུ་ཅིག་སྦྱར་བྱས། རྗེས་འཇུག་མ་ཞིག་བྲིས། དུས་འདས་པ། དུས་འདས་པ་ལ་དབྱངས་ཞབས་ཀྱུ་ཅིག་བྲིས། དབྱངས་ཞབས་ཀྱུ་ཅིག་བྲིས་བྱས་ཨ་ནི་ག་རེ་བྱས་ས། རྗེས་འཇུག་མ་ཅིག་བྲིས་ནས། བྲིས་ཚར། བྲིས་ཚར་སོང་ལ། དུས་འདས་པ་ལ་དབྱངས་ཞབས་ཀྱུ་དང་རྗེས་འཇུག་མ་བྲིས་པ་ནང་བཞིན་དུས་གསུམ་སྐུལ་ཚིག་ཆ་ཚང་གང་དེ་གཅིག་གྱུར་གྱིས་བྲིས་ཤིག་གཅིག་པ་གཅིག་རྐྱང་བྲིས། ཨོ་ཡ། ད་སྔོན་འཇུག་དེ་ཚོ་ལ་སྔོན་འཇུག་བྲིས་མི་འདུག་ད་ཁྱེད་དེ་བ་ལ་སྔོན་འཇུག་བྲིས་མི་འདུག་སྔོན་འཇུག་གང་ག་གཅིག་པ་གཅིག་རྐྱང་རེད་ད། ད་ཨ་ཨ། ཨོ་ད་ཉན་མ་བྱུང་། ཨོ་གྲ་མ་བྱུང་སོང་། གྲ་མ་བྱུང་སོང་། ཞབས་ཀྱུ་མ། ཞབས་ཀྱུ་མ། ཨོ་ཏག་ཏག་ད་ཉན་མ་བྱུང་། ད་ད་ལྟ་དེ་དུས་ད་ལྟ། དུས་ད་ལྟ་བ་དེ་ཡང་འཇུག་ས་ཐོབ་པའི་གི་རྗེས་འཇུག་རེད་དམ་མ་རེད། རྗེས་འཇུག་མ་སོང་ཙང་ཡང་འཇུག་ས་ཐོབ་ཀྱི་རེད་པ། རེད། ས་ནི་ག་ང་བ་མ་ཐོབ་འགུམས། འགུམས་ས་བྲིས། ཨོ་ག་ཞབས་ཀྱུ་གུ་མ་ས་གུམས། ཨོ་གུ་མ་ས་གུམས་ས་བྲིས། ཨོ་འདི་བྱེད་དུས་ད་བཀུམ་ཟེར་ཡ་དེ་དོན་དག་དེ་རེད་ད། བསད་པའི་གི་དོན་དག་རེད། བསད་པ་ལ་ཡང་སྲོག་བཀུམ་པ་ཟེར་ཡ། སྲོག་བཀུམ་ཟེར་ཡ། འགུམ་བྱ་འགུམ་བྱེད་བཀུམ་ཁུམས་ཞེས་བྱས། བསད་པའི་གི་དོན་དག་ལ་སྲོག་བཀུམ་པ་ཟེར་ཡ་ཅིག་རེད། འདི་གི་བྱེད་མེད་ལས་ཚིག་ལ་གུམ་ལ་ཐུག་ཟེར་ཡ་ཅིག་ཨ་ནི་ག་ཞབས་ཀྱུ་གུ་མ་གུམས། ད་གུམ་ལ་ཐུག་པ་རེད་ད་ཟེར། ད་ཤི་རན་པ་རེད་ཟེར་ཡ་བཟོ་འདྲ་ཅིག་ལ་ག་ཞབས་ཀྱུ་གུ་མ་གུམས་ཟེར་གི་རེད། ཁོ་རའི་བྱེད་མེད་ལས་ཚིག་དེ་རེད་བ། དེའི་བྱེད་འབྲེལ་ལས་ཚིག་ལ་བཀུམ། འགུམ་བྱ་འགུམ་བྱེད་བཀུམ་ཁུམས་ཞེས། ཁུམས་ཞེས་ཟེར་བ་འདུག་ཟེར། འོ་ད་གྲ་མ་བྱུང་ཤག་གྲ་མ་བྱུང་ཤག་གྲ་མ་བྱུང་ཤག་ཡ་ད་འགྲིག་ཤག་ད་དེ་ནས་བརྒྱད་པ་དེ་ལ་ཡ་དུས་ད་ལྟ་ཁྱེད་རང་དེ་ལ་སྔོན་འཇུག་རྒྱུན་སྦྱར་མི་འདུག་ད་ཅིག་སྔོན་འཇུག་སྦྱར་ཟེར་ལབ་ས་ཡིན་པ། ལགས་ཀྱི་ལགས། དེ་ཚོ་གང་ལ་མ་འོངས་པ་ལ་སྔོན་འཇུག་ད་ད་བྲིས། ད་ལྟ་བ་ལ་སྔོན་འཇུག་འ་འ་འ་བྲིས། འདས་པ་ལ་སྔོན་འཇུག་བ་བ་བ་ཟེར་བྲིས་བཞག་པ། ཨ་ནི་ང་ཚོས་རྗེས་འཇུག་མ་གཏོགས་བྲིས་ཡོད་མ་རེད། ཡ་ད་བྱེད་དུས། ད་དུས་འདས་པ་ལ་ཁྱེད་རང་ཚོས་ར་ཏ་དང་མ་ཅིག་བྲིས་དང་། འདས་པ་ལ་ར་ཏ་དང་མ་བཀྲམ། འདས་པ་ལ་ར་ཏ་དང་མ་ཞིག་བྲིས་དུས་ཀུན་ཏུ་བཀྲམ་ཟེར་བ་ཆགས་སོང་ང་། ལགས་ཡ་ལགས། ཅ་ལག་ཚུར་རུག་རུག་ཡོད་བསྡད་པའི་དེ་པ་ཁ་ཐོར་བཟོས་བྱས་པ་བཀྲམ་བཞག་པ། བཀྲམ་ཟེར་ཡ་ཚོ་སྐད་གཤིས་ཀ་ཁོ་རའི་ནང་ཡོད་རེད་བ། དུས་འདས་པ་དེ་སྐད་བཞི་ཀ་ན་ཡོད་རེད། དག་ཆ་ཕལ་ཆེར་བྲིས་འགྲོ་གི་རེད། ད་ལྟ་དུས་འདས་པ་ལ་ཁྱེད་རང་ཚོ་ར་ཏ་དང་མ་བྲིས་པ་ནང་བཞིན་དུས་གསུམ་སྐུལ་ཚིག་བྲིས་བྱས་པ་ཚང་མ་ལ་ར་ཏ་དང་མ་རེ་རེ་བྲིས་དང་ཁོའི་དག་ཆ་ཕྱེད་ཀ་གྲུབ་ཚར། དུས་གསུམ་སྐུལ་ཚིག་བྱས་པ་གང་ག་ལ་ར་ཏ་དང་མ་རེ་རེ་བྲིས་ཤོག་དང་། གཞན་དག་ཁྱེད་རང་ཚོ་གཞན་དག་ཚོ་འགྲིག་གི་ཡོད་པ། ཡོད་ཀྱང་བྲིས་ཚར་ཏེ་བྲིས་ཚར། ལགས་སོ། བྲིས་ཚར་ཡིན། ཨོ་སོ་སོས་འབད་བརྩོན། སོ་སོས་འབད་བརྩོན་གྱིས་བྲིས་ཏེ་སྟབས་མ་བདེ་ལ་ཨེ། ཁ་ཤས་ཡང་དེ་རེད། ཁ་ཤས་ཀོ་པི་ཏག་ཏག་ཉིད་སྐྱག་ལག་ཤོར་བྱས། ཀོ་པི་ཏག་ཏག་ཉིད་བཞུགས་ཡོད་མཁན་དེ་རེད་ཡོད་ད། ཡ་ཡ་ད་འགྲིག་ཤག་ད་ད་ལྟ་དེ་དུས་འདས་པ་བཀྲམ་ཟེར་ཡ་དེ་དབྱངས་ལྡན་དང་དབྱངས་མེད་ལས་ཚིག་ག་རེ་འདུག་དབྱངས་མེད་རེད་འདུག་དབྱངས་མེད་རེད་འདུག་དབྱངས་མེད་ལས་ཚིག་འདུག་དབྱངས་མི་འདུག་བ། དབྱངས་མེད་ཟེར་དུས་དེའི་སྐུལ་ཚིག་ལ། ན་རོ། དབྱངས་ན་རོ་བྲིས་ཡ་འདུག་བ། སྐུལ་ཚིག་ལ་དབྱངས་ན་རོ་ཐོབ་པའི་ཁྱབ། དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་ཁྱོད་སྐུལ་ཚིག་དབྱངས་ན་རོ་བྲིས་ཡ་རེད། ཁྲོམ། ཁྲོམ། ཁྲོམ་ཞིག་ཁྲོམ། ཁྲོམ། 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 ད་དེ་དུས་ད་ལྟ་བ་ལ་དབྱངས་ཅིག་བྲིས་དགོས་རེད་དམ་མ་རེད། དུས་འདས་དབྱངས་མེད་ལས་ཚིག་དགོས་ཙང་། ཨོ་དུས་ད་ལྟ་བའི་དབྱངས་དེ་ག་རེ་བྲིས་གས། འགྲེམ། འགྲེང་བུ། ཨོ། མི་ས་ཅིག་ཡོད་མ་རེད། ཨ་ནི། རྗེས་འཇུག་མ་ཡིན་དེ་ཡང་འཇུག་ས་ཐོབ་པའི་གི་བྱ་ཚིག་རེད་དམ་མ་རེད། རེད་གི་ན། མི་འདུག་ན་འོ་ག་ར་ད་སྒྲ་འགྲེང་བུ་འགྲེམ་མ་ས་འགྲེམ་ཆགས་འདུག་ཨ། འོ་ག་ར་ད་སྒྲ་འགྲེང་བུ་འགྲེམ་མ་ས་འགྲེམ་ཆགས་འདུག་ཨ། འོ་ཡ་ཟེར་ད་ད་ག་རེད། ཁོ་བྱ་ཚིག་གྲུབ་ཚར། མ་འོངས་པ་ལ་དབྱངས་མེད་པ་བྱས། ད་ལྟ་བ་ལ་ཡོད་པ་བྱས། འདས་པ་ལ་མེད་པ་བྱས། སྐུལ་ཚིག་ལ་ཡོད་པ་བྱས་བྱས། དུས་འདས་པ་དབྱངས་མེད་ལས་ཚིག་ཡིན་ན་ཨ་ནི། ད་ལྟ་བ་དང་སྐུལ་ཚིག་ལ་དབྱངས་ཡོད་པ་བྱས། མ་འོངས་པ་ལ་དབྱངས་མེད་པ་བྱས། དབྱངས་ཡོད་མེད་རྩ་རྒྱག་གི་འགྲོ་དེ་སོ་ཆགས་རེད། དབྱངས་ག་རེ་དགོས་ཀྱི་ཡོད་མེད་དེ་ད་ལྟ་རྗེས་འཇུག་སྟབས་བསྟུན་བྱེད་པ་དང་དེ་འདྲས་ཞུས་སོང་། ད་ད་ལྟ་གཅིག་གིས་གསུང་ཡག་ལ་ཡ། སྐུལ་ཚིག་ལ་ཡ་ཡང་འཇུག་ཡོད་དང་ཡོད་མ་རེད་ཟེར་ད་ལྟ་སྐད་ཆ་དྲིས་བསྡད་ཡག་བྱེད་པ། ད་དེ་དེ་ལྟོས་དང་། ད་ལྟ་དེ་འགྲམ་ལྕེ་འགྲེམ་བྱེད་བཀྲམ་ཁྲོམ་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་སྐུལ་ཚིག་དེ་ལ་ཡང་འཇུག་ས་ཞིག་བྲིས་དགོས། དེ་ཡང་འཇུག་ས་ཅིག་མ་བྲིས་པ་ཡིན་ན། ག་རེ་དང་ངོ་འགྲོ་གི་རེད་ཟེར་ན། ཨ་ནི་ང་རང་ཚོ་ཕ་གིའི་ཉོ་ཆ་རྒྱག་སའི་ཁྲོམ་ཞིག་བ། དེ་ལ་ཡ། གང་ཟེར་ད་ལྟ་ཁྲོམ་ལ་ཡ། ས་མ་བྲིས་བྱས་བྱས་སྐུལ་ཚིག་འདུག་བཞག་པའི་ཁྲོམ་ཞིག་ཟེར་ཞབས་ཀྱུ་ཞིག་ག་ཞིག་སྐུལ་ཚིག་གསལ་བྱེད་ཀྱི་སྒྲ་ཞབས་ཀྱུ་ཞིག་ག་ཞིག་སྦྱང་གི་འདུག་ཁྲོམ་ཞིག་ཟེར་ཟེར་དུས་ཁོ་ནས་ཕལ་ཆེར་ཁྲོམ་གཅིག་དོན་དག་ལས་གོ་ཡག་གི་ཉེན་ཁ་ཡོད། ཁྲོམ་གཅིག་ཟེར་ཡག་ཅིག་ཡོད་རེད་བ། ཕ་གིའི་ཁྲོམ་གཅིག་འདུག་འདིའི་ཁྲོམ་གཅིག་འདུག་ཟེར་ཡག་གི་ཁྲོམ་གཅིག་ཟེར་ཡག་དེ་ལ་ཁྲོམ་ཞིག་ཟེར་གི་རེད་བ། དེ་ལྟར་ནོར་ཡག་ཉེན་ཁ་ཡོད་ཟེར་དུས་ཁོ་ནས་འདི་ཡིན་གཅིག་མིན་གཅིག་ཁ་ར་ད་ཁྲ་ནོར་ཁྲོམ་མང་ས་ཁྲོམ། ཨ་ནི་ཞབས་ཀྱུ་ཞིག་ག་ཞིག་ཟེར་བྱེད་དུས་ད་དེ་ནོར་ཐོག་ཡོད་མ་རེད། གོ་བྱུང་ང་། ད་ལྟ་དེ་ལ་ཡིན་གཅིག་མིན་གཅིག་ཡང་འཇུག་ཅིག་མ་བྲིས་ན་མིང་རྐྱང་གི་ཕ་གིའི་ཁྲོམ་རའི་གི་ཁྲོམ་དང་ནོར་ཉེན་ཡོད་རེད། ཨ་ནི་དེ་ལ་ཡང་སྐུལ་ཚིག་གསལ་བྱེད་སྒྲ་ཞིག་ག་ཞིག་ཟེར་ཞབས་ཀྱུ་ཞིག་ག་ཞིག་སྦྱང་ཡོང་དུས་ཁོ་ནས་ཨ་ནི་ཕ་གིའི་ཁྲོམ་རའི་གི་ཁྲོམ་གཅིག་ཟེར་ཡག་ཅིག་ལ་གོ་འགྲོ་དགོས་པ། དེ་དང་མ་ནོར་ཡག་དོན་དག་ལ་ཁ་ར་ད་ཁྲ་ནོར་ཁྲོམ་མ་ས་ཁྲོམ་ཟེར་བརྒྱབ་བཞག་ན་དེ་ལ་སྐུལ་ཚིག་གསལ་བྱེད་སྒྲ་དེ་ཞབས་ཀྱུ་ཞིག་ག་ཞིག་སླེབས་དུས་ནོར་ཐོག་ཡོད་མ་རེད། ནོར་ཐོག་ཡོད་མ་རེད། ནོར་ཐོག་ཡོད་མ་རེད། ཨ་ཡ། ད་ད་ལྟ་གཅིག་ལ་ཨ་ནི་ང་ཚོ་མཚམས་བཞག་བྱས་ད་ག་བྲིས་དགོས་བྱས་ན་དགོས་མེད་འགྲོ། ད་འདི་ཆ་ཚང་མ་འགྲོ་ཐུབ་མ་རེད། ཆ་ཚང་མ་འགྲོ་ཐུབ་མ་རེད། ཡ་ད་འོ་ན་ད་ལྟ་ད་མར་བབས་ཤིག་དགུ་པ་དེ་ནས་མར་བབས་བྱས་བའོ་ཀ་ཟེར་ཡ་དེ་ལ་ཡ། ཨ་ཡ། ད་དེ་ར་ཏ་དང་ན་རོ་དང་ལ་ཅིག་སྦྱར་དང་ཡི་གེ་གསུམ་སྦྱར་དང་། ར་ཏ་ན་རོ་ལ། ལ། བའོ་ཀ་ཏ་ཏ་ན་རོ་ཏོ་ལ་ཏོལ། ར་ཏ་ན་རོ་ལ། འོ་ཡ་བའོ་ཀ་ར་ཏ་ཏ་ན་རོ་ཏོ་ལ་ཏོལ་ཆགས། ཏོལ། ད་མགུལ་པ་བཀྲོལ་བ་རེད་བ། རེད། སྐེ་རགས་བཀྲོལ་བ་རེད་བ། གདམས་པ་ལས་ཚུར་བཀྲོལ་ཞེས་པ་དེ་ང་རང་ཚོ་སྐད་ཤེས་ཁོ་རའི་ནང་དུས་འདས་པ་རང་བེད་སྤྱོད་གཏོང་གི་རེད། ད་ད་ལྟ་ད་གའི་ཐོག་ལ་ཡ། དུས་འདས་པ་བའོ་ཀ་ལ་ཡ་ར་ཏ་ན་རོ་ལ་དེ་གསུམ་གྱི་མི་ཤེས་ཀྱི་ཁྱེད་རང་ཚོ་དུས་གང་ག་ལ་འདི་སྦྱར་ཤོག་ཁོ་རའི་དག་ཆ་ཆགས་ཚར། མ་འོངས་པ་དང་ད་ལྟ་བ་དང་སྐུལ་ཚིག་གི་སྐུལ་ཚིག་གསུམ་ཀ་ལ་ཡ་ར་ཏ་ན་རོ་ལ་རེ་རེ་སྦྱོར་ཞིག་དང་ཁོང་ཚོའི་དག་ཆ་རེད། ལགས་སོ། ར་ཏ་ན་རོ་ལ་ར་ཏ་ན་རོ་ལ་བྲིས་དང་ཨ་ནི་དོ། ད་ཁྱེད་རང་ཚོ་མར་བྲིས་དང་། ཡང་མ་འོངས་པ་ག་རེ་ཆགས་སོང་། དའོ་ག་ར་དའོ་ག་ར་ད་ད་ན་དྲོ་ལ་དྲོལ། ཨའོ་ག་ར་ད་ད་ན་དྲོ་ལ་དྲོལ་ཆགས་རེད། ད་ལྟ་བ་ག་རེ་ཆགས་སོང་། ཨའོ་ག་ར་ད་ད་ན་དྲོ་ལ་དྲོལ། ཨའོ་ག་ར་ད་ད་ན་དྲོ་ལ་དྲོལ་ཆགས་རེད། སྐུལ་ཚིག་ག་རེ་ཆགས་རེད། བའོ་ག་ར་ད་ད་ན་དྲོ་ལ་དྲོལ། སྐུལ་ཚིག་ཁ་ར་ད་ད་ན། ཁ་ར་ད་ད་ན་དྲོ་ལ་སྒྲུབ་པ་སྒྲོལ་ཟེར་ཡ་དེ་སྒྲུབ་པ་སྒྲོལ་རྒྱུ་ཡིན། དའོ་ག་ར་ད་ད་ན་དྲོ་ལ་དྲོལ། སྒྲུབ་པ་སྒྲོལ་རྒྱུ་ཡོད། ཨའོ་ག་ར་ད་ད་ན་དྲོ་ལ་དྲོལ། སྒྲུབ་པ་སྤྲོད་པ་ཡིན། སྤྲོད་པ་རེད། ཨའོ་ག་ར་ད་ད་ན་དྲོ་ལ་དྲོལ། ཁྱེད་རང་མདུད་པ་ཁྲོལ་ཞིག་སྐེ་རགས་ཁྲོལ་ཅིག་ཟེར། ཁ་ར་ད་ད་ན་དྲོ་ལ་དྲོལ་ཟེར་འདུག་ཟེར་རེད་དོ། ཡ་ཡ་ཡ། ད་དེ་རིང་འདུག་ཟེར་དེའི་མཚམས་བཞག་ཨ་ནི། དྲི་བ་ཁ་ཤས་ཤིག་དྲི་རྒྱུ་ཡོད་ན་འདིའི་གོ་སྐབས་ཅིག་ཕུལ། དེ་རིང་དེའི་མཚམས་བཞག་ན་འདི་ཁྱེད་རང་ཚོ་ཚར་བསྡད་པ་དེ་ལ་ཡ། རིགས་ལམ་དེ་སོ་སོས་ངེས་པ་གནང་དང་། རྐང་ང་རང་ཚོ་དུས་འདས་པའི་བྱ་ཚིག་དེ་གང་གའི་བློ་ལ་ཡོད་རེད། གཞན་ནས་གསུང་གི་ཡོད་རེད། དག་ཆ་ཁྱེད་རང་ཚོ་གང་གང་འཚམ་ཅིག་བྲིས་འགྲོ་གི་ཡོད་རེད། འདི་བྱ་ཚིག་གི་སྒྲོམ་གཞི་དེ་མ་གཏོགས་ཁོ་རང་སྒྲིག་འཛུགས་དེ་དེ་འདྲས་ཅིག་རེད་འདུག་ཨ། མ་འོངས་པའི་སྔོན་འཇུག་ད་ལྟ་བའི་སྔོན་འཇུག་མ་འོངས་པའི་མིང་གཞི། ད་ལྟ་བའི་མིང་གཞི། སྐུལ་ཚིག་མིང་གཞི་ག་རེ་ཡིན་མིན་ད་དེ་ཚོ་སོ་སོའི་སེམས་ལ་ཡང་བང་རེ་བསྒྲིགས་བྱས་པ་ན་རི་ཁྲོད་བཏང་ཅིག་གཅིག་གྱུར་ཅིག་མར་བྲིས་གནང་རོགས་མཁྱེན་བྱུང་ཨ། ཡ་ཡ། འོ་ད་དེ་རིང་ད་ག་མཚམས་བཞག་ཨ་ནི་ཅི་ད་ཡང་དོགས་འདྲི་རེ་གནང་རྒྱུ་ཡོད་ན་དོགས་འདྲི་གཅིག་གཉིས་ཤིག་གནང་དང་། ཡ་ལ་དེ་དང་པོ་དཔེར་བརྗོད་དང་པོ་དེ་ཁོར་བའོ་ཀ་ག་ཀ་གི་ཡོད་ལ་དེ་བ་ལ། ཨོ་ཡོད་ཡོད། དེ་འདི་མ་འོངས་པ་ལ་རྒན་ལགས་དབྱངས་ཐོབ་ཀྱི་མི་འདུག་མ་ཐོབ་པའི་རྒྱུ་མཚན་ག་རེ་ཡིན་ན་རྒན་ལགས། མ་ཐོབ་པའི་རྒྱུ་མཚན། ད་དེ་འདྲའི་རེ་རེ་དྲི་བ་དྲི་དགོས་བྱུང་ན་ང་དེ་སྐྱག་པ་ཤོར་སོང་རེད། ཨ་ནི་བའོ་ཀ་ག་ས་དུས་འདས་པ་བའོ་ཀ་ག་ཀ་ཁོ་རང་ལས་དབྱངས་མ་ཐོབ་པའི་རྒྱུ་མཚན་ག་ཡིན་ན་ཟེར་ཡ་ཅིག་ཆགས་འདུག་པ། ཨ་ནི་ད་ལྟ་ན་རོ་ཐོབ་དབྱངས་ཐོབ་པའི་རྒྱུ་མཚན་ག་ཡིན་ཟེར་ཡ་ཅིག་ཆགས་འདུག་ཟེར་ག་ཅིག་ད་དེ་ཚོ་སྐད་ཤེས་མཁན་གྱི་ཅིག་གི་འགྲོས་ཀྱི་ནང་བསྟུན་བྱས་མར་གླེང་ཡོང་གི་ཡོད་མདོག་ཁ་པོ་རེད། ལགས་སོ་ལགས་སོ། ལམ་ཁ་འགག་རྒྱུ་ཡིན་ཟེར་བྱས་ལབ། ད་ཅི་སྔོན་ནས་ང་ཚོ་ཅིག་གླེང་བརྗོད་སྐབས་ལ་མར་ཞུས་ཙང་སྔར་སྐད་ཟུར་ཕྱིན་པའི་སྐབས་ལ་ཡང་ང་ཚོ་བྱ་བའི་ཚོགས་དེ་ཚོ་ཡིན་ནའི་ཅིག་དུས་གསུམ་གྱི་སྒྲ་ཇི་མ་ཇི་བཞིན་ཅིག་གསལ་པོ་ཅིག་ཐོན་གྱི་ཡོད་མདོག་ཁ་པོ་རེད། འདི་ཐོན་གྱི་མེད་ན་ཁོ་དག་ཆ་ཕ་གིའི་བྲིས་སྲོལ་མི་འདྲ་བ་རྣམ་གཞག་མང་པོ་ཅིག་སླེབས་བསྡད་ཡ་དེ་ཁོ་ཅིག་རྩོམ་པ་པོ་རང་ཉིད་ཀྱི་རྣམ་དཔྱོད་བཏོན་ཅིག་མར་གཏན་འབེབས་བྱས་བཞག་པ་དེ་ཡིན་མདོག་ཁ་པོ་མ་རེད། དམངས་ཁྲོད་ཀྱི་སྐད་ལ་ཡང་གཞི་བཅོལ་བྱས་ཕལ་ཆེར་ད་ང་རང་ཚོ་འདི་འདྲས་རེད་བ། ཁ་ཤས་མདོ་སྟོད་སྨད་དབུས་གཙང་སོགས་པ་དེ་འདྲ་སོ་སོ་སོའི་གི་སྐད་ཤེས་མཁན་ནང་འདྲ་ནང་ལ་ཐོན་དགོས། དེ་འདྲས་ཀྱི་ཐོག་ནས་ད་ཅིག་མ་འོངས་པའི་དག་ཆ་དེ་འདྲས་ཅིག་སྐད་ཤེས་མཁན་ནང་ཡོད་པ་དེ་འདྲས་རེད་ཅེས་ཀྱི་ད་དེ་མཐའ་གཅིག་ཏུ་ང་འདི་རེད་ཟེར་ཞུ་ཡ་གལ་མེད། ད་དེ་ཚོ་གཏིང་ཟབ་པོ་ཞེ་པོ་རེད། ཞེ་པོ་ཞེ་པོ་ཅིག་ད་པའི་ཅིག་དུས་རབས་ཞེ་པོ་ཅིག་ཡར་ཅིག་མང་པོ་ཅིག་ལ་ཡར་ཆིབས་ཤིག་རྒྱག་ཅིག་ཡར་ཐུ་མི་བར་དུ་ཡར་ཕྱིན་བཞག་ན་མ་གཏོགས་ཁག་པོ་ཞེ་པོ་རེད། ལགས་སོ་རྒན་ལགས་ཐུགས་རྗེ་གནང་། ལགས་སོ་རྒན་ལགས། རྒན་ལགས། ཨོ། དེ་ལགས་རྒན་ལགས་དེ། ཡ། འཚང་ཁ་ཐད་ཀྱི་དྲི་བ་དྲི་མཁན། རྒན་གཉིས་པ་ཅིག་འདུག་བ་གཉིས་པ། གཉིས་པ་ཅིག་འདུག་འགོག་བྱ་འགོག་བྱེད་ཀོ་ཁོག་ཅིག་ཟེར། དེ་དུས་ད་ལྟ་བ་དེ་ལ་ཨའོ་ག་ན་འགོ་ག་འགོ་བྲིས་འདུག་བ། འདུག་ཨ། དེ་ལ་དུས་གསུམ་སྐུལ་ཚིག་དང་བཅས་པ་མ་ནོར་བར་བྲིས་ཤིང་ལབ་པ་ཡིན་ན་ག་འདྲ་འགྲོ་དགོས་རེད། ད་དང་པོ་དང་གཉིས་པ་གཉིས་ཀ་འཕྲོ་གཅིག་པ་འདྲ་མོ་རེད་འདུག་དང་པོ་དང་གཉིས་པ་གཉིས་གཅིག་པ། ད་ང་རང་ཚོ་འདི་ད་ལྟ་ཁྱེད་རའི་དྲི་བ་འདི་གོ་རྒྱུ་འདུག་ད་ཅིག་དུ་བ་ཆེ་རྒྱུགས་སྤྲོད་སྐབས་དེ་བ་ལ་ཡ། དོ་ག་ན་རོ་གོ་ག་གོ་ཟེར་བྲིས་སོང་ན། འདི་དུས་གསུམ་སྐུལ་ཚིག་དང་བཅས་པ་བྲིས་ཤོག་ཟེར་ལབ་དུས་ཀ་ནས་ད་འདི་གི་ད་ལྟ་བྱ་ཚིག་འདི་སྒྲོམ་གཞི་སྒྲིག་འཛུགས་འདི་སོ་སོ་གི་མ་རྩ་དེ་དགོས་རེད་བ། བྱ་ཚིག་འདི་འགྲོ་སྟངས་འདི་བྱ་ཚིག་འདི་འདིའི་ཁོངས་ཡིན་ཨ། བྱ་ཚིག་སྡེ་ཚན་འདི་འདིའི་ཁོངས་ཡིན། ཁོངས་འདིའི་ནང་ལ་ཡང་སྒྲིག་འཛུགས་འདི་ཡོད་བསམ་པའི་གི་ད་སོ་སོའི་སེམས་ནང་ལ་ཡང་བང་རིམ་དུ་མ་སོ་ད་སློབ་སྦྱོང་འདི་རེད། སོ་སོ་དགོས་ཡག་སློབ་སྦྱོང་ད་འདི་བྱེད་དགོས་པ་རེད། ད་ལྟ་དེ་ད་ང་ཚོ་དེ་ད་ཅིག་བལྟས་ཚེ་སློབ་སྦྱོང་ཏོག་ཙམ་ཡོད་ཚེ་དུས་འདིའི་ཐོག་ནས་དུས་ག་རེ་དག་ཆ་བྲིས་པ་ཡིན་ནའི་འདིའི་དུས་གསུམ་བྲིས་ཤིག་ཟེར་ན་ང་ཚོ་ཧྲ་ཏག་ཏག་བྲིས་ཤེས་དགོས་པ། གང་ཡིན་ཟེར་དེ་ལས་ད་སྦྱངས་པར་དགའ་རོགས་བསྟེན་ཚར་རེད། དེའི་སྒྲོམ་གཞི་དེ་ཧ་གོ་བསྡད་དགོས་རེད། དེ་ནས་ཅིག་དུས་མ་འོངས་པ་དང་སྐུལ་ཚིག་དང་འདས་པ་དང་ད་ལྟ་བ་ག་རེ་ཕ་གི་ནག་པང་ལ་བྲིས་བྱས་ད་ལྟ་བ་ཞིག་བྲིས་བྱས་འདི་མ་འོངས་པ་དང་འདས་པ་དང་ཅིག་སྐུལ་ཚིག་བྲིས་ཤིག་ང་ཚོ་ཧྲ་ཏག་ཏག་བྲིས་བསྡད་ཡག་བྱེད་དགོས་རེད། གང་ཟེར་ཁོ་རང་ལ་འདིའི་ཁོངས་ཡིན། འདིའི་ཁོངས་ཡིན་དུས་འདི་ལ་ཡང་སྒྲིག་འཛུགས་དེ་འདྲས་བྱོས་ཡོད་ཟེར་ན་བསམ་བློའི་ནང་བང་བྱེད། བང་བྱེད། དེའི་ཆ་ནས་གླེང་དགོས་རེད་ད། ལགས་སོ། དེ་ལ། ཉོ་ལོ་དང་། ལ། ལོ་དང་། ལ་གི་ལ་དེ་ང་ཚོ་ད་མ་རུ་ཀྲོལ་ལ་གི་ཀྲོལ། ད་མ་རུ་ཀྲོལ་དང་ཨ་ནི་ད་ལྟ་སྐེ་རགས་འཁྲོལ་བ་དེ་ཚོ་གཅིག་པ་རེད་པས། མ་རེད་མ་རེད་མ་རེད། ཨ་ནི་ག་འདྲ་ལ། དྲི་བ་ཡག་པོ་འདུག་དྲི་བ་ཡག་པོ་འདུག་ད་རུ་བཀྲོལ། དྲིལ་བུ་དཀྲོལ། སིལ་སྙན་དཀྲོལ་ཟེར་ཡག་བྱུང་བ། འདི་དཀྲོལ་དེ་ད་སྔོན་འཇུག་བྱས་པའི་དཀྲོལ་དེ་རེད། དོ་ཀ་ར་ད་ཏྲ་ན་དཀྲོལ་དང་དཀྲོལ་ཟེར་དུས་གསུམ་མཐོ་པོ་རེད། མ་འོངས་པ་དང་འདས་པ་གཉིས་ཀ་དོ་ཀ་ར་ད་ཏྲ་ན་དཀྲོལ་ལ་དཀྲོལ་རེད། ད་ལྟ་བ་དེ་ཨའོ་ཁ་ར་ད་ཏྲ་ན་ཁྲོལ་ལ་ཁྲོལ། སྡེ་ཚན་འདི་ཁོ་ན་ཁྱོན་ནས་མ་རེད། སྡེ་ཚན་འདི་ན་འདི་ཁོ་ན་མ་ཡོང་། མ་འོངས་པ་ལ་དོ་ཀ་ར་ད་ཏྲ་ན་དཀྲོལ་ལ་དཀྲོལ་ཟེར། འདས་པ་གས་ད་ག་རེད། ད་ལྟ་བ་ལ་འོ་ཁ་ར་ད་ཏྲ་ན་ཁྲོལ་ལ་ཁྲོལ། སྐུལ་ཚིག་ལ་ཁ་ར་ད་ཏྲ་ན་ཁྲོལ་ལ་ཁྲོལ། འདི་ཁོ་ན་སྡེ་ཚན་གཞན་དག་ཕྱིན་སོང་ཨ། དྲིལ་བུ་དཀྲོལ་བ་དང་ཌམ་རུ་དཀྲོལ་བ་དང་ཟེར་ཡ་དེ་ཚོ་ད་ཁོ་དུས་གསུམ་སྡེ་ཚན་གཞན་དག་རེད། ད་ད་ལྟ་དཀྲོལ་དེ་སྐེ་རགས་དཀྲོལ་བ་དང་ཐག་པ་དཀྲོལ་བ་དང་དེ་འདྲའི་ང་ཚོ་བསམ་བློ་བཏང་ཡོད་མ་རེད། ནོར་ཡ་ཉེན་ཁ་ཡོད་ཏན་ཏན་རེད། ང་དྲི་བ་ཡག་པོ་འདུག་དེ་ནས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་འདི་དུས་འདས་པ་ལ་དབྱངས་མེད་པའི་སྡེ་ཚན་ཡིན་ན་ཕལ་ཆེར་འདི་དུས་གསུམ་ཐུབ་པའི་ཁྱབ་ཟེར་གསུངས་འདུག་ཨ་ནི་ད་ལྟ་འདི་ལ་དཔེ་བརྗོད་བཞི་པ་དེ་ལ་ཡང་ད་ལྟ་དུས་ད་ལྟ་བ་ལ་ཡང་འདོན་པ་ཐུབ་པ་དེ་ལ་སྐབས་ཁ་ཤས་ཤིག་འདུག་འདི་ག་རེ་རེད། ཚིག་ལྷག་མ་ཁྱེད་རང་རེད་པས། དེ་སྐད་དེ་བཀག་མི་འདུག་ག་འདྲ་ཟེར། ད་ལྟ་དུས་འདས་པ་ལ་དབྱངས་མེད་པའི་སྡེ་ཚན་ཡིན་ན། ནི་དུས་གསུམ་སྐུལ་ཚིག་དང་བཅས་པ་ཕལ་ཆེར་དེ་ན་རོ་ཐོབ་པའི་ཁྱབ་ལེགས་ད། དབྱངས་ན་རོ་ཐོབ་པའི། ད་ལྟ་དེ་དཔེ་བརྗོད་བཞི་པ་དེ་ལ་དཔེ་བརྗོད་བཞི་པ་ལྔ་པ་དེ་ཚོ་འགངས་ཆ་འགེངས་ཆེ་རྐང་ཁོངས་ཤིག་ལ་རིགས་པ་འགེངས་ལ་ནི་འགྲེང་བུ་ཐོབ་པའི་སྐབས་སུ་ད་འདི་ག་འདྲས་ཕྱིན། ཨོ་འདི་དེ་ཅིག་ཞུས་ཡོད་པ། དུས་འདས་པ་དབྱངས་མེད་ལས་ཚིག་གང་ཞིག་རྗེས་འཇུག་ག་ཡིག་ལས་གཞན་པའི་གི་བྱ་ཚིག་རེད་བ། ད་ལྟ་རྗེས་འཇུག་ག་ཡིག་ལས་གྲུབ་པ་དེ་ལ་ཡ། ད་སྤྱིར་བཏང་ཁྱབ་པ་ངེས་པའི་སྐད་ཆ་མ་རེད་ད། སྤྱི་ཡོངས་ཀྱི་ང་ཚོ་བོད་སྐད་འགྲོ་སྟངས་སོགས་ཅིག་བཤད་མ་གཏོགས་ཅིག་གིས་ཁྱབ་མ་ཁྱབ་སྐད་ཆ་བཤད་པ་ན་མ་ཁྱབ་པའི་ཆོས་ཅན་དུ་བཙུགས་ཡ་ཡོད་རེད། ཡིན་ནའི་དམངས་ལ་ཡ་ཅིག་ཁོ་གཅིག་གྱུར་གྱི་འགྲོ་སྟངས་ཅིག་ཡོད་བསྡད་པ་དེ་ང་ཚོས་ཧ་ཅིག་མ་གོ་ན། ཁོ་དེ་བྱ་ཚིག་ཕོན་ཆེན་པོ་ཅིག་དེ་ནང་ཚུད་བསྡད་ཡོད་རེད་བ། ད་ལྟ་དེ། དུས་འདས་པ་དབྱངས་མེད་ལས་ཚིག་པ་གང་ཞིག་རྗེས་འཇུག་ག་ཡིག་ལས་གཞན་པའི་གི་བྱ་ཚིག་སོང་ཙང་ད་ལྟ་དེ་ལ་ཡང་སྡེ་ཚན་འདི་ཁོ་ན་མ་གཏོགས་བྱ་ཚིག་སྡེ་ཚན་གཞན་དག་གང་ག་ན་འགྲོ་གི་མ་རེད་ད། ད་ལྟ་ང་རང་ཚོ་དུས་གསུམ་སྤྱི་བཏང་བ་ཟེར་ཡ་འདིའི་སྐད་ཆ་བཤད་བསྡད་ཡོད་པ། དུས་གསུམ་སྤྱི་བཏང་བ་ཟེར་ཡང་ཁོ་རང་དཔེ་ཀའི་སྒམ་ཆུང་དུ་མ་སོང་སྒྲོམ་གཞི་གཅིག་རེད། འདིའི་ནང་གི་ཨ་ནི་ཁོ་ཅིག་ལམ་ལུགས་ཟེར་ནའི་རེད། ཁོ་རའི་ནང་གི་སྒྲིག་འཛུགས་ཟེར་ནའི་འདི་བཤད་ཀྱི་ཡོད་ཙང་ཡང་འདི་ཕར་སྒྲོམ་གཞི་འདི་ལས་ཕར་བརྒལ་ཅིག་འགྲོ་གི་བསྡད་པས་ན་ཡང་ང་ཚོ་སྐུ་ངལ་རེ་འཕྲད་ཀྱི་རེད། བྱས་ཙང་ད་ལྟ་དེ་རྗེས་འཇུག་ག་ཡིག་ལས་གཞན་པའི་གི་ཨ་ནི་དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་འདི་དུས་ད་ལྟ་བ་དེ་དབྱངས་འགྲེང་བུ་བྲིས་དགོས་རེད། རྗེས་འཇུག་ག་ཡིག་ཆགས་ཀྱི་འདུག་ན་ཨ་ནི་དུས་ད་ལྟ་ལ་དབྱངས་ན་རོ་བྲིས་དགོས་རེད་ཟེར། དཔེར་ན་ཆ་བཞག་ན་ད་ལྟ་དེའི་སྡེ་ཚན་ནང་མིང་གཞི་རྟགས་ལྡན་ནང་ཐོན་དགོས་རེད། མིང་གཞི་རྟགས་ལྡན་ནང་གླེང་དགོས་རེད། དཔེར་ན་མིང་བཏགས་ཟེར་ཡ་འདི་རྗེས་འཇུག་ག་རེ། ག་མིང་བཏགས་ཟེར་དུས་གོ་ནས་རྗེས་འཇུག་ག་རེ་ཆགས་ཀྱི་འདུག་ག་ག་རྗེས་འཇུག་ག་རེད། མིང་བཏགས་དེ་རྗེས་འཇུག་ག་ཡིན་དུས་ཁོ་རང་དུས་འདས་པ་རེད། ཁོ་རང་དུས་འདས་པ་ཡིན་དུས་ད་ལྟ་བ་དེ་ན་རོ་ཆགས་འདུག་མིང་འདོགས་ལབ་མ་གཏོགས་མིང་འདེགས་ལབ་མ་རེད། ཨའོ་ད་ན་རོ་ལྡོ་ག་ས་ལྡོག་ཟེར་རྗེས་འཇུག་ག་ཡིག་ལས་གྲུབ་པའི་གི་བྱ་ཚིག་དུས་ད་ལྟ་བ་ལ་རྗེས་འཇུག་ག་ཟེར་བ་དབྱངས་ན་རོ་ཆགས་འདུག་ཨ་ནི་འདས་ག་མ་འོངས་པ་ལ་དབྱངས་ཡོད་མ་གོ་ད་ག་ས་གདགས། ད་ལྟ་བ་ལ་འོ་ད་ན་རོ་ལྡོ་ག་ས་ལྡོག་རྗེས་འཇུག་ག་ཡིག་ལས་གྲུབ་པ་སོང་ཙང་དབྱངས་ན་རོ་བྱས། ཨ་ནི་དུས་འདས་པ་བོ་ད་ག་ས་བོ་ད་ག་ས་བཏགས། སྐུལ་ཚིག་ལ་ཡང་ཐ་ན་རོ་ཐོ་ག་ས་ཐོགས་ཞེས་གླེང་དགོས་པ་འདི་ང་རང་ཚོ་དུས་གསུམ་སྤྱི་བཏང་བ་ཁོ་རའི་གི་སྒྲོམ་གཞི་འདིའི་ནང་གི་ཅིག་ཁོ་རང་ཚོ་སྒྲིག་འཛུགས་བྱེ་བྲག་པ་ཅིག་དེ་བཤད་དེ་ཡོད་ད། ཡ་ཡ་ཡག་པོ་འདུག་དོགས་པ་ཡོང་གི་རེད་ད། དོགས་པ་ཞུ་ལེགས་རེད། བྱ་ཚིག་ནང་ལ་ཡང་དུས་ཚོད་འདྲ་མ་འདྲ་ཡོད་ཟེར་དུས་དོགས་པ། ཨོ་ལགས་སོ། དེ་ལ་བཀྲ་ཤིས་བདེ་ལེགས། ཡ། ཅིག་ལབ་ཀྱི་ཡོད་པས། གོ་གི་མི་འདུག་གས་ལབ་ཀྱི་ཡོད་པས། ཨོ་ཡེ། ཧེ་ལོ། བཀྲ་ཤིས་བདེ་ལེགས་རྒན་ལགས། ཅིག་ལོབ་ད་ད། ཏག་ཏག་ཀྲེང་ཀྲེང་ཀྲེང་ཟེར་ཡ་ཅིག་མ་མི་འདུག་ཅིག་ལབ་ཀྱི་ཡོད་པ་འདྲ་གོ་གི་མི་འདུག་ངས། ཅིག་ཕར་ཕྱོགས་སྐད་ཚུར་གོ་གི་མེད་ན། ག་རེ་ཀྲོང་གོ་གི་མི་འདུག་ཁྱེད་སྐད་གོ་གི་མི་འདུག་གོ་གི་མི་འདུག་བྱས་ཙང་ཀྲང་ཀྲང་ཀྲང་། ངའི་དྲི་བ་དེ་ལ་དྲི་བ་དྲི་བ་འདུག་རྒན་གྱིས་དེ་འདྲ་ཅིག་གསུངས་སོང་། དེ་དུས་གསུམ་གྱི་རྣམ་གཞག་ང་ཚོ་འདུག་དེ་གི་ཨོ་ལོ་འདི་རྗེས་ལ་དྲི་དགོས་སམ། ཅིག་དྲི་བ་དྲིས་ཚར་བའི་ཁུལ་རེད། ངས་གོ་མ་བྱུང་ད། འདི་ལ། གསུངས་འདི་ལ་ཡེ། ཨ་ན་རྒན་གྱི་འདི་ཨང་གྲངས་བདུན་པ་ཞིག་འདུག་འདི་གི་དེ་ལ་བདུན་པ་མ་རེད། བརྒྱད་པ་དེ་ལ་ནི་ཁྲོམ་དེ་ལ་ནི་ཡང་འཇུག་མ་བརྒྱབ་པ་ཡིན་ན་ང་ཚོ་ཁྲོམ་ཁྲོམ་ས་གི་ཁྲོམ་དེ་ལ་འགྲོ། དེ་ལ་ཡང་འཇུག་ཡག་འདུག་ལབ་སོང་། དེ་འདི་ནི་རྣམ་པ་བཞི་པ་དེ་ལ་ཁོང་ལབ་ཡ་དེ་དང་ཁོམ་ལབ་ཡ་ཁུལ་ལབ་ཡ་དེ་ཁུ་དང་ཁོག་དེ་ཆ་ཚང་ལ་ནི་ཡང་འཇུག་མ་བརྒྱབ་ན་དེ་ག་རེ་ཡང་ནོར་ས་གཞན་པ་ཡོད་ཡོད་རེད་བ། ག་རེ་ནོར་ཡ་ག་རེ་ཡ་ཅིག་ང་ཅིག་ལོག་དང་ལས་ཀྱི་རེད། དེ་ང་སློབ་སྐད་ཡིན་ཅིག་ལོག་དང་། དཔེར་ན། ཁོང་ལབ་པ་ཡིན་ན་ཁོང་ལབ་པ་ཡིན་ན་ནི་ང་ཚོ་མང་ཚོགས་ལ་ནི་ཕ་ཁོང་ག་རེ་རེད་ལབ་ཡ་ཅིག་དེ་ལ་ནོར་འགྲོ། ཡང་ཅིག་མར་བརྒྱུད་པ་ཡིན་ན། ང་ཚོ་ཁོང་ཟེར་ཡ་ཁོ་ར་ལས་ད་ཁོང་དེ་ཅིག་ང་ཚོ་གང་ཟག་བྱེ་བྲག་པ་ཅིག་གི་ཞེ་སའི་བཟོ་བྱས་བྱས་དེ་ལ་ཡ་བེད་སྤྱོད་བཏང་བའི་ཁུལ་བྱས་པ་ཡིན་ན། དེ་ལ་ཡ་སྐུལ་ཚིག་ཟེར་བྱེད་ཀྱི་སྒྲ་ཞིག་ག་ཞིག་བེད་སྤྱོད་བཏང་གི་རེད། ཁོང་ཞིག་ཟེར་གི་རེད། སྐུལ་ཚིག་ཟེར་བྱེད་ཀྱི་སྒྲ། ཁོང་། སྐུལ་ཚིག་ཟེར་བྱེད་སྒྲ་ཁ་ད་ལྟ་དེ་གང་ཟག་ཁོ་རང་ལ་གོ་ཡག་གི་ཁོང་ཟེར་ཡག་དེ་ལ་སྐུལ་ཚིག་ཟེར་བྱེད་ཀྱི་སྒྲ་སྦྱར་ནས་ཐ་སྙད་ཡོང་གི་རེད། ཞིག་ཟེར་ཡག་ཁོང་ཞིག་ཟེར་ཡག་ཡོད་རེད། ཕལ་ཆེར་འདི་འདྲས་ཡོད་མ་རེད། ཡོད་མ་རེད། མ་རེད། མཐུན་མ་རེད། མཐོང་མཐུན་མ་རེད། མཐུན་མ་རེད། ཁོང་གཅིག་ཁོང་གཉིས་ཁོང་གསུམ་ཟེར་ཡག་དེ་འདྲ་ཡོད་རེད་ཨ་ནི། ང་གཅིག་ང་གཉིས་ང་གསུམ་ཟེར་ཡག་མ་རེད། ཁྱེད་རང་གཅིག་ཁྱེད་རང་གཉིས་ཁྱེད་རང་གསུམ་ཟེར་ཡག་ཡོད་མ་རེད། ད་ལྟ་དེ་ཁ་ནང་རུ་ཁོང་ང་ཁོང་ཟེར་ཡག་དེ་ཕ་གིའི་ཅིག་ཞེ་སའི་ཚུལ་བྱས་མི་གཞན་དག་དེ་ལ་གོ་གི་ཡོད་ན། དེ་གསལ་བྱེད་ཀྱི་སྒྲ་ཟེར་ཞ་གི་གུ་ཞི་ག་ཞིག་སྒྲ་སྦྱར་བས་ན་ཨ་ནི་གྲངས་ཀ་གཅིག་ལ་གོ་ཡག་གྲངས་ཀ་གཅིག་ལ་གོ་ཡག་ཨ་ནི་ཁོང་གཅིག་ཁོང་གཉིས་ཁོང་གསུམ་ཟེར་ཡག་ཐ་སྙད་ཁོ་རང་གྱུར་མེད་པ་དེ་ནོར་གི་ཐོག་ཡོད་མ་རེད། ཡ་ཁག་མི་འདུག་ཁོང་གཅིག་པོ་ཡིན་པས་རུས་པ་ཡོད་ཟེར། ཁོ་ད་དེ་འདྲའི་སྐད་ཆ་ག་རེ་བྱས་ནས་དེ་ལས་ཚིག་སྦྱོར་དེ་འདྲའི་སྐྱོན་གྱི་གླེང་མ་རེད། ད་ལྟ་དེ་ད་ལྟ་ངས་ཟེར་ཡ་དེ་ཡོང་སྲིད་ཀྱི་རེད། ཁྲོམ་ཞིག་འདི་ན་ཁྲོམ་ཞིག་དགོས། ཕི་ན་ཁྲོམ་ཞིག་དགོས་ཟེར་བྱས། ཁྲོམ་གཅིག་ཁྲོམ་གཉིས་ཁྲོམ་གསུམ་ཟེར་ག་བ་ག་ས་ཡོད་རེད། ཁ་ར་དང་ཁྲ་ནང་ཁྲོམ་མ་ཁྲོམ་ཟེར་ལབ་ཡིན་ན། དེ་ལ་ཡ་ཞ་གི་གུ་ཞི་ག་ཞིག་ཟེར་སྦྱར་འགྲོ་དུས་ག་ནས་ཁོ་ཅིག་སྐུལ་ཚིག་གསལ་བྱེད་དོན་དག་ལ་མ་གོ་བ་བྱས་བྱས་ཨ་ནི་བོད་སྐད་ཀྱི་ཁྲོམ་རའི་ཁྲོམ་གཅིག་ཟེར་ཡག་གི་ནང་དོན་གཅིག་ལ་གོ་བ་ལེན་ཆོག་འདུག་བ། གོ་བ་ལེན་སྲིད་ཀྱི་རེད། ད་དེ་འདྲས་དང་མ་ནོར་ཡང་ཡང་ཁ་ར་དང་ཁྲ་ནང་ཁྲོམ་མ་ས་ཁྲོམ་ཟེར་བྱས་ས་རྒྱབ་བྱས་རྒྱབ་བྱས་པ་ན་དེ་ལ་ཡང་ཚིག་གྲོགས་སྐུལ་ཚིག་ཟེར་བྱས་སྒྲ་ཞ་གི་གུ་ཞི་ག་ཞིག་ཟེར་ལེན་དགོས་ཙང་ད་དེ་ཁྲོམ་ཞིག་ཟེར་བྱས་ནོར་ཉེན་ནོར་སོ་ཡོད་རེད་ལ་ཡ་ཏོག་ཏོག་དེ་འདྲས་བྱས། ཡང་འཇུག་ཡོད་པ་དང་མེད་པ་དང་སྔོན་འཇུག་ཡོད་པ་དང་མེད་པ་དང་དབྱངས་ཡོད་པ་དང་མེད་པ་ཟེར་ཡ་དེ་འདྲས་མང་པོ་ཅིག་མི་ཤེས་འགྱུར་བ་བཏང་དང་མ་བཏང་ཟེར་ཡ་དེ་ནོར་སོ་ཅན་གནས་ཚུལ་མང་པོ་ཅིག་གི་ཐོག་ནས་དེ་ཚོ་ཅིག་མི་འདྲ་མི་འདྲ་དེ་འདྲས་གླེང་དགོས་འདུག་ད་ད་ལྟ་འདི་ཞོག་གཅིག་རེད། ཡ། དེ་ནས། ལགས་སོ་རྒན། རྒན་བཀྲ་ཤིས་བདེ་ལེགས། ཡོ། དུས་འདས་པ་ལ་དེ་ཡང་འཇུག་མ་ཐོབ་པའི་ཁྱབ་ཀྱི་རེད་གི། ཡ། ད་ལྟ་ཁྱེད་རང་དྲི་བ་དེ། ད་ལྟ་དེ་ངས་དུས་འདས་པ་ལ་ཡང་འཇུག་མེད་པ་རང་ཅིག་མར་བྲིས་ཤག་གང་ཡིན་ཟེར་ན་ང་རང་ཚོ་གཅིག་གྱུར་གྱི་མར་བྲིས་ཆོག་ཡང་འཇུག་བྲི་ཉེན་ཡོད་རེད། ཡང་འཇུག་བྲི་ཉེན་ལུགས་ཡོད་རེད། མ་བྲི་ཉེན་ལུགས་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་མེད་ན་མེད་ཁྱབ་མཉམ་བྱས་གང་ག་མེད་པ་རང་བྲིས་བཞག་པ་ཡིན་ན་ང་རང་ཚོ་སྡུག་བསྡད་ཀྱི་རེད། ཤེས་ལས་སླ་གི་རེད། ཡང་འཇུག་མེད་པ་བྲིས་བཞག་པ་ཡིན་ན་ནོར་བ་ཟེར་མཁན་སུ་གཅིག་ཡོད་མ་རེད། དེ་མཁས་པའི་གི་བཞེད་ཚུལ་ཅིག་རེད། མཁས་པའི་བཞེད་ཚུལ་ཅིག་རེད། ད་ལྟ་ཁ་ཤས་ལ་ཡང་དེ་འདྲ། དཔེར་ན་སོག་བསྐུམ་ཟེར་བོ་ཀ་ཤུ་བསྐུམ་མ་བསྐུམ་བོ་ཀ་ཤུ་བསྐུམ་མ་ས་བསྐུམ་མ་བྲིས་མཁན་དེ་འདྲ་ཡོད་རེད། བྱས་ཙང་ངས་དུས་འདས་པ་ཁ་ཤས་ལ་ཡང་འཇུག་བྲིས། ཁ་ཤས་ལ་ཡང་འཇུག་མ་བྲིས་ན་ཁྱེད་རང་ཚོ་ལྕགས་སྲེག་བྱས་ག་རེ་དེ་ཡང་དུས་འདས་པ་དེ་ལ་ཡང་འཇུག་བྲིས། དེ་ལ་ཡང་ཡང་འཇུག་བྲིས་མི་འདུག་ག་རེ་ཟེར་གོ་མོ་སོར་ཆགས། དེ་དུས་ན་ མེད་པ་གཅིག་གྱུར་ཅིག་བྲིས་བཞག་ན་མེད་པ་འདོད་མཁན་རིགས་ཅིག་ཡོད་ཟེར་དུས་སྒོ་ནས་ཨ་ནི་མཁས་པ་དེ་གིས་མེད་པ་ཞིག་འདོད་བཞག་མེད་པ་བྲིས་བཞག་པ་དེ་ནོར་ཡོང་། ད་དེ་ཅིག་བྲིས་མེད་པ་ཞིག་མོ་དེ་ཡོད་པ་ཞིག་བྲིས་པས་ན་མགོ་རྙོག་རེད། མགོ་རྙོག་རེད། ཡང་འཇུག་བྲིས་པ་དེ་འདྲ་ཡོང་གི་རེད། ཡང་འཇུག་བྲིས་པ་དེ་འདྲ་ཡོང་གི་རེད། ད་དེ་ཡང་འཇུག་དེ་མཐའ་གཅིག་ཏུ་བྱ་བའི་རང་བཞིན་ཐོག་ནས་ད་ལྟ་དུས་འདས་པ་ལ་གལ་ཆེན་པོ་མ་རེད། ད་ལྟ་དེ་དུས་གསུམ་སྤྱི་བྱེ་བྲག་དུས་གསུམ་སྤྱི་དང་ཟེར་དུས་རྐང་སྔོན་འཇུག་དང་མིང་གཞི་དབང་བཙན་པ་མ་གཏོགས་གཅིག་གི་ཡང་འཇུག་དེ་གའི་ཚེ་དབང་བཙན་པོ་ཟེར་མཁན་མ་རེད། ནོར་ཚབས་ཆེ་ཤོས་དེ་སྔོན་འཇུག་དང་མིང་གཞི་འགྱུར་ལྡོག་ཏུ་ནོར་སོང་ན་ད་ནོར་ཚབས་ཆེན་པོ་ཆགས་ཀྱི་རེད། ཡང་འཇུག་བྲིས་དང་མ་བྲིས་ཟེར་ཡ་དེ་ད་གལ་སྲིད་ནོར་བའི་དབང་དུ་བཏང་བས་ནས་ནོར་ཚབས་ཆེན་པོ་དེ་གིས་མ་རེད། ནོར་ཡོང་མ་རེད་ད། ཡ་ཡ་ཡ་ཡ། ལགས་སོ་རྒན། ད་ཡིག་འདྲ་མ་འདྲ་སྔོག་དང་། ད་ཡིག་འདྲ་མ་འདྲ་སྔོག་དང་ཁ་ཤས་ལ་ཡང་འཇུག་བྲིས་ཡོད་ཁ་ཤས་ལ་ཡང་འཇུག་བྲིས་ཡོད་མ་རེད་དུས་འདས་པ་དེ་གས་ཡ། དེ་ཡིན་དུས་ཁོ་ནས་ངས་ཡང་འཇུག་མེད་པ་རང་གཞི་བཞག་བྱས་བྱས་མེད་པའི་བྲིས་ལུགས་རང་གཞི་བཞག་བྱས་བྲིས་པས་ན་ང་རང་ཚོ་སློབ་སྦྱོང་བྱེད་པའི་བྱེད་མཁན་ལ་སྟབས་བདེ་ཡག་འདུག་ཨ། ཡ་ད་ཕོ་རྒྱུ་ག་ད་ག་རེ་གསུང་རྒྱུ་ཨ། ཡ་ད་ཡོད་པས་ད་དྲི་བ། བཀྲ་ཤིས་བདེ་ལེགས་རྒན་ལགས། ཡ་ཡ་བཀྲ་ཤིས་བདེ་ལེགས། ངས་འདི་དྲི་བ་འདི་ད་ངའི་གཉིས་པའི་དྲི་བ་རེད་བ་རྒན་ལགས། ད་ང་ཏོག་ཙམ་རག་མ་བྱུང་བ་དེ། བྱ་ཚིག་ཡིན་ན་རེད་བ་རྒན་ལགས། བྱ་ཚིག་ག་འདྲ་ཡིན་ན་ར་ཡ་དེ། བྱེད་འབྲེལ་ལས་ཚིག་གི་བྱ་ཚིག་ཡིན་ན་འདྲ་ཡ་བྱེད་མེད་ལས་ཚིག་གི་བྱ་ཚིག་ཡིན་ན་དུས་གསུམ་གྱིས་ཁྱབ་དགོས་ར་རྒན་ལགས། ཨ་ནི་ཡང་འདི་ལ་བདག་གཞན་ཡང་ལོགས་སུ་བདག་གཞན་ཕྱེ་བའི་དོན་དག་ག་རེད། ཡ་ཡ། བདག་གཞན་དབྱེ་བ་བདག་གཞན་ཕྱེ་བའི་དགོས་པ་ཟེར་ཡ་དེ་རེད་ཀྱང་། ལགས་ཡིན་ལགས། རེད་ཤེས་སོང་ཤེས་སོང་ངས་གོ་བྱུང་། དུས་གསུམ་དེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱ་ཚིག་ཡོད་དོ་ཅོག་ལ་ཡ་དུས་གསུམ་གྱི་རྣམ་གཞག་ནི་འཐད་བསྡད་འདུག་ཁྱབ་བསྡད་འདུག་ཨ་ནི་བདག་གཞན་ཟུར་དུ་བཤད་དགོས་ཡ་ག་རེ་ཡོད་རེད་ཟེར་ད། དོགས་པ་ཞིག་སླེབས་འདུག་བ། དུས་གསུམ་གྱི་བྱ་ཚིག་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གང་ག་ལ་ཡ་ཁྱབ་བསྡད་ཀྱི་འདུག་ད་ག་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གང་ག་ལ་དུས་གསུམ་བཤད་ཡ་འདུག་དེ་བཤད་ཡ་ཡོད་ན་ད་གས་མཐུད་མ་བྱེད་པ་བྱས་བྱས་ཡང་དེ་བདག་དང་གཞན་ཟེར་ཡ་ཅིག་བཤད་དགོས་ཤག་དེ་བཤད་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཟེར་ཡ་ཅིག་དྲི་བ་ཅིག་སླེབས་དགོས། འོ་ད་དེ་རེད་ཁྱེད་རང་བདག་གཞན་བཤད་དགོས་པའི་དགོས་པ་འདི་འདི་ཟེར་བ། བདག་གཞན་བཤད་དགོས་པའི་དགོས་པ་དེ་བྱེད་པ་པོ་དེ་དངོས་པོ་བདག་རེད་ཟེར་ཡ་ཅིག་ངོ་འཕྲོད་ཡ་ཅིག་དང་། བྱ་བའི་ཡུལ་དེ་དངོས་པོ་གཞན་རེད་ད་ཟེར་ངོ་ཆ་འཕྲོད་ཡ་དོན་དག་ལ་བདག་གཞན་གྱི་རྣམ་གཞག་བཤད་དགོས། བྱ་བ་གང་ཞིག་སྒྲུབ་པར་བྱེད་པའི་སྐབས་དུ་ལ་བྱེད་འབྲེལ་ལས་ཚིག་ཅེས་པ། བྱེད་འབྲེལ་ལས་ཚིག་གི་བྱ་བ་གང་ཞིག་སྒྲུབ་པར་བྱེད་པའི་སྐབས་དུ་ལ་བྱེད་པ་པོ་ཅིག་ཡོད་རེད། དེ་དུས་རེད་པས་མ་རེད། མ་འོངས་པ་རེད་པས་མ་རེད། ད་ལྟ་བ་རེད་པས་མ་རེད། འདས་པ་རེད་པས་མ་རེད། འོ་ན་ག་རེ་ཟེར་སྐད་ཆ་དྲིས་ན། དངོས་པོ་བདག་ཟེར་ཡ་དེ་རེད་ད་ཟེར་འདི་ངོ་སྤྲོད་བྱེད་ཡ། ད་ག་ནང་བཞིན་བྱེད་འབྲེལ་ལས་ཚིག་བྱེད་པ་པོ་གང་ཡང་རུང་བ་བྱ་བ་སྒྲུབ་པའི་སྐབས་ལ་ཡང་བྱ་བའི་ཡུལ་ཅིག་ཡོད་རེད། བྱ་བའི་ཡུལ་དེ་དུས་རེད་པས་ཟེར་ན་མ་འོངས་པ་རེད་པས་ཟེར་ན་མ་རེད། ད་ལྟ་བ་རེད་ཟེར་ན་མ་རེད། འདས་པ་རེད་ཟེར་ན་མ་རེད། ཁོ་དུས་ཀྱི་རྣམ་གཞག་མ་རེད། བྱ་བའི་ཡུལ་ཟེར་དུས་ཕྱི་བེམ་པོའི་རང་བཞིན་ཅིག་རེད་མ་གཏོགས་དུས་ཀྱི་རང་བཞིན་དུས་ཀྱི་རྣམ་གཞག་ཅིག་མ་རེད་བ། དུས་ཀྱི་རྣམ་གཞག་ཅིག་མ་རེད། དེ་ཡིན་དུས་འོ་ན་དེ་ག་རེ་ཟེར་སྐད་ཆ་དྲིས་ཡོང་ན་དེ་དངོས་པོ་གཞན་ཟེར་ཡ་དང་། བྱེད་པ་པོ་ཁོ་རང་གི་སྒྲུབ་རྒྱུ་གི་ལས་ཀ་དེ་རེད་ད་ཅེས་འདི་ངོ་འཕྲོད། བྱེད་པ་པོ་བྱ་བའི་དངོས་པོ་བདག་ཡིན་པ་ཤེས་ཡ་ཆེད་དུ་དང་བྱ་བའི་ཡུལ་དེ་དངོས་པོ་གཞན་ཡིན་པ་ངོ་ཆ་འཕྲོད་ཡ་ཧ་གོ་ཡ་ཤེས་ཡ་ཆེད་དུ་ཨ་ནི་གསུངས་པ་ཡིན། འདིའི་ཞོར་ལ་ཡང་བྱེད་པ་པོ་ཁོ་རང་དང་འབྲེལ་བའི་གི་བྱེད་ལས་ཀྱི་སྒྲ་ལ་སོགས་པ་དང་། བྱ་བའི་ཡུལ་ཁོ་རང་དང་འབྲེལ་བའི་གི་བྱ་ལས་སྒྲ་ལ་སོགས་པ་དེ་ཚོ་གང་ག་དངོས་པོ་བདག་གཞན་ལ་འདུ་དགོས་རེད་ཟེར་ཡ་གསུངས་འདུག་འོ་འདིར་དངོས་པོ་བདག་གཞན་བཤད་དགོས་པའི་དགོས་པ་འདི་རེད། ཡ་ཡ་འོ་དྲི་བ་ཡག་པོ་འདུག་ཡང་འདི་ག་རེ་ཟ། རྒན་ལགས་ང་དྲི་བ་ཅིག་དྲི་བ་དྲིས་དང་། རྒན་ལགས་ང་དྲི་བ་བསྐུར་ཆོག་ཅེ། ཆོག་མ་ཆོག་ག་རེ་དེ་དྲི་བ་དྲི་ཡ་གོ་སྐབས་འདུག་དྲིས། རྒན་ལགས་གོ་མི་འདུག་དྲི་བ་དྲི་ཡ་གོ་སྐབས་སོང་ཙང་དེ་ཆོག་མ་ཆོག་སྐད་ཆ་བཤད་ཡ་གལ་མི་འདུག་དྲིས་ཤོག་ཡ། ཁོང་ཁྲོ། ཡ་ད། དྲི་བ་དྲི་རོགས་བྱས་བོས་ཚར་བ་འདྲ། ང་ལ་དྲི་བ་ཅིག་ཡོད། ཡ་ད་དྲི་བ་དྲི་མཁན་བོས་ཚར་བཞག་མི་འདུག་ད་གཞན་དག་དྲི་བ་དྲི། ཨོ་ལོ་ད་ངས་གོ་གི་ཡོད། ཨ་ལེ་རྒན་ལགས་ང་ཚོ་གློག་བསད་ལབ་ཀྱི་བ། གློག་བསད་ཟེར་གྱི་ཡོད། བློ་གསལ་བ་མི་གསལ་བ་ལས་ཀྱང་འདི་ག་འདྲ་ནས་འོ་འདི་གཅིག་གསུང་རོགས་བྱེད། བློ་གསལ་བ་མི་གསལ་བ་རེད། བློ་གསལ་ཟེར་ཡ་དེ་ད་ཁོ་བློ་གི་བི་གའི་དབུགས་དེ་བཅད་བྱས་ཨ་ནི་ཁོ་སྲོག་དབང་འགག་བཅུག་བྱས་བསད་བཞག་མེད་འགྲོ། བློ་དབུགས་བཏང་ཡ་དབུགས་བཏང་བསྡད་དེ་དེ་བཏང་མ་བཅུག་བྱས་དེ་དབུགས་བཀག་བཏང་བྱས་ཨ་ནི་ཕར་ཅིག་རིལ་བཞག་དུས་བློ་གསལ་ཟེར་གྱི་ཡོད་ཀྱི་རེད། ཟ་བྱས་བློ་གསལ་ཟེར་ཡ་དེ་བི་གའི་བློ་མེད་པ་བཟོས་པའི་དོན་དག་ལ་ཡ་གསལ་བ་ཟེར་ཡ་ཅིག་རེད། འདི་གསལ་ཟེར་ཡ་དེ་མི་གསལ་བའི་གསལ་དག་ཆ་མ་རེད། ས་དང་གསལ་རང་བྲིས་བྱེད་ཀྱི་རེད། གསལ་བའི་གི་དེ་སྲོག་བཅད་ཀྱི་གསལ་བའི་དག་ཆ་བྲིས་མ་རེད། ད་མི་གསལ་ཟེར་བོ་ས་དང་གསལ་ཟེར་སྲོག་བཅད་ཟེར་ཡ་གསལ་བ་འབུ་གསལ་ཟེར་ཡ་བོ་ས་དང་གསལ་བ། དེ་ཁོ་སྲོག་དབང་འགག་བཅུག་པ་ཡ་གསལ་བ་ཟེར་གི། ད་ལྟ་གཞན་དག་དེ་སྲོག་དབང་འགག་བཅུག་པའི་སྐད་ཆ་གང་མ་རེད། ཕ་གིའི་འོད་དེ་མེད་པ་བཟོ་བ་ཅིག་ཡ་ད་གསལ་བ་ཟེར་ཡ་ཅིག་ཨ་ནི་སྐད་ཆ་བཤད་དེ་གོ་བ་ཁོ་གནས་སྟངས་ལོགས་ཀ་རེད། ཡ་ཡ་དྲི་བ་གཏིང་ཟབ་པོ་འདུག་བ་རང་དེ། ཡང་བསྐྱར་གཅིག་གི་ལ། ཡ་ཡ་བྲིས་ཏེ་ད་མི་འདྲ། ང་ཚོ་ཡོན་ཆབ་གི་ལ་ཡོན་ཆབ་བཤམས་ལབ་དགོས་རེད། ཡོན་ཆབ་ག་ལབ་དགོས་རེད། ཡོན་ཆབ་བཤམས་ལབ་ན་ཡོན་ཆབ་བསྡུས་ལབ་དགོས་རེད། ཡོན་ཆབ་ཕུལ་ལབ་དགོས་རེད། འོ་དེ་གཅིག་གསུངས་རེད། ད་དེ་ཅིག་ཡར་ཕུལ་བ་དང་མར་ཞུས་པ་གཉིས་ཀ་ལ་ཡང་རང་ཚོ་བཤམས་ཟེར་ཡ་དེ་བེད་སྤྱོད་གཏོང་གི་འདུག་བཤམས་བྱ་གཤོམ་བྱེད་བཤམས་གཤོམས་ཤིག་བྱས་བྱས། ཨ་ནི་བོ་བཤམས་མ་བཤམས་གོ་བཤམས་ཡོད་གཤོམ་མ་གཤོམ་བོ་བཤམས་མ་ས་བཤམས་བྱས་བྱས། ཨ་ནི་ཡོན་ཆབ་ཡོན་ཆབ་བཤམས་ཟེར་དུས་སྒྲིག་པའི་དོན་དག་ཞིག་གོ། སྒྲིག་པའི་དོན་དག་བང་རིམ་བྱས་ཀྱི་བི་གའི་གྲལ་ཡག་པོ་ཞིག་སྒྲིག་པའི་དོན་དག་ལ་མཆོད་པ་བཤམས་པ། མཆོད་པ་སྒྲིག་པ། ཡོན་ཆབ་བཤམས་པ། ཡོན་ཆབ་ཡག་པོ་ཞིག་བང་རིམ་ཡག་པོ་ཞིག་སྒྲིག་བྱས་པའི་གི་ནང་དོན་ཅིག་ལ་བཤམས་པ་ཟེར་ཡ་ཚོ། ཡར་ཕུལ་བའི་དོན་དག་དང་དེ་ལས་བཤམས་ཟེར། ཡང་མར་ཅིག་མཆོད་པ་མར་ཞུས་པའི་དོན་དག་ཡོན་ཆབ་མར་ཞུས་པའི་ཁ་ཐུག་ལ་ཡོན་ཆབ་མར་བཤམས་ཤིག་ཟེར་བྱས་ཡང་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་ད་སྐད་ཤེས་ཀྱི་ན་དེ་འདྲ་ཅིག་བེད་སྤྱོད་བཏང་བསྡད་ཅེ་ད་ཡོན་ཆབ་མར་ཞུས་པ་ཡོན་ཆབ་ཡར་ཕུལ་བ་ཟེར་བཤམས་ཟེར་དངོས་གནས་བྱས་ན་ཡར་སྒྲིག་པའི་དོན་དག་རེད། ད་ལྟ་ངས་ཞུས་པ་ནི་བཤམས་ཟེར་དུས་བི་ལོ་གྲལ་འགྲིག་པོ་དང་གོར་མོ་ཅིག་བི་གའི་ཅིག་ཚགས་ཚུད་པོ་བཟོས་པ་ཅིག་ལ་བཤམས་ཟེར་གྱི་ཡོད་ན། ཨ་ནི་མར་ཅིག་ཞུས་ཡོང་དུས་ཀ་ནས་གཏོར་བཤིག་གི་རོགས་བཤམས་ཡ་གལ་ཡོད་མ་རེད། གོ་རིམ་ཡོད་མ་རེད། དེ་ཡིན་དུས་མར་བཤམས་ཟེར་ཡ་དེ་ད་ཕྱོགས་གཅིག་ནས་ཏག་ཏག་ཏུ་བསྡད་ཀྱི་ཡོད་རྒྱུ་མ་རེད། དེ་ལས་ཏག་ཏག་གོ་བ་དེ་སྤྲད་ཐུབ་ཀྱི་རེད། གོ་བ་དེ་ད་ཡིན་ན་ཡར་བཤམས་མར་ཞུས་པ་ཟེར་རེད་བ། ཡ་ཡ་འགྲིག་ཤག་དེ་ནས། ཨོ་དགེ་ལགས་ང་ལ་དྲི་བ་ཞིག་བཏང་ཆོག་ཡ་ཡ། དགེ་དེ་ད་ལྟ་གི་ཨ་ནི་འདི་མ་འོངས་གང་རུང་གི་བྱ་ཚིག་ཅིག་ངེས་ཟིན་པ་ཡིན་ན་ར། དཔེར་ན་ད་ད་ལྟ་བ་འདྲ་བ་ཅིག་ཨང་ཀ་ནས་མགོ་གི་མགོ་ངེས་ཟིན་པ་ཡིན་ན། ཨ་ནི་དེ་མ་འོངས་པ་དང་འདས་པ་ག་རེ་ཡིན་མིན་ལྟ་བ་ལ་རིགས་པའི་བསམ་བློ་བཏང་སྟངས་འདྲ་བ་ག་འདྲ་ལ་དགོས་རེད། རིགས་པ་འདྲ་བཏང་སྟངས་འདྲ་རྒྱ་ར། རེད། ད་ད་ལྟ་ཁྱེད་རང་གི་དྲི་བ་དེ་ཡག་པོ་འདུག་ཁྱེད་རང་དྲི་བ་དེ་ཡག་པོ་འདུག་དུས་གསུམ་ནང་ནས་གང་ཡང་མེད་པ་ཅིག་ད་དུས་ད་ལྟ་ད་ཁྱེད་རང་ཨོ་ག་ན་རོ་གོ་ག་གོ་ཞེས་བྱས། དེ་གཞི་བཞག་པའི་ཐོག་ནས་ཨ་ནི་མ་འོངས་པ་དང་འདས་པ་སྐུལ་ཚིག་དག་ཆ་རིགས་པས་ག་འདྲས་སེ་དཔོག་ཐུབ་ཀྱི་རེད་ཟེར་ཡ་ཅིག་སྐད་ཆ་བཤད་བསྡད་པ་ཅིག་ད་རྐང་གཙོ་བོ་བྱ་ཚིག་ལ་ཡང་གོམས་འདྲིས་ཡག་པོ་བྱེད་དགོས་རེད། གཉིས་ནས་བྱ་ཚིག་སྡེ་ཚན་སོ་སོའི་གི་ཅིག་ཕ་གིའི་རིགས་པའི་འགྲོ་སྟངས་ཟེར་ན་རིགས་ལམ་ཅིག་ཡོད་རེད། འདི་སོ་སོས་ཧ་གོ་བ་བྱེད་དགོས་རེད། ཨ་ནི་ཐ་མ་ཐ་མ་དེ་བྱ་ཚིག་ཁོ་རང་ཀ་སྟེང་ནས་ཐོན་པའི་གི་བྱ་ཚིག་ཅིག་རེད། ག་རེ། ཀ་སྟེང་ནས་ཐོན་པའི་གི་བྱ་ཚིག་སྡེ་ཚན་དེ་ཚོའི་ནང་ལ་ཡང་དུས་གསུམ་སྤྱིའི་ཆ་ལ་ག་ཚོད་འདུག་དུས་གསུམ་བྱེ་བྲག་པའི་ཆ་ལ་ག་ཚོད་འདུག་དུས་གསུམ་ཐོར་བུའི་ཆ་ལ་ག་ཚོད་འདུག་དེ་ཚོ་སོ་སོའི་གནད་འགག་ཧ་གོ་བ་ཡིན་ན། ཨ་ནི་ཨའོ་ག་ན་རོ་གོ་ག་གོ་ཟེར་ཡ་དེ་དུས་གསུམ་ཀ་སྟེང་ནས་ཐོན་པའི་བྱ་ཚིག་སྡེ་ཚན་འདི་དུས་གསུམ་བྱེ་བྲག་པའི་ཕྱོགས་ལ་འགྲོ་མི་འགྲོ་ཅིག་བསམ་བློ་བཏང་དང་། དུས་གསུམ་བྱེ་བྲག་པའི་ཕྱོགས་ལ་འགྲོ་མི་འགྲོ་ལྟོས་དང་། ཕལ་ཆེར་ཡོད་མ་རེད། ཡོད་མ་རེད། ད་དུས་གསུམ་ཐོར་བུའི་ནང་ཅིག་བསམ་བློ་བཏང་གིན་བསྡད་པས་ན་ཕལ་ཆེར་ཁག་པོ་རེད། ཕལ་ཆེར་ཁག་པོ་རེད། ད་ཁོ་བསམ་བློ་བཏང་ཡོང་དུས་ཁོ་ནས་བསམ་བློ་བཏང་བའི་བབས་ས་རེད་དེ་དུས་གསུམ་སྤྱིའི་ནང་ལ་ཚུར་བབས་ཡོང་དུས། དུས་གསུམ་སྤྱིའི་ནང་ལ་བབས་ཡོང་དུས་འོ་ག་ན་རོ་གོ་ག་གོ་ཟེར་བྱ་བའི་ཀ་སྟེང་ནས་ཐོན་པའི་གོ་ཟེར་ཡ་བྱ་དེ་བྱ་ཚིག་དེ། ད་དུས་གསུམ་སྤྱི་བཏང་བ་ནང་ལ་ཡང་རིགས་དུ་མ་སོགས་གསུམ་ཡོད་དུས་པ་སྟེང་ནས་ཐོན་པའི་དུས་གསུམ་སྤྱི་བཏང་བ་ཟེར་ཡ་གཅིག་དང་། བརྗོད་བདེར་བྱ་ཚིག་མ་ནིང་གྱུར་པའི་དུས་གསུམ་སྤྱི་བཏང་བ་ཟེར་ཡ་གཅིག་གི་དོན་དག་འཕུལ་ཡོད་སུམ་འགྱུར་ད་ལྟ་ང་རང་ཚོ་ཞུས་དེ་ཡ་འདི་གསུམ་དེ་རེད། འདི་གསུམ་ནང་ནས་པ་སྟེང་ནས་ཐོན་པའི་དུས་གསུམ་སྤྱི་བཏང་བ་ལ་ཡོད་དོ་མེད་དོ་དེ་ནི་ཡོད་རྟགས་ཐོན་པ་མ་རེད། མི་ཤེས་པ་ཡིན་ནི་ཐོན་པ། མིང་གཞི་པ་དེ་ནས་མ་རེད། ད་མཇུག་མཐའི་བྱེད་ཚིག་མ་ནིང་གྱུར་པའི་ལས་ཚིག་ཟེར་ཡག་དུས་གསུམ་སྤྱི་དང་འདིའི་སྡེ་ཚན་ན་མིང་གཞི་ཀ་དེ་ནས་ཐོན་པའི་བྱེད་ཚིག་འདུག་མི་འདུག་ད་ཕལ་ཆེར་ཡོད་མ་རེད། ཡོད་མ་རེད། དེ་བྱེད་དུས་ད་དུས་གསུམ་སྤྱི་དང་རེད་ཤག་ད་དུས་གསུམ་སྤྱི་དང་ཡིན་ན། འཕུལ་ཡོད་སུམ་འགྱུར་གྱི་ལས་ཚིག་སྤྱི་དང་འཕུལ་ཡོད་སུམ་འགྱུར་དུས་གསུམ་སྤྱི་དང་བའི་ལས་ཚིག་རེད། འདི་ཡིན་ན་འདིའི་སྡེ་ཚན་གྱི་ཀ་དེ་ནས་ཐོན་པའི་དུས་གསུམ་སྤྱི་དང་ཡིན་ན། དགག་བྱ་འགོག་བྱེད་བཀག་ཁོག་བྱེད་པས་ཁྱབ་ཟེར་ཡ་དེ་དང་དེ་དོན་གྱི་རིགས་ལམ་འདི་པས་ཁྱབ་ཟེར་འགྲོ་ཡ་འདུག་སོང་བ། དེ་བསམ་བློ་ག་བ་ག་ས་ནས་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་གི་འདིའི་ཕྱོགས་ལ་འདུག་ཡ་མི་འདུག་དེ་མི་འདུག་འདིའི་ཕྱོགས་ལ་འདུག་ཡ་མི་འདུག་འདིའི་ཕྱོགས་ལ་འདུག་ཡ་མི་འདུག་འདིའི་ཕྱོགས་ལ་འདུག་ཡ་མི་འདུག་ཨ་ལས་ཐག་པ་ཡོད་ས་འདི་གཅིག་པོ་རེད་ཤག་འདི་ཡིན་ན་འདིའི་སྒྲིག་འཛུགས་ངས་ཤེས་ཀྱི་ཡོད་དེ་རེད་ཟེར་ཡ་ཅིག་ཨ་ནི། དགག་བྱ་འགོག་བྱེད་བཀག་ཁོག་ཅིག་ཟེར་ན་ས་བྲིས་ཆོག་ཆོག་ལ་ཆགས་འདུག་གོ་ད་དེ་འདྲས་རེད་བསམ་བློ་བཏང་མེད་འགྲོ། ཨོ་ལགས་སོ་དགེ་བཀའ་དྲིན་ཆེ། ཡ། ཨ་ནི་རྒན་ལགས་དེ་ཚིག་གི་བརྗོད་པ་དཔེར་ན་དེ་ག་རེ་ཟ་སྐད་ཆ་བཤད་ཤོར་སོང་འདྲ་བོ་ཅིག་བསམ་བཏང་སོང་ཡིན་ན་དེ། དེ་ནི་འདི་སྤྱིར་བཏང་ད་སྐད་ཆ་བཤད་ལ་ད་བྱེད་འབྲེལ་ལས་ཚིག་ཡིན་པ་ཧ་གོ་འདུག་རྒན་ལགས། ཡིན་ནའི་སྐད་ཆ་བཤད་ཤོར་སོང་ཟེར་ན་ནི་བྱེད་འབྲེལ་ལྟ་བུར་བྱེད་མེད་ཡིན་པ་ཧ་གོ་ད་འདྲ་ཞིག་ཡོད་དེ། ཤོར་ཟེར་ཡ་ད་ཁོ་བྱེད་མེད་ལས་ཚིག་རེད་ཅིག་རེད་རེད་བ། བྱེད་མེད་ལས་ཚིག་རེད། ཤོར་བ་དེ་རྐང་བཙུགས་ནས་སོ་སོའི་ཀུན་སློང་ཅིག་འབད་བརྩོན་བྱས་ཡོད་རེད་བ། ལགས་སོ། སྐད་ཆ་བཤད་པ་དེ། སྐད་ཆ་བཤད་དགོས་བསམ་པའི་ཀུན་སློང་ཡོད་རེད། སྐད་ཆ་བཤད་དགོས་བསམ་པའི་ཀུན་སློང་ཡོད་རེད། ཨ་ནི་སྐད་ཆ་བཤད་པ་རེད། ཨ་ནི། བཤད་པ་དེ་མར་གྲུབ་པར་བྱེད་པ་དེ་འདྲའི་ཆེད་ལ་ཡ་ད་སྐད་ཆ་བཤད་ཤོར་ཟེར་ཡ་ཟེར་བ། སྐད་ཆ་བཤད་ཤོར་ཟེར་བ་ཟེར། ད་དེ་དམིགས་བསལ་གྱི་བྱ་ཚིག་དེ་ཨ་ཡིན་ནའི་སྐད་ཆ་བཤད་ཤོར་རྒྱུ་རེད། སྐད་ཆ་བཤད་ཤོར་གྱི་འདུག་སྐད་ཆ་བཤད་ཤོར་ཚར་བ་རེད། ཤོར་བ་རེད་ཟེར། འོ་ད་ཡིན་ནའི་ཁོ་བྱ་ཚིག་ཁོ་ནའི་བཏང་ནས་མ་འགྲིག་དེ་ཡོད་ས་རེད། ད་ཡིན་པས་ནས་ད་གལ་སྲིད་ཡིན་ན་ད་ཁོ་ངག་གིས་གྲུབ་པའི་བྱེད་མེད་ལས་ཚིག་སོགས་བྱས་ནས་བཏང་ན་མ་གཏོགས་འགྲོ་ས་མི་འདུག་ཡ་ཡ་དེ་ནས་ད་སྐྱེ་བོའི་རྒྱན་འཛིན་ཨོ་རྒན་ལགས་དྲི་བ་ཐ་མ་གཅིག་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་རེ་རེ་ནས་མཚན་ཉིད་འདྲ་མོ་སྒྲ་བཤད་འདྲ་མོ་ཅིག་བཤད་ན་ག་འདྲ་ཅིག་བཤད་ཡོད། ད་སྒྲ་བཤད་འདི་ཁ་སང་ཅིག་ཞུས་ཚར་རེད། མཚན་ཉིད་ལ། ཁ་སང་ཅིག་ཞུས་ཚར་རེད། དེ་ལས་ལྷག་ཟེར་ད་དཔེ་ཅན་ཞུ་ཡག་མེད་དེ་ངན་རེ་ཅིག་རེད། བྱེད་འབྲེལ་ལས་ཚིག་ཟེར་དུས་ནི་བྱ་བའི་ཡུལ་ལས་ངོ་བོ་གཞན་པའི་གི་བྱེད་པ་པོ་དང་འབྲེལ་བའི་གི་བྱ་བ་ཟེར་ཡག་ཅིག་ཆགས་པ་ན་བྱེད་འབྲེལ་ལས་ཚིག་ཟེར་བ། བྱེད་མེད་ལས་ཚིག་ཟེར་དུས་ཀ་ནི་བྱ་བའི་ཡུལ་ལས་ངོ་བོ་གཞན་པའི་བྱ་བའི་ཡུལ་དང་ངོ་བོ་གཅིག་པའི་གི་བྱེད་པ་པོ་དང་འབྲེལ་བའི་གི་བྱ་བ་ལ་བྱེད་མེད་ལས་ཚིག་ཅིག་ཡོད་རེད། བྱེད་པ་པོ་མེད་པའི་གི་བྱ་བ་ངང་གིས་གྲུབ་པའི་གི་བྱ་བའི་རིགས་ཅིག་ཡོད་རེད། དེ་ལ་བྱེད་མེད་ལས་ཚིག་ཟེར་ཡག་ཅིག་དགོས་རེད་བ། བྱེད་འབྲེལ་ལས་ཚིག་ཟེར་ཡག་ཁོ་རང་ད་བྱ་བའི་ཡུལ་ལས་ངོ་བོ་གཞན་པའི་བྱེད་པ་པོ་ཞིག་བྱ་བ་ལ་དངོས་སུ་ཞུགས་ནས་གྲུབ་པའི་གི་བྱ་བ་ཅིག་ལ་ད་བྱེད་འབྲེལ་ལས་ཚིག་ཟེར་གྱི་རེད་ཟེར་ཡག་ཅིག་རེད། ལགས་སོ། ཡ་ཡ། ཐུགས་རྗེ་ཆེ་རྒན་ལགས། ཡ་ཡ། ལགས་སོ་རྒན་ལགས། ཨ་ནི་ད་ལྟ་ངོ་དེབ་ནང་ལ་རྒན་ལགས་དྲི་བ་ཁ་ཤས་འདུག་དྲི་བ་གཅིག་ཕུལ་བྱས་ནི་ང་ཚོ་མཚམས་བཞག་བཞག་རྒན་དུས་ཚོད། ཨོ་རེད་རེད་ཡ། ད་ལྟ་ངོ་དེབ་ནང་ལ་ཨ་འདྲའི་དྲི་བ་ཞིག་འདུག་སྤྱིར་བཏང་ཡི་གེ་གི་དག་ཆ་ཟེར་ཡ་དེ་ཨ་ནི་གཞི་ག་འདྲ་འདྲ་བོ་ཅིག་ལ་འཛིན་དགོས་རེད། དག་ཆ་གཞི་ཨེ། སྤྱིར་བཏང་ཡི་གེ་གི་དག་ཆ་ཟེར་ཡ་དེ་ཚོ་གི་གཞི་ག་བ་ཅིག་ལ་འཛིན་ནས་ཨ་ནི་དག་ཆ་ཟེར་ཡ་དེ་ཚོ་སྦྱང་དགོས་རེད་ཟེར་ཡ་དེ་འདྲ་ཅིག་རེད་ཤག་ཨ་ལས་དག་ཆ་སྦྱང་སྟངས་ཟེར་གྱི་ཡོད་རེད། དག་ཆ་ཁོ་རང་གྲུབ་སྟངས་དེ་གཞི་ག་འདྲ་ཞིག་ལ་ཡ། གཞི་ག་འདྲ་ཞིག་ལ་བརྟེན་ནས་དག་ཆ་གྲུབ་པ་རེད་ཟེར་གྱི་ཡོད་རེད། དག་ཆ་ཁོ་རང་སྦྱང་ཡག་དེ་གཞི་ག་རེ་ལ་ཡ་བརྟེན་ནས་སྦྱང་དགོས་ཟེར་གྱི་ཡོད་རེད། ག་འདྲ་རེད། དག་ཆ་གི་གྲུབ་སྟངས་ཟེར་གྱི་ཡོད་ན། དག་ཆ་གཙོ་བོ་དེ་འོ་གྲུབ་སྟངས་སྐོར་རེད་ཤག་དག་ཆ་གྲུབ་སྟངས་སྐོར་ལ་ཡ་དེ་སྐད་ཆ་བཤད་པས་ན་ད་ཕལ་ཆེར་འདི་མཐའ་གཅིག་ཏུ་ངས་ཀྱི་ངས་འདི་འདི་རེད་འདི་མ་རེད་ཞུ་ཐུབ་མ་རེད་དེ། ད་སྐད་གཤིས་ཀ་དང་འབྲེལ་བ་ཆགས། དམངས་ཁྲོད་སྐད་གཤིས་ཀ་ལ་ཡ་ཨ་ནི་དག་ཆ་གང་ཡོད་དེ་ལ། དེ་ལས་གཙོ་བོ་ང་ཚོ་ཨ་ནི་ཐ་སྙད་རྣམ་གཞག་རེད། མིང་ཚིག་ལ་སོགས་པ་དེ་ཚོ་ད་གྲུབ་པར་བྱེད་དགོས་རེད། སྐད་གཤིས་ཀའི་ནང་ལ་དེ་ཚོ་དག་ཆ་ཅིག་ཡོད་མེད་ན། ཨ་ནི་བྲིས་དགོས་ཡ་ཅིག་དང་། སྐད་གཤིས་ཀའི་ནང་མེད་ན་བྲིས་མི་དགོས་ཅིག་དང་། སྐད་ལ་ཕར་གཞི་བཅོལ་བ་དང་ང་རང་ཚོ་ཡི་གེ་ཟེར་ཡ་དེ་ཡི་གེ་ཟེར་ཡ་དེ་དག་ཆའི་རང་བཞིན་ཅན་གྱི་ཡི་གེ་ཅིག་རེད་དོ་རེད། དག་ཆ་དེ་ཡོད་དང་མེད་ཟེར་ཡ་དེ་དག་ཆ་ག་རེ་ཡིན་དང་མེད་ཟེར་ཡ་དེ་ཡང་ཁོ་ཕ་གིའི་གཞི་བཅོལ་ས་དེ་གཅིག་ཡོད་ན་ཡོད་དགོས་ཅིག་རེད། གཞི་ཅིག་བཞག་བྱས་ད་དག་ཆ་མི་འདྲ་ཞིག་གྲུབ་རེད། དེ་སྐད་ཀྱི་གཞི་སྐད་ལ་ཡང་གཞི་བཅོལ་མ་གཏོགས་བཅོལ་ས་གང་ཡང་མེད་པ། མི་སྐད་གཤིས་ཀ་ལ་བལྟས་བྱས། ཨ་ནི་སྐད་གཤིས་ཀའི་ནང་ལ་ཡང་སྔོན་འཇུག་སྒྲ་ཐོན་གྱི་འདུག་མི་འདུག་སྔོན་འཇུག་སྒྲ་ཐོན་གྱི་ཡོད་ན་སྔོན་འཇུག་སྒྲ་ག་རེ་ཐོན་གྱི་འདུག་བརྩེགས་མའི་སྒྲ་ཐོན་གྱི་འདུག་མི་འདུག་ བརྩེགས་མའི་སྒྲ་ཐོན་པ་ན་ར་མགོ་ཐོན་གྱི་འདུག་ས་མགོ་ཐོན་གྱི་འདུག་མིང་གཞིའི་སྒྲ་ག་རེ་ཐོན་གྱི་འདུག་རྗེས་འཇུག་སྒྲ་ག་རེ་ཐོན་གྱི་འདུག་ཡང་འཇུག་སྒྲ་ག་རེ་ཐོན་གྱི་འདུག་ཡང་འཇུག་འདུག་དང་མི་འདུག་ཡང་འཇུག་སྒྲ་ཐོན་གྱི་འདུག་དང་མི་འདུག་བརྩེགས་འདོགས་ཀྱི་སྒྲ་ཐོན་གྱི་འདུག་མི་འདུག་སྐད་བཞི་ཀ་ལ་གཞི་བཅོལ་བྱས། མེད་ན་མེད་པ་རང་བྲིས་ཡ་དང་ཡོད་ན་ཡོད་པ་རང་བྲིས་ཡ། དེ་འདྲ་ཅིག་ཡིན་མདོག་ཁ་པོ་རེད། དེ་འདྲ་ཡིན་མདོག་ཁ་པོ་རེད་མ་གཏོགས་ཅིག་གཞན་དག་གོ་མི་གཅིག་གིས་ཕ་གིར་ཅིག་གསར་གཏོད་བྱས་བྱས། ད་ནི་ཚུར་ནས་འདིའི་སྐོར་དག་ཆ་དེ་འདྲ་ཡིན་ད་བྱས་བྱས་གཏན་འབེབས་བྱས་བཞག་པ་ཅིག་ཡིན་གྱི་མ་རེད། ཡིན་གྱི་མ་རེད་བསམ་གྱི། སྐད་བཞི་ཀ་ནས་ཚུར་དག་ཆ་རེད་འདུག་ཟེར་གྲུབ་བྱས། དེ་འདྲས་ཕར་གཅིག་གཉིས་གསུམ་མང་མང་འདུག་བྱས། དེ་འདྲས་ཡར་ཚོགས་བྱས། དེ་འདྲས་ཚོགས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་དག་ཆ་ཟེར་ཡ་ཅིག་གྲུབ་བསྡད་ཡོད་ཀྱི་རེད། ད་གཞི་བཞག་ས་དུ་མ་ཚོགས་པའི་གི་བསྟན་སྲིད་བསྟན་ཁུངས་དེ། དམངས་ཁྲོད་ཀྱི་སྐད་རང་ལ་ཡ། ཨ་ནི་གཞི་བཅོལ་དགོས་ཀྱི་རེད། གང་ཟེར་སྐད་བཞི་ཀའི་ནང་ཆེ་བ་མང་པོ་འདུག་ཨ། སྐད་བཞི་ཀའི་ནང་དག་ཆ་གང་ཡོད་པའི་ཇི་མ་ཇི་བཞིན་མ་ཅིག་ལབ་བསྡད་མཁན་གྱི་ལུང་ཚན་མང་པོ་ཅིག་འདུག་ཨ། ལུང་ཚན་མང་པོ་ཅིག་འདུག་དཔེར་ན་ཆ་བཞག་ན་ང་རང་ཚོ་ཕྱག་འཚལ་ལོ་ཟེར་ག་བྱས་པ་ཡིན་ན། ཕྱག་འཚལ་ལོ་ཟེར་ག་བྱས་ན་ང་ཚོ་སྐད་དེ་ཅིག་ཟུར་ཕྱིན་པ་ཅིག་ལུས་གོ། སྐད་ཟུར་ཕྱིན་པ་མེད་ཟེར་དུས་ནས་འདིའི་དག་ཆ་དེ་བྲིས་ཤིང་བ་ཕྱག་ཟེར་དུས་ནས་ཕྱག་ག་ཕྱག་ཡོད་རེད། ཕྱག་ག་ས་ཕྱག་ཡོད་རེད། འོ་ཕྱག་ག་ཕྱག་ཡོད་རེད། ཕ་ཡ་བཏགས་ཕྱ་ག་ཕྱག་ཡོད་རེད། ཕ་ཡ་བཏགས་ཕྱ་ག་ས་ཕྱག་ཡོད་རེད། འོ་ཕ་ཡ་བཏགས་ཕྱ་ག་ས་ཕྱག་ཡོད་རེད། ག་རེ་བྲིས་དགོས་རེད། ཁ་ནས་ཕྱག་ཟེར་མ་གཏོགས་ལབ་གི་ཡོད་མ་རེད། ཁ་ནས་འདི་མ་གཏོགས་ལབ་གི་མེད་ཙང་བྲིས་སྟངས་མ་ཤེས་ཡ་དེ་འདིར་ཐུག་བསྡད་ཡོད། ཁ་ནས་སྐད་ནང་ནས་ཕར་ཇི་མ་ཇི་བཞིན་ངག་ནས་ཅིག་ཐོན་གྱི་ཡོད་ན་བྲིས་ལུགས་དེ་དཀའ་ངལ་འཕྲད་མི་འདུག་ལུང་ཁུག་ཁ་ཤས་ནང་ལ་ཡང་ཕྱག་འཚལ་ལོ་ཟེར་གྱི་མི་འདུག་བ། ཕྱག་འཚལ་ལོ་ཟེར་གྱི་འདུག་ཕྱག་ཕ་ཡ་ག་ཕ་ཡ་ག་ཕྱག་འཚལ་ལོ་ཟེར་གྱི་འདུག་ད་སྐད་བཤད་ལུགས་ཁོ་རའི་ནང་ཡོད་ཙང་ཕ་ཡ་ད་ཕྱག་ཆགས་རེད། ཕྱག་འཚལ་ལོ། ཡི་གེ་དག་ཆར་བརྟེན་ནས་ཚུར་སྐད་བཟོས་ཤོག་མ་རེད། སྐད་བཞི་ཀ་ལ་བརྟེན་ནས་ཚུར་དག་ཆ་བཟོས་ཤོག་དེ་ནས་འགྲུབ་ཀྱི་འདུག་མ་རེད། དེ་ནས་འགྲུབ་ཆོག་ཕྱག་འཚལ་ལོ། འོ་བ་ར་བཏགས་བྲ་ས་བྲས། ང་རང་ཚོ་འབྲས་ཟེར་རེད་ཟེར། ག་རེ་འབྲས། ད་ང་ཚོ་སྐད་ཐུང་ཆ་ཞིག་ཅིག་ལ་འབྲས་ཟེར་ཡ་ཅིག་མ་ཐེབས་མ་རེད། འབྲས་ལ་འོ་ད་ར་བྲ་བྲ་བྲ་མོ་འབྲས་ཟེར་འབྲས་བྲིས་ནས་འབྲས་རེད། རེད་བ། ད་འོ་བ་ར་བཏགས་བྲ་ས་བྲས་ལ་འ་སྔོན་འཇུག་ཡོད་རེད། བ་ཡོད་རེད། ར་ཡོད་རེད། ས་ཡོད་རེད། རེད་དེ་ལས་སྒྲ་གདངས་སྡོམ་ཞིག་སྐད་ཅིག་འབྲས་ཟེར་མ་ཐུབ་ལ། ད་འབྲས་བྲིས་ད་ཟེར་དུས་དག་ཆ་ག་རེ་ཟེར་ཨ་ལས་སྐད་ཆ་དྲིས་དགོས། གང་ཡིན་ཟེར་ན་དེའི་ནང་ལ་ཡང་བརྩེགས་འདོགས་དབྱངས་སྔོན་རྗེས་ལ་སོགས་པའི་གི་སྒྲ་ཁྱོན་ནས་ཐོན་གྱི་ཡོད་མ་རེད། སྒྲ་ཁྱོན་ནས་ཐོན་གྱི་མེད་ཟེར་དགོས་ན་འབྲས་ཟེར་ཡ་དག་ཆ་དེ་བྲིས་ཤེས་དགོས་མ་རེད། ད་ལུ་གུ་ཁ་ཤས་ཀྱིས་དེ་ད་ཨ་བྲ་སི་ལབ་ཀྱི་རེད། ཨ་བྲ་སི། ཨའོ་བ་ར་ས། ཨ་བྲ་སི་ཞེས་བྱས་འབྲས་ཀྱི་དག་ཆ་དེ་སུ་སྐྱེ་ལས་སྐད་ཆ་དྲིས་མོ་དེ་ལབ་ཚར་མཁན་ན། ཨ་བྲ་སི་དཔེར་བ་དང་བྱ་དགོས། ད་ང་ཚོ་སྐད་ཅིག་ཉམས་ས་དུས་ངོ་ནས་ཨ་ད་ཕ་བཞག་མིང་གཞི་བ་ཡིན་པ་ཅིག་ད་ཧ་གོ་ར་གོ་ཡ་ཡོད་མ་རེད། རྗེས་འཇུག་ས་ཡིན་པ་ཁོ་ར་ཧ་གོ་ཡ་ཡོད་མ་རེད། ད་ར་ཏ་ཅིག་ཡོད་པ་ཅིག་འབྲས་ས་ཅིག་གོ་ར་འབྲས། ར་ཏ་ཅིག་ཡོད་པ་ཅིག་འབྲས་ཟེར་ཡ་ཅིག་ཧ་གོ་ར། འདིའི་རྒྱབ་ལོགས་ཀྱི་རྗེས་འཇུག་དེ་ད་ཡིན་དང་ས་ཡིན་དང་རྒྱུན་ནས་ཧ་གོ་ཡ་ཡོད་མ་རེད། གཅིག་བྱས་ན་འགྲེང་བུ་མེད་འགྲོ་བསམ་ས་རེད། འབྲས་ཟེར་འགྲེང་བུ་མེད་འགྲོ་བསམ་ས་རེད། བཟོས་ཤོག་དང་སྐད་ཞིག་ཡོད་ན། ཟུར་ཕྱིན་པ་ཅིག་མ་འདུག་པ་ཨ་བྲ་སི། འགྲེང་བུའི་སྒྲ་ནི་མི་འདུག་སྔོན་འཇུག་སྒྲ་ཞིག་འདུག་ཨ་འདུག་མིང་གཞི་བ་ལ་འདུག་ཨ་བ། ར་ད་སྒྲ་ཅིག་འདུག་ཨ་བྲ། རྗེས་འཇུག་ས་ཞིག་འདུག་ཨ་བྲ་སི། ཟེར་དང་འོ་དེ་འདྲས་བྱས་ད་ང་རང་ཚོ་ངས་ད་ལྟ་དཔེ་མཚོན་ཙམ་གཅིག་གཉིས་ཞུས་མ་འདུག་ཅིག་ད་ལྟ་ང་རང་ཚོ་ལུང་ཚན་ག་བ་ག་ས་ལ་ཡ་ད་ཅིག་བོད་ས་སྟོད་སྨད་ཡོངས་རྫོགས་ས་ཁུལ་ནང་ལ་ཡ་ཅིག་སྔར་གྱི་སྐད་ཟུར་ཕྱིན་པ་དེ་འདྲས་ག་བ་ག་སར་ཐ་ཐོར་ཅིག་ཡོད་འདྲ། ཐ་ཐོར་དེ་ཡོད་པ་དེ་སྔར་སྐད་ཟུར་མ་ཉམས་པ་དེ་འདྲས་ཅིག་མཚན་ལྡན་ཅིག་ཡོད་པའི་གི་རྟགས་མཚན་དུ་མ་ཚོ་ཤུལ་དེ་ད་ལྟ་ལྷག་འདུག་ཤུལ་དེ་ལྷག་འདུག་དེ་དེ་ཚོའི་ཤུལ་ཡོད་པའི་སྐད་ཆ་རེད། སྟན། སྟན། དཔེར་བ་བྱ་བ་ཞེས། སྟན་འཛིན། བོ་ས་ཏ་ན། བ་སྔོན་འཇུག་ཡོད་པ་ཞིག་ལབ་དགོས་རེད། བརྩེགས་མ་ས་ཡོད་པ་ཞིག་ལབ་དགོས་རེད། མིང་གཞི་ན་ཡིན་པ་ཅིག་མིང་གཞི་ཏ་ཡིན་པ་ཅིག་ལབ་དགོས་རེད། རྗེས་འཇུག་ན་ཡིན་པ་ཅིག་སྒྲའི་ནང་ཐོན། སྟན་འཛིན། ཞུ་རུ་འོང་ད་དེ་ལ་ག་བ་ག་ས་ནས་ཡོད་རེད། བྱས་ཙང་ད་ལྟ་འདི་དྲི་བ་འདིའི་ལན་འདི་རེད། ད་ང་རང་ཚོ་དག་ཆ་ཟེར་ཡ་དེ་ ཅིག་བི་གའི་བསྟན་བཤིག་ཏུ་མ་སོ། སྐད་ཀྱི་གཤིས་ཀ་ཅིག་དེ་བསྟན་བྱས་ཁོ་གྲུབ་དགོས་པ་རེད། ད་ད་ལྟའི་སྐད་གཤིས་ཀ་ལ་སྐད་གཤིས་ཀ་ལ་བརྟེན་བྱས་དག་ཆ་བཟོ་དགོས་ན་ད་བཟོ་ཤེས་ཡ་ཁོ་རང་ཡོད་མ་རེད། ད་ལྟའི་སྐད་གཤིས་ཀ་ལ་བརྟེན་བྱས་དག་ཆ་ཅིག་བྲིས་ད་ཟེར་དུས་བྲིས་ཡ་ཁྱོན་ཡོད་མ་རེད། བྲིས་ཡ་ཁྱོན་ཡོད་མ་རེད། ཨ་ལས་འདྲེས་ཟེར་བྲིས་ལབ་ད་ག་རེ་བྲིས་གས། ད་ལྟའི་སྐད་གཤིས་ཀ་ལ་འདྲེས་ཟེར་བྲིས་ལབ་ད་དག་ཆ་བྲིས་ལབ་ད་འདྲེས་ཟེར་ཡ་སྒྲ་གདངས་ཅིག་བྲིས་དགོས། གཞན་དག་གེ་གེ་མི་ངན་འདྲེས་ཟེར་ཡ་ཞིག་བྲིས་དགོས་ད་ག་རེ་བྲིས་གས། མི་ངན་བྲིས་ཞེས་པའི་ཡི་གེ་དེ་འདྲེས་མ་རེད། ཨ་བྲ་སི་རེད། ད་འདྲེས་བྲིས་དང་ཟེར་ན། སྐད་གཤིས་ཀ་ད་ལྟའི་སྐད་གཤིས་ཀ་དེ་འདྲེས་རེད། དེ་ལ་བལྟས་ཀྱི་དག་ཆ་བྲིས་ཟེར་ན་བྲིས་ཡ་ཁྱོན་ཡོད་མ་རེད། བྲིས་ཡ་ཁྱོན་ཡོད་མ་རེད། འོ་དེ་གའི་སྲིད་ཀྱི་སྐད་ཡིག་དེ་གའི་ཉམས་རྒུད་ཕྱིན་ཚར་བ། ཡ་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 ནི། ད་དེ་ནས་དྲི་བ་དག་ཡིན་པས། ཅིག་ཡོད་ཟེར་ལབ་པས་ག་རེ། ལགས་འོང་རྒན་ལགས། ད་དེ་རིང་དུས་ཚོད་རྐྱེན་པས་རྒན་མཚམས་བཞག་བཞག་ན། འོ་རེད་ཡ་ཡ་ཡ། ད་ད་ག་མཚམས་ཞོག་རེད་རེད། དུས་ཚོད། ཡ་ཞུ་ཡ་ཞུ་ཡ་ཞུ། ལགས་སོ་རྒན་ལགས། ཐུགས་རྗེ་གནང་། ལགས་སོ་རྒན་ཐུགས་རྗེ་ཆེ། ཡོ་ཡོ་ཡོ་ཡོ། འོ་རྒན་ལགས་ཡ་ཞུ་ཡ། ཐུགས་རྗེ་ཆེ། ཡོ་ཡོ་ཡོ་ཡོ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཡོ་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 ཡོ། ཡོ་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 ཡོ།